རིན་པོ་ཆེ་དབུས་པའི་མི་མང་ལྷན་རྒྱས་ཚང་མ་ལ་ཉིན་གུང་གི་འཚམས་འདྲི་ཉིན་གུང་གི་འཚམས་འདྲི་ཞུ་ཡ་དང་། ད་ལྟ་ང་ཚོ་ད་ངས་ངོ་སྤྲོད་མང་པོ་ཞུ་གི་མེད། དུས་ཚོད་མང་པོ་ཞུ་མི་དགོས་ཐོག་ནས། ད་ལྟ་བཙུན་མ་རབ་འབྱམས་པ་ད་ཉེ་ཆར་ད་བོད་ནས་ཕེབས་ཡ་དེ་2002་ལོ་ལ་བོད་ནས་མར་རྒྱ་གར་ལ་ཕེབས་གནང་ཤག་དེ་ནས་ཕ་གི་དགའ་ལྡན་པར་ས་དགའ་ལྡན་ཀེམ་གསུམ་པ་ད་ལྟ་བྱང་ཆུབ་དགའ་ལྡན་ཆོས་གླིང་བྱང་ཆུབ་ཆོས་གླིང་ལ་ཨ་ནི་ཆོས་སྒོར་ཞུགས། ཨ་ནི་འདས་པའི་ལོ་17་རིང་ག་བསླབ་པ་སློབ་གཉེར་ཆ་ཚང་མཐར་ཕྱིན། ཉེ་ཆར་ཟླ་བ་ཁ་ཤས་རིང་ལ་ད་རབ་འབྱམས་པའི་ད་ལྟ་སློབ་གཉེར་ཆ་ཚང་མཐར་ཕྱིན་ནས། ཨ་ནི་དེ་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་གཞིར་བཟུང་གིས་ང་རང་ཚོ་ད་ཅིག་ནང་པའི་ལྟ་གྲུབ་དང་ཚན་རིག་དེ་ད་ཅིག་ཟུང་འབྲེལ་གྱི་ཐོག་ནས་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དེ་ད་སྐྱབས་མགོན་རིན་པོ་ཆེ་ཡང་ཡང་བཀའ་གནང་ནས། ད་ལྟ་དེ་ཆེད་མངགས་ཀྱིས་ཚན་རིག་དང་འབྲེལ་བའི་ཐོག་ནས་ད་ལྟ་སློབ་སྦྱོང་གནང་དང་གནང་བཞིན་པ་ཡིན་ཙང་། དེ་གུང་སེང་དང་སྟབས་བསྟུན་འདིར་ཕེབས་པ་ཡིན་ཙང་། ཨ་ནི་བཙུན་མ་ང་ཚོ་རབ་འབྱམས་མ་བསྟན་འཛིན་ཆོས་དབྱངས་ལགས་ལ་འདི་འདྲ་ཞིག་དེ་རིང་འདི་འདྲ་ཞིག་གནང་རོགས་གནང་ཟེར་ནས་ཞུས་པ་གཞིར་བཟུང་གིས། དང་པོ་བཙུན་མ་བསྟན་འཛིན་ཆོས་དབྱངས་ལགས་དཔེ་འཚེར་པོ་ཞེ་པོ་ང་དཔེ་འཚེར་གྱི་འདུག་གསུང་གི་འདུག་འདི་འདྲ་རྩ་བ་ཉིད་ནས་མ་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ཐུགས་རེ་ཆེན་པོ་ཡོད་པ་འདི་རྣམ་པ་ཚོ་གིས་ད་སྐྱབས་མགོན་རིན་པོ་ཆེ་བཀའ་ཅིག་སྒྲུབ་དགོས་རེད་ཞུས་པ་ཡིན། རེད་བ། ད་སྔོན་མ་ནས་ལོ་ཅིག་འདས་པའི་ལོ་མང་པོའི་རིང་ལ་སྐྱབས་མགོན་རིན་པོ་ཆེ་ཡང་བཀའ་གནང་བ་ལ་བརྟེན་ནས། ད་ང་ཚོ་འདས་པའི་ལོ་ཤས་སྔོན་ནས་དགེ་བཤེས་མ་ད་ལོ་རེ་ལོ་རེ་ལ་ད་ཅིག་10 15 20་མ་ཉུང་བ་ལས་མར་ཐོན་ཡོང་གི་ཡོད་རེད། ང་རང་ཚོ་སྤྱི་ཡོངས་ཀྱི་འཇིག་རྟེན་པའི་བསམ་བློ་བཏང་བ་ཡིན་ན་ཕོ་མོ་འདྲ་མཉམ་ཡིན་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་བཤེས་ཕ་ག་རེ་ཟེར་དགེ་སློང་ཕ་དགེ་སློང་མ་འོ་དེ་འདྲས་ཅིག་གནང་ཡོད་རེད། དགེ་ཚུལ་ཕ་དགེ་ཚུལ་མ་གནང་ཡོད་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་དགེ་བཤེས་ཕ་ཡོད་པ་ལ་དགེ་བཤེས་མ་མེད་པའི་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར་ནས་དེ་རྒྱུ་མཚན་དང་ལྡན་པ་རེད་བ། ད་དེ་ཡིན་ཙང་རྣམ་པ་ཚོ་ཚང་མས་ཀྱིས་ད་ང་རང་ཚོ་དེ་རིང་དམིགས་བསལ་གྱི་སྐྱེས་པ་མ་གིས་ཅིག་དགའ་བ་སྐྱེ་འོས་པ་དང་སྤོབས་པ་བྱེད་འོས་པ་དེ་རེད་དྲན་གྱི་ཡོད་རེད་ངས། རེད་བ། བསླབ་པ་སློབ་གཉེར་བྱས་པ་ཡིན་པ་ཡིན་ན་ཨ་ནི་སུ་ཡིས་བྱས་ན་ཡང་བྱེད་ཆོག་པ་དང་། ཁོ་ནམ་ས་དེ་ལུས་འགྱུར་མ་འགྱུར་གྱི་སྐད་ཆ་རེད་མ་གཏོགས་ང་རང་ཚོ་ཚང་མ་སེམས་གཅིག་པ་རེད་བ། དེ་ཡིན་ཙང་དེ་རིང་དམིགས་བསལ་གྱི་བཙུན་མ་བསྟན་འཛིན་ཆོས་དབྱངས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མི་མང་ཚང་མས་དགའ་བསུ་ཞུ་རོགས་གནང་། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། མངོན་བྱང་ཞི་བྱེད་ཕྱག་གཉིས་མྱུར་བྱོན་པ། ཡོངས་གྱུར་ཨུཏྤལ་བསྣམས་ལ་ཕྱག་འཚལ་ལོ། ཞེས། ཨ་ནི་ད་བསྟོད་པ་སྔོན་དུ་བཏང་བའི་ཐོག་ནས། ད་ལྟ་ཁྱེད་རང་དགེ་བཤེས་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་དང་མཉམ་དུ་ཅིག་གསུངས་གནང་སོང་། ད་ཅིག་ནང་སྒོ་ད་དགེ་བཤེས་བཀྲ་ཤིས་ལགས་ཀྱིས་དེ་རེ་བ་བསྐྱོན་དུས་ཙམ་པ་དང་པོ་ཁས་ལེན་ཡག་ལ་ཏོག་ཙམ་དཀའ་ལས་རབ་བྱུང་སོང་། ཨ་ནི་ཡིན་ནའང་ད་བསམ་བློ་གཉིས་པ་ཅིག་བཏང་ཡོང་དུས་ཙམ་པ་ད་དངོས་གནས་དྲང་གནས་དེ་སྤྱིར་བཏང་ནིའུ་ཡོག་ལ་དེ་སྔ་ཚར་གཉིས་ཙམ་སླེབས་པ་རེད། ཡིན་ནའི་དེ་འདྲའི་མི་མང་གི་ཅི་གང་དེ་དུས་ཀྱི་རྒྱུས་མངའ་བྱུང་མ་སོང་། ཨ་ནི་དེ་འདྲའི་མི་མང་མང་པོ་ཅིག་འདུ་འཛོམས་གནང་ནས་ཨེ་འདྲའི་ད་ལུང་པ་དེ་འདྲའི་གི་ཟང་ངེ་ཟིང་ངེ་ཅིག་ནང་ལ་ད་དགེ་བའི་གི་བྱ་བ་དེ་འདྲའི་རླབས་ཆེན་སྒྲུབ་ཀྱི་ཡོད་པ་དེ་འདྲའི་གི་གའི་དོ་སྣང་བྱུང་མ་སོང་། ཨ་ནི་དེ་རིང་ད་ལྟ་དེ་བཀའ་བརྒྱུད་སྨོན་ལམ་ལ་ཨ་ནི་མཉམ་ཞུགས་བྱས་པ་དང་དུས་མཉམ་དུ་དེ་འདྲའི་ཅིག་ཨ་ནི་ཚོར་ཡོང་དུས་ཙམ་པ་དངོས་གནས་དྲང་གནས་སེམས་ལ་དཔེ་དེ་ད་དགའ་བ་ཁྱད་པར་ཅན་ཞེ་པོ་ཅིག་སྐྱེས། ཨ་ནི་ང་རང་སྤྱིར་བཏང་བོད་ནས་ད་ཕྱིས་སུ་ཕྱིས་སུ་རེད། རྒྱ་གར་ལ་ཡོང་ཡ་དེ་བོད་ད་2002 3 ད་2002་ཀྱི་མཐའ་མ་2003་གྱི་ད་ལོ་སྟོད་འདྲ་བོ་བྱས། ཨ་ནི་བོད་ནས་ཆོས་ལ་དོ་སྣང་ཞེ་པོ་ཅིག་བྱས་ནས་རྒྱ་གར་སླེབས། ཨ་ནི་རྒྱ་གར་སླེབས་ཡོང་དུས་ཙམ་པ་རྒྱ་གར་ནང་ལོགས་ལ་ད་དངོས་གནས་ཆོས་ད་ཁ་སང་ཁ་ཉིན་དེ་བཀའ་མོལ་མང་པོ་ཅིག་འགྲོ་སོང་། བོད་ལ་དངོས་གནས་ཆོས་སྦྱང་ཡས་ཀྱི་རང་དབང་ཡོད་མ་རེད། ཨ་ནི་རྒྱ་གར་ལ་སླེབས་ཡོང་དུས་ཙམ་པ་རྒྱ་གར་ནང་ལ་ད་ལོ་ཆུང་དེ་ཚོ་དེ་ཆོས་ལ་དོ་སྣང་མེད་པའི་སྣང་བ་ཅིག་འཆར་སོང་། དེ་དུས་ཐོག་མའི་ཆ་ལ་ད་སེམས་ལ་ཅིག་སྐྱོ་སྣང་ཞེ་པོ་ཅིག་སྐྱེས་སོང་། ད་རང་དབང་ཡོད་ས་ལ་ཆོས་མ་སྦྱང་། རང་དབང་མེད་ས་ལ་ཨུ་ཚུགས་རྒྱག་ནས་རྒྱག་ས་མེད། ཨ་ནི་དེ་འདྲས་བྱས། ཨ་ནི་དེ་ནས་ད་ནུབ་ཕྱོགས་རྒྱལ་སྒོར་སླེབས་ཡིན་དུས་ད་དེ་ནས་ཕྱིས་སུ་ད་ག་ལེ་ག་ལེ་ནུབ་ཕྱོགས་རྒྱལ་སྒོར་སླེབས་ཡ་རག་པ་རེད། ད་ནུབ་ཕྱོགས་རྒྱལ་སྒོ་ནང་སླེབས་དུས་ཡང་ཅིག་ཨ་མ་ལགས་ཡིན་ནའི་རེད། པཱ་ལགས་ཡིན་ནའི་རེད། ད་ལོ་ཆུང་དེ་ཚོ་ཡིན་ནའི་རེད། ཡང་ཆོས་ལ་དངོས་གནས་པའི་ཐུགས་སྣང་ཡོད་པའི་རྣམ་པ་ཞེ་པོ་ཅིག་མཐོང་ཡོང་དུས་ཙམ་པ། ཨ་ནི་སེམས་ཤུགས་མར་ཆག་འགྱོ་དེ་ཡང་ཅིག་དགའ་བོ་ཡོང་ཡ་བྱས། དེ་འདྲའི་འདྲ་བོ་བྱུང་སོང་། ཨ་ནི་དེ་རིང་ད་ཁས་ལེན་ཞུ་དགོས་ཡ་དེ་གཙོ་བོ་དེ་འདྲ་བོ་ཆགས་སོང་། ག་རེ་བྱས་ན་དེ་རིང་ད་ང་ཚོ་དེ་སྒྲོལ་མའི་གི་རྗེ་བཙུན་སྒྲོལ་མའི་གི་དེ་སྒྲུབ་ཚོགས་གནང་གི་འདུག་ཨ། ཨ་ནི་གཅིག་བྱས། ཨ་ནི་གཉིས་པ་དེ་རྟེན་ཁྱད་པར་ཅན་ད་བུད་མེད་ཀྱི་རྟེན་ཅན་རེད། ཨ་ནི་གཉིས་པ་དེ་ད་ཆོས་དངོས་གནས་སྒོམ་སྒྲུབ་ཉམས་ལེན་ད་རྣམ་གཉིས་ནང་ལོགས་འདུག་སེ་ལྟ་བཤད་ན་ཕལ་ཆེར་60%་བརྒལ་ཨ་ནི་བུད་མེད་ཡིན་པའི་སྣང་བ་རབ་བྱུང་སོང་ད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ཐོག་ལ་ད་དངོས་གནས་ཅིག་དེ་རིང་ཡར་ལངས་ན་ཅིག་བཤད་ན་ཨ་ནི་རྣམ་པ་ཚོ་དགའ་པོ་ཡོང་གི་རེད་བསམ་སོང་། དེ་མ་གཏོགས་ཨ་ནི་ང་ལ་ད་དངོས་གནས་སྔོན་མ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་མགོ་དུ་མ་གསུངས་ཡོད་རེད། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། ཨ་ནི་ག་རེ་ཟེར་ན་སྡེབ་སྦྱོར་མཁས་པ་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པ་ང་ལ་མེད། ད་དེ་འདྲ་ཡིན་དུས་ཙམ་པ་ང་ལ་ཡང་ད་ང་མི་ཕལ་པ་འདི་ད་བུད་མེད་ཕལ་པ་འདི་འདྲ་ཅིག་ལ་དངོས་གནས་སྔར་མ་བྱུང་བའི་ཆོས་ཅིག་ངས་བཤད་ཡ་གི་ཡོད་མ་རེད། ཨ་ནི་ད་ནང་བཞིན་གྱི་ཚིག་སྦྱོར་ཆ་ནས་ཡང་སྡེབ་སྦྱོར་ཕུན་སུམ་ཚོགས་པ་འདི་འདྲའི་གི་ཨ་ནི་བཤད་མེད། ཨ་ནི་གཞན་དོན་ད་ཕ་རི་པང་རྒྱ་རེད། འདི་ཡིན་དུས་ཙམ་པ་དེ་ཚོ་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་མི་མང་རྣམ་པ་ཅིག་སྐྱིད་པོ་ཡོང་གི་རེད་བསམ་ནས་དེ་འདྲས་ཀྱི་ཀུན་སློང་ཅིག་གི་ཐོག་ནས་ངས་དེ་རིང་འདིར་ཡར་ལངས། དེ་འདྲས་ཅིག་བཤད་ཡ་ར་བ་བྱས་ཐག་གཅོད་དེ་འདྲས་ཅིག་བྱས་པ་ཡིན། ད་རང་ཞོགས་ཀས་ཆུ་ཚོད་4་པ་དུ་བ་གཉིད་སད་ནས་དེ་དངངས་སྐྲག་ལངས་བསྡད་འགྱོ་རུ་ཅིག་འདུག་ད་ཁྱེད་ཚ་སེམས་དངངས་སྐྲག་ལངས་རྒྱུ་དེ་འདྲས་ག་རེ་བྱས་པ་རེད་ཟེར་ཅིག་ཞུ་དག་ར་བ་ཅིག་བཏང་ཡིན། ད་ཁ་ཅིག་བདག་འཛིན་གྱི་རེད་པས། ད་ང་རྒྱལ་གྱི་རེད་པས་ཟེར་བརྗོད་རོགས། ད་དེ་ག་འདྲས་དངངས་སྐྲག་ལངས་ཡ་དེ་ག་འདྲས་བྱུང་བ་རེད། ད་ཕལ་ཆེར་ད་དགེ་བཤེས་བཀྲ་ཤིས་ལགས་ལ་ཁས་ལེན་ཞུ་ཡ་དཔེ་ནོར་བཞག་ད་ང་ཡོང་གི་མ་རེད་ཟེར་ནས་ཕར་ལ་ཞུས་ན་འགྲིག་གི་མེད་འགྲོ་བསམ་ཡ་རེ་བ་དྲན་སོང་། དེ་འདྲས་ཡིན་པ་ཡིན་ནའི་ད་ཞུ་དག་བཏོན་དུས་ཙམ་པ་ང་ཚོ་འཚམས་འདྲི་ད་ག་རེ་ད་ང་རྒྱལ་གྱི་དངངས་སྐྲག་ལངས་ཀྱི་ཡོད་རེད། ད་བདག་འཛིན་དེ་ཡིན་པ་ར་རྒྱུ་བདག་འཛིན་དེ་ཡིན་པ་བྱས། ད་དེ་ནང་ལ་ད་དངོས་སུ་ད་ང་རྒྱལ་གྱི་དངངས་སྐྲག་ལངས་ཀྱི་ཡོད་རེད། ག་རེ་བྱེད་དགོས་རེད་ཞུ་དག་འདྲ་བོ་ཅིག་བཏང་། ཡང་ཐོག་མའི་ཀུན་སློང་ལ་ཨ་ནི་ཞིབ་འཇུག་ཡང་བསྐྱར་བྱས། ཨ་ནི་ཐོག་མའི་ཀུན་སློང་འཁྲུག་མི་འདུག་ཨ་ནི་འཁྲུག་མེད་དུས་ཙམ་པ་ད་དགེ་བཤེས་བཀྲ་ཤིས་ལགས་གས་མ་ཞུ་བ་བྱས། ཨ་ནི་དེ་རིང་གི་མ་གཏམ་བཤད་དེ་བྱེད་ཡག་གི་ཨ་ནི་ཡང་ཐག་གཅོད་གསར་པ་འདྲ་བོ་བྱས། ཨ་ནི་དེ་འདྲས་བྱུང་སོང་། ཨ་ནི་དེ་རིང་ངས་མ་ཞུ་ཡ་དེ་འདིར་བཞག་བརྗོད་གཞི་དེ་མི་རྟག་པ་གནང་སོང་། མི་རྟག་པ་སྐོར་ལ་ཞུ་ཡ་བྱས། ཨ་ནི་དུས་ཚོད་དུས་ཡུན་དེ་སྐར་མ་30་གསུང་གི་འདུག་སྐར་མ་30་ཡིན་དུས་ཙམ་པ་སྐར་མ་30་ལ་ཏག་ཏག་ཨ་ནི་བཞག་ཐུབ་པ་ཞིག་བྱེད་ཀྱི་ཡིན། ཨ་ནི་དེ་རིང་དངོས་གནས་ད་འདི་འདྲའི་སྐལ་པ་བཟང་པོའི་དུས་ཚོད་ཅིག་ལ་ཨ་ནི་ལྷག་པར་དུ་ད་དགེ་བཤེས་བཀྲ་ཤིས་ལགས་རེད། ཨ་ནི་ད་ལྟ་དེ་གྲོས་ཚོགས་ཚོགས་པའི་གི་ད་ཚོགས་མིའི་ངོས་ནས་འདི་འདྲའི་གི་ད་གོ་སྐབས་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཙམ་དེ་ཞུས་བཞག་ན་ཡག་ས་རེད། ཡང་བྱེད་ཐུབ་པ་དེ་ཚོའི་ཏག་ཏག་མ་བསྡད་གཅིག་བྱུང་ན་གཅིག་བྱས། ཨ་ནི་གཉིས་པ་ད་གཅིག་དེ་ང་རང་གི་ཆོས་གྲོགས་ཨ་ནི་ཆོས་སྒྲོན་དེ་ལ་ཡོད་རེད། དེ་ཨ་ནི་ཆོས་སྒྲོན་དངོས་གནས་ཁོ་རང་ཕྱི་རྒྱལ་བ་རེད། ཨ་ནི་ཆོས་ལུགས་ཀྱི་ཆ་ནས་དངོས་གནས་དང་པོ་ཉིད་ནས་ནང་པ་མ་རེད། ཡིན་ནའི་ཁོ་རང་ད་ནང་པའི་ཆོས་ལ་ཞུགས་ནས་ད་དངོས་གནས་ཞེ་པོ་ཅིག་ཁོ་རང་ཟེར་ནས་ད་སྦྱང་ཡ་ར། ཁོ་རང་གིས་དེ་དུས་དང་རྣམ་པ་ཀུན་ཏུ་ད་ག་ས་ཨིན་སི་པི་རེ་ཤན་ལབ་ཀྱི་འདུག་ང་ཚོ་ཨིན་ཇི་ནང་ལོགས་ལ་ཨིན་སི་པ་ཡར། ད་ཅིག་གི་སེམས་ཤུགས་འདྲ་པོ་ཅིག་སྤར་ནས་ནང་སྒོ་ང་ཡོང་ས་མ་རེད་ལབ་ཡིན་དུས་ཙམ་པ། ཁྱོད་ཨ་ནི་ལི་ཌར་ཤིབ་ག་རེ་ཟེར་ད་སྣེ་ཁྲིད་ཟབ་སྦྱོང་དེ་འདྲ་མང་པོ་བྱེད་ཀྱི་འདུག་ཨ་ནི་ཁྱོད་དེ་རིང་འདི་ལ་མ་ཡར་ལངས་ནས་མ་བཤད་ག་དུས་བཤད་ཀྱི་ཡིན་པས། དེ་འདྲའི་གི་ཐོག་ནས་སེམས་ཤུགས་སྤར་བ་དང་ཨ་ནི་དེ་ཚོ་ཚང་མ་ད་སེམས་ཤུགས་སྤར་མཁན་ཡིན་ནའི་རེད། ཨ་ནི་འདི་གོ་སྐབས་གནང་མཁན་ཡིན་ནའི་རེད། ཨ་ནི་ད་འདི་ག་རེ་ཟེར་འདི་གོ་སྒྲིག་གནང་མཁན་མང་པོ་ཅིག་འདུག་དེ་ཚོ་ཚང་མ་ལ་ཨ་ནི་ཐོག་མའི་ཆ་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། ད་དེ་རིང་དངོས་གནས་དྲང་གནས་དཔེ་ད་འདི་འདྲའི་མཁས་པའི་དབུས་སུ་འདི་འདྲའི་ཞུ་ཡ་ལ་ད་དེ་འཚེར་པོ་ཞེ་པོ་ཅིག་འདུག་ཡིན་ནའི་ད་དེ་གའི་ཚང་མ་ཕར་རྒྱབ་ལ་བསྐྱུར། ཨ་ནི་བཤད་ཡ་གསུང་ཡ་དེ་ད་མ་བཤད་ཡ་དེ་མི་རྟག་པའི་སྐོར་ལ་ཡིན་དུས་ཙམ་པ་ད་ཀུན་སློང་སྤྱིར་བཏང་ཆོས་དང་འཇིག་རྟེན་གྱི་བྱ་བ་ག་རེ་ཡིན་པ་ཡིན་ནའི་ད་ཀུན་སློང་ལ་ཐུག་གི་ཡོད་པ་དེ། ཨ་ནི་ཁ་སང་ཁ་ཉིན་ད་བཀའ་ཆོས་གནང་མཁན་མང་པོ་ཅིག་གིས་ཨ་ནི་ཟབ་ཅིང་རྒྱས་པ་མང་པོ་གནང་སོང་། ཨ་ནི་དེ་འདྲ་ཡིན་དུས་ཙམ་པ་དེའི་སྒང་ལ་ཨ་ནི་དམིགས་བསལ་ཞུ་མ་དགོས་པ་བྱས། ད་ཡིན་ན་ཡང་ཨ་ནི་དེ་རིང་མི་རྟག་པའི་སྐོར་ལ་ཡིན་དུས་ཙམ་པ་ད་རྣམ་པ་ཚོ་གིས་ཨ་ནི་ཐོག་མར་ད་སྤྱིར་བཏང་གི་ཆོས་བཤད་མཁན་ཡིན་ནའི་རེད། ཉན་མཁན་ཡིན་ནའི་རེད། ཨ་ནི་ཀུན་སློང་ལ་བརྟག་དཔྱད་བྱེད་ཡ་གི་གཅིག་བྱས། ཨ་ནི་གཉིས་པ་དེ་ད་གཟུགས་པོ་དེ་གཅིག་གི་ལུས་རྣམ་སྣང་གི་ཆོས་བདུན་ལྡན་ཨ་ནི་ཆ་ཚང་མ་བྱུང་བ་ན་ནས་གང་ལྟར་སྒལ་ཚིགས་མདའ་ལྟར་འཕྲེང་བ་དང་། ཨ་ནི་ལུས་པོ་དེ་མར་ལྷོད་ལྷོད་བྱས་ནས་བཞུགས། ཨ་ནི་ཚང་མས་ཀྱི་ཅིག་ཞུ་ཡ་གི་ཐབས་ཤེས་གནང་། ཨ་ནི་དེའི་རྗེས་ལ་ད་ང་ཚོ་འདི་ནང་ལ་ཕལ་ཆེར་བྱིས་པ་སྐྱེས་མ་ཐག་པ་ཅི་ཡང་ཡོད་ཀྱི་མ་རེད། ད་ཁ་ཤས་ལོ་40་ནང་སླེབས་རྒྱུ་50་ནང་སོ་སོ་ལོ་གོང་ལོ་དེ་ག་པ་ལ་ཕེབས་ཡོད་པ་ཡིན་ན་ཡང་། དེ་གི་ལོ་ཚོད་དེ་ལ་གཞིགས་ནས་ད་སྐྱེས་ནས་ད་ལྟ་བར་དུ་ཨ་ནི་ལུས་པོའི་གི་འགྱུར་བ་ག་འདྲ་ཐེབས་ཡོད་རེད། ཨ་ནི་སེམས་པའི་གི་འགྱུར་བ་ག་རེ་ཐེབས་ཡོད་རེད། ཨ་ནི་ཕྱི་ཁོར་ཡུག་གི་ཨ་ནི་འགྱུར་བ་ག་རེ་ཐེབས་ཡོད་རེད། ཨ་ནི་དུས་ཚོད་ཀྱི་སྒང་ལ་ད་སྐར་མ་5་ཙམ་ཨ་ནི་མཉམ་འཇོག་གནང་རོགས་གནང་། ད་ང་ཚོ་འདི་ལ་གཞུང་གི་གཞི་བཞག་བྱས་པ་ཡིན་ན་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་རེད་བ། ད་འདི་ཕལ་ཆེར་དཔྱད་སྒོམ་ཆགས་ཀྱི་རེད་བསམ་གྱི་འདུག་དཔྱད་སྒོམ། དཔྱད་སྒོམ་ཡིན་དུས་ཙམ་པ་ད། དེ་འགོ་བཙུགས་ཡ་དེ་ཨ་ནི། གཅིག་དེ་ཕན་པོ་ག་རེ་ཡོང་གི་འདུག་ཟེར་ན། ཨིན་ཇི་ནང་ལ་ཆ་བཞག་པ་ཡིན་ན་འདི་ཡོང་གི་འདུག Who am I ཟེར་ཏེ། ང་སུ་རེད་ཟེར་ཏེ། ཅིག་ད་ཆོས་འཇིག་རྟེན་གྱི་བྱ་བ་ག་རེ་བྱེད་པ་ཡིན་ནའི་ཐོག་མར་ང་དེ་ངོས་འཛིན་ཐུབ་ཀྱི་འདུག་བསམ་གྱི་འདུག་ང་རང་གིས་ད་དེ་རིང་ངས་འབད་དེ་མ་ཞུ་ཡ་དེ་དེ་གཞུང་ཀློག་དེ་འདྲའི་གྲ་སྒྲིག་བྱེད་ཡ་རག་མ་སོང་། ཨ་ནི་རྒྱུན་ལྡན་གྱི་སོ་སོ་གི་བསམ་བཏང་ཡ་གི་མྱོང་ཐོག་དེ་དང་ཨ་ནི་སོ་སོ་ལ་གང་ཕན་པ་དེ་ཨ་ནི་མ་ཞུས་བཞག་གི་ཡིན། དེ་ཡིན་དུས་ཙམ་པ་དང་པོ། སོ་སོ་དེ་ངོས་འཛིན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དྲན་གྱི་ཡོད་ངའི་སེམས་ནང་། ངས་ད་ཉམས་མྱོང་ནང་ལ་མཐོང་བསྡད་ཡ་ལ་མང་པོ་ཅིག་འཕྲོ་བརླག་འགྲོ་ཡ་ཅིག་ཡོད་རེད་བ། སོ་སོ་མི་ཚེ་འཕྲོ་བརླག་འགྲོ་ཡ་དེ་སོ་སོ་སུ་ཡིན་པ་ངོས་འཛིན་མ་ཐུབ་ནས། ཨེ་རབ་བྱུང་འཕྲོ་བརླག་འགྲོ་ཡ་ཡིན་ནའི་སོ་སོ་རབ་བྱུང་ཡིན་པ་ངོས་འཛིན་མ་ཐུབ། ཨ་ནི་སྡོམ་པ་ཆེ་བ་དེ་འདྲ་ཡོང་གི་འདུག་ཨ་ནི་ད་མི་སྐྱ་ཡིན་པ་ཡིན་ནའི་པ་ཕ་ཡིན་ན་པ་ཕ་ཡིན་པ་ངོས་འཛིན་མ་ཐུབ། ཨ་ནི་ཁྱིམ་ཚང་གི་འགན་མ་འཁྱེར་ཡ། ཨ་ནི་ཨ་མ་ཡིན་ན་ཨ་མ་ཡིན་པ་ངོས་འཛིན་མ་ཐུབ། ཨ་ནི་སྤུ་གུ་གསོ་སྐྱོང་ཡག་པོ་མ་བྱེད་ཡ། ཡིན་དུས་ཙམ་པ་ཨ་ནི་ཐོག་མའི་ཆ་ལ་ཅིག་སོ་སོ་སུ་ཡིན་པ་ངོས་འཛིན་ཐུབ་ཡ་ཅིག་ཡོད་ར་དེ་དཔེ་གལ་ཆེན་པོ་ཚོར་གི་འདུག་ཨ་ནི་དེ་ཡིན་དུས་ཙམ་པ་ཐང་མས་ཨ་ནི་དྲི་བ་དེ་གནང་། ང་སུ་རེད་ཟེར་ཅིག་ཡོད་ར་བ། ང་སུ་རེད། ཨ་ནི་དེ་གའི་དྲི་བ་དེ་ལ་ད་ང་རང་ཚོ་དེ་རིང་འདི་ལ་ཆ་བཞག་པ་ཡིན་ན་ད་བསྐལ་པ་བཟང་པོ་སྤྱི་ལ་ངས་ང་ཚོ་ཚང་མ་སོ་ཐར་གྱི་སྡོམ་ལྡན་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ད། ཨ་ནི་ཁྱིམ་པ་ཚོ་ཡིན་པ་ན་དགེ་བསྙེན་གྱི་སྡོམ་པ་དང་ལྡན་པ་དང་། ཨ་ནི་ང་ཚོ་དེ་རབ་བྱུང་ཚོ་ཡིན་པ་ཡིན་ན་ཨ་ནི་དགེ་སློང་གི་སྡོམ་ལྡན། ཨ་ནི་ད་ནང་བཞིན་དགེ་ཚུལ་གྱི་སྡོམ་ལྡན། ད་ལུས་པོའི་གི་ཆ་ནས་ཨ་ནི་སྡོམ་པའི་གི་ཟིན་ནས་རྦད་དེ་དུས་དང་རྣམ་པ་ཀུན་ཏུ་དགེ་བ་བསགས་བསགས་པ་ཅིག་བྱས། ཨ་ནི་དེའི་སྒང་ལ་ཨ་ནི་ད་སེམས་འདི་ཨ་ནི་དགེ་བའི་ཕྱོགས་ལ་འགྲོ་ཡ་ལ་སྐུལ་མ་གནང་མཁན་ད་དངོས་གནས་དྲང་གནས་དཔེ་ཁྱད་པར་ཅན་མང་པོ་འདུག་ཨ། དེ་ལ་འདི་བྱས་ཨ་ནི་བྱ་བ་དེ་ནི་ང་ཚོ་གི་ད་དགེ་བ་སྒྲུབ་གནང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་རྦད་དེ་དགེ་བ་རླབས་པོ་ཆེ་བསགས་ཡས་ཀྱི་དུས་ཁྱད་པར་ཅན་ཡིན་དུས་ཙམ་པ་ཚང་མས་ཀྱི་སྐུ་མཁྱེན་དེ་སྒང་ལ་དྲི་བ་དེ་གནང་། ཨེ་དྲི་བ་དེ་གི་རྗེས་ལ་སོ་སོ་སུ་ཡིན་པ་དེ་ངོས་འཛིན་གནང་། ཨེ་དེའི་རྗེས་ལ་ཨ་ནི་ང་ལོ་འདི་བར་དུ་ཨ་ནི་ད་གིན་ཞུས་པ་བཞིན་དུ་གི་སེམས་ཀྱི་འགྱུར་བ་ག་རེ་ཐེབས་ཡོད་རེད། ལུས་པོའི་འགྱུར་བ་ག་རེ་ཐེབས་ཡོད་རེད། ཕྱི་ཁོར་ཡུག་གི་འགྱུར་བ་ག་རེ་ཐེབས་ཡོད་རེད། ང་ལ་ཨིན་ཇི་ནང་རི་སི་པོན་སི་བི་ལི་ཊི་ལབ་ཀྱི་འདུག་བ། ང་ལ་འོས་འགན། ཨ་ནི་ལན་དེ་དང་འཚམས་པའི་ང་ལ་འོས་འགན་ག་རེ་ཡོད་རེད་ཟེར་ཏེ། ཨ་ནི་དེ་ལས་ཨ་ནི་དྲི་བ་དེ་ལ་སྐུ་མཁྱེན་སྐར་མ་5་ཙམ་ཨ་ནི་མཉམ་འཇོག་གནང་རོགས་གནང་། ཅིག་སྒོམ་སྐྱོན་རོགས་གནང་། ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་ད་ཅིག་དེ་འདྲས་ཀྱི་དགོངས་པ་བཞེས་ཕྱོགས་ཀྱི་ཐོག་ནས་ད་མི་རྟག་པ་ཟེར་དེ་ག་ལ་ཨ་ནི་ཏོག་ཙམ་ད་ཅིག་ གོ་རྟོགས་སླེབས་ཡོད་པའི་ཨ་ནི་རེ་བ་ཡོད། ཨ་ནི་ག་རེ་བསམ་ན་ང་རང་གི་དུས་དང་རྣམ་པ་ཀུན་ཏུ་གཅིག་ག་རེ་དྲན་བསྡད་ཀྱི་ཡོད་ཟེར་ན། ཨ་ནི་ནང་ཆོས་སྦྱངས་ཟེར་བརྗོད་ར། ནང་ཆོས་སྦྱངས་ཟེར་ཅི་ད་ནང་ཆོས་འདི་ལ་ད་དངོས་གནས་ནང་པའི་གི་ལྟ་གྲུབ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ད་ཡང་ནས་ཡང་དུ་གསུངས་པ་ཞིག་སོང་ནང་པའི་ལྟ་གྲུབ་ཨ་ནི་ནང་པའི་ཚན་རིག་ཨ་ནི་ནང་པའི་གི་ཆོས་ཟེར་གསུམ་གསུངས་གནང་གི་འདུག་ཨ། ད་ནང་པའི་གི་ཆོས་ཟེར་བརྗོད་ར་ནང་པའི་ཆོས་ག་འདྲས་སྦྱང་དགོས་རེད་ཟེར་དུས་ཙམ་པ་ཕལ་ཆེར་ནང་པའི་ཆོས་དེ་ཨ་ནི་ང་རང་གི་ད་བསམ་བཏང་ན་ཅིག་ཉན་པ་གཅིག་པོ་གིས་ནང་པའི་ཆོས་དེ་ཤེས་ཡ་མ་རེད་ཤག་ནང་པའི་ཆོས་ཀྱི་སྦྱང་ཡོང་དུས་ཙམ་པ་ཨ་ནི་ང་ཚོ་གི་ད་ང་ཚོ་ལུས་པོ་ལ་བརྟེན་པའི་འཚོ་བ་ཨ་ནི་སེམས་ལ་བརྟེན་པའི་གི་འཚོ་བ་ཨ་ནི་མང་པོ་ཅིག་ཨ་ནི་མྱོང་ཐོག་ནས་ཤེས་དགོས་ཀྱི་འདུག་ཨ། མྱོང་ཐོག་ནས་ཅིག་ཨིན་ཇི་ནང་ལ་ཆ་བཞག་ན་ཨི་མོ་ཤུན་ལབ་ཀྱི་འདུག་ཨ། Positive emotion, negative emotion ལབ་ན་ང་ཚོ་གི་ད་ངས་ད་ལྟ་ཨིན་ཇི་བེད་སྤྱོད་བཏང་ཡོད་དེ་འདི་ན་ལུགས་ཆུང་དཔེ་མང་པོ་འདུག་ཨ། དེ་བྱས་ནས་བཏང་གི་ཡོད། ཨ་ནི་ཡང་ཅིག་ཕོག་ཐུག་འགྲོ་ཉེན་འདྲ་ཡོད་ན་དགོངས་སེལ་ཞུ་ཡ་ཡིན། དེ་ནང་ལོགས་ལ་ང་ཚོ་དེང་སང་ཆ་ཚང་ཅིག་གི་ད་ང་ཚོ་གི་མྱོང་ཚོར་ད་བྱེད་ང་རང་ཆ་བཞག་པ་ཡིན་ན་ང་ཚོ་ཉོན་མོངས་ལབ་ཀྱི་རེད་བ། ཉོན་མོངས་རིགས་འདྲ་མི་འདྲ་མང་པོ་བྱས། ཨ་ནི་དེ་ཚོ་གི་ངོ་བོ་ཚུར་ངོས་འཛིན་ཐུབ་ཡ་ལ། ཁོང་ཁྲོ་ཡིན་ན་རེད། འདོད་ཆགས་ཡིན་ན་རེད། ཞེ་སྡང་ཡིན་ན་རེད། དང་པོ་དེ་གི་ངོ་བོ་དེ་ག་རེ་ངོ་བོ་ག་རེ་ཡིན་པ་དེ་ངོས་འཛིན་ཐུབ་དགོས་ཀྱི་འདུག་ཨ། ངོས་འཛིན་ཐུབ་ནས་ཐུབ་ཡ་དེ་ལ་མྱོང་ཐོག་ལ་ངོས་འཛིན་ཐུབ་དགོས་ཀྱི་འདུག་མྱོང་ཐོག་ལ་ངོས་འཛིན་མ་ཐུབ་ན་ཐ་སྙད་གཅིག་པོ་ཉན་པ་ཡིན་ན། སེམས་ལ་ཚོར་བ་དེ་སྐྱེ་ཐུབ་མི་འདུག་ཨ། ཚོར་བ་དེ་སྐྱེ་མ་ཐུབ་ན་དེ་ལ་བྲོ་བ་མ་སླེབས། དེ་ལ་བྲོ་བ་མ་སླེབས་པ་ཡིན་ན། དེ་ལ་སྦྱང་བ་བྱེད་ཡ་གི་སྤྲོ་སྣང་དེ་ཅིག་ཤུགས་ཆེན་པོ་སླེབས་མ་ཐུབ། སོ་སོའི་སྒེར་གྱི་ངོས་ནས་སྤྲོ་སྣང་སླེབས་མ་ཐུབ་པ་ཡིན་ན། གཞན་པ་ཅིག་གིས་བསྐུལ་བསྡད་ན་དེ་ཞེ་དྲག་ཤུགས་མེད་པ་དང་བརྟན་པོ་མེད་པ་བྱས། དེ་འདྲའི་རྣམ་པ་བྱུང་གི་འདུག་ཡིན་དུས་ཙམ་པ་ད་དེ་རིང་མི་རྟག་པ་སྐོར་ལ་ཡང་ད་ག་རང་རེད། མི་རྟག་པ་ཟེར་དེ་ངས་དེ་རིང་མ་བཤད་དེ་ད། ག་རེ་ཟེར་ན་ས་བཅད་ལབ་དགོས་རེད་བ། ང་ཚོ་ཨིན་ཇི་ནང་ན་ཨའུཊ་ལའིན་ལབ་ཀྱི་འདུག་དེ་གཉིས་ཀྱི་ཐོག་ནས་མར་ཞུས་ན་དྲན་པ་རེད། ད་དེ་ཞུ་ཡ་དེ་ག་རེ་ཟེར་ན། དང་པོ་མི་རྟག་པ་ལ་ང་ཚོ་ག་རེ་བྱས་ནས་བསམ་བཏང་དགོས་རེད། མི་རྟག་པ་ཟེར་དེ་ག་རེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་མི་རྟག་པ་ལ་སློབ་སྦྱོང་བྱས་པ་ཡིན་ནའི་རེད། བསམ་བློ་བཏང་པ་ཡིན་ནའི་དེ་གི་དགོས་པ། དགོས་པ་དེ་བྱས། གཉིས་པ་དེ་ད་མི་རྟག་པ་གི་སྐོར་ལ་བསམ་བློ་བཏང་ནས་དགོས་པ་དེ་འདྲ་ཅིག་ཡོད་པ་ཡིན་ན། ད་མི་རྟག་པ་ཟེར་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་རེད་པས། དེ་ངོ་བོ། དེ་དྲི་བ་དེ་གཉིས་རེད་བ། མི་རྟག་པ་ཟེར་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་རེད། མི་རྟག་པ་དེ་ལ་བསམ་བློ་བཏང་ན་དགོས་པ་ག་རེ་ཡོད་རེད། ད་དྲི་བ་དེ་གཉིས་ཀྱི་ལན་གྱི་ཐོག་ལ་མ་དེ་ཞུ་ཐུབ་ན་དྲན་པ་རེད། ད་དེ་ཡིན་དུས་ཙམ་པ། ད་དང་པོ། སྤྱིར་བཏང་ཆོས་གསུང་དུས་ཙམ་པ། བླ་མ་དགེ་བའི་བཤེས་གཉེན་དེ་ཚོ་གསུང་སྟངས་ཅིག་འདུག་ང་ཚོ་སྤྱིར་བཏང་ཆོས་བཤད་མཁན་དེ་གི་ཆོས་ཉན་པ་པོ་གི་ཀུན་སློང་ཀུན་སྤྱོད་ཡིན་ན་རེད། བསམ་བློའི་གནས་ཚད་ཡིན་ན་ཅིག་གང་ཅི་ཅིག་ཧ་གོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ག་རེ་བྱས་ན་དབང་པོ་རྣོན་པོ་ལ་ཆོས་བཤད་པའི་གི་བརྒྱུད་རིམ་དང་། དབང་པོ་ད་ཅིག་རྟུལ་པོ་ལབ་ན་འགྲིག་གི་ཡོད་ན། ད་དབང་པོ་རབ་འབྲིང་ཡོད་རེད་བ། གང་ཟག་ཚང་མ་དབང་པོ་རྣོན་པོ་གཅིག་པོ་མ་ཡིན་ཙང་། དབང་པོ་མཐོ་བ་དང་དབང་པོ་དམའ་བ་བྱས། དབང་པོ་མཐོ་བ་ལ་ཆོས་བཤད་པའི་རིམ་པ་དང་། དབང་པོ་དམའ་བ་ལ་ཆོས་བཤད་པའི་རིམ་པ་ཁག་ཁག་ཡོད་རེད། སྤྱིར་བཏང་བྱས་ན། ད་དབང་པོ་རྣོ་བ་ལ་ཆོས་བཤད་ཡོང་དུས་ཙམ་པ་སྤྱིར་བཏང་བྱས་ནས་བྱས་པ་ཡིན་ན་ངོ་དེ་ག་རེ་རེད་ཟེར་དེ་གི་ལན་འདི་སྔོན་ལ་བརྒྱབ། འདི་བྱས་ན་དགོས་པ་འདི་ཡོད་རེད་ཟེར་ནས་བྱས་ལས་འགྲོ་ཡ་བྱས། དབང་པོ་ད་ཅིག་སྐྱོ་བ་དེ་ཚོ་ཡིན་པ་དང་པོ་དགོས་པ་འདི་བཤད། འདི་བྱས་ན་ཕན་ཡོན་འདི་ཡོད་རེད་ཟེར་ཏེ། འདིའི་རྗེས་སུ། ད་འདི་ག་རེ་རེད། དེ་བྱེད་སྟངས་ག་འདྲ་རེད། དེ་གི་དྲི་བའི་ལན་གཉིས་པོ་དེ་འགྲོ་ཐུབ་པ་ཡིན་ན། དེ་ཚེ་ཕན་ཐོགས་ཆེ་ཡོད་རེད་གསུང་གི། ད་ངས་དེ་རིང་ག་རེ་བྱས་ན་དམིགས་ས་དེ་མི་མང་རྣམ་པ་ཡིན་དུས་ཙམ་པ། དབང་པོ་རྟུལ་བ་དེ་ཡིན་གྱི་མ་རེད། ཡིན་ནའི་ད་ཡིན་པའི་ཁུལ་གྱི་ཐོག་ནས་འདི་ཞུ་ཡ་ཡིན། འདི་གཅིག་བྱས། འདི་ཡིན་དུས་ཙམ་པ་ད་ད་ལྟ་ང་ཚོ། སྤྱིར་བཏང་ད་ག་འདྲ་ཞུ་དགོས་རེད། ད་མི་རྟག་པ་ཟེར་དེ་ད་ཆོས་ཉམས་ལེན་པ་ཅིག་ལ་དཔེ་གལ་ཆེན་པོ་ཞེ་པོ་ཅིག་ད་དེ་གལ་ཆེན་པོ་ཡིན་སྟངས་ག་འདྲས་རེད་ཟེར་ན། ད་ཁ་སང་ང་ཚོ་དེ་རྒན་ཐུབ་བསྟན། རྒན་ཐུབ་བསྟན་དབང་འདུས་ལགས་རེད། འདི་སྔོན་ལ་བཀའ་བརྒྱུད་ཀྱི་བཀའ་ཆོས་གནང་མཁན་རེད། ཁོང་ཚོ་གིས་ད་ཆོས་འཇིག་རྟེན་གྱི་བྱ་བ་ག་རེ་བྱས་པ་ཡིན་ནའི་ཀུན་སློང་གལ་ཆེན་པོ་ག་འདྲས་ཡིན་མིན་ཅིག་སྒང་ལ་ད་གཏམ་བཤད་གནང་བ་རེད། ཆོས་བཤད་བཀའ་ཆོས་གནང་གྲུབ་སོང་ཨ། ད་དེ་ཀུན་སློང་གལ་ཆེན་པོ་དེ། ད་ཀུན་སློང་གལ་ཆེན་པོ་དེ་ག་འདྲས་སྐྱེ་དགོས་ཀྱི་རེད་པས། ཀུན་སློང་ད་དངོས་གནས་བྱང་ཆུབ་ཀྱི་སེམས། ད་སྐྱེས་བུ་ཆེན་པོའི་གི་ལམ་དང་མཐུན་པའི་ཀུན་སློང་། སྐྱེས་བུ་འབྲིང་གི་ལམ་དང་མཐུན་པའི་ཀུན་སློང་། སྐྱེས་བུ་ཆུང་ངུ་དག་གི་ལམ་དང་མཐུན་པའི་ཀུན་སློང་འདི་དག་ག་འདྲས་སྐྱེ་དགོས་ཀྱི་རེད་པས། འདི་གི་ཨ་ནི་ལན་འདི་ད་ཕལ་ཆེར་ད་མི་རྟག་པ་ལ་ཐུག་གི་ཡོད་ད། མི་རྟག་པའི་གི་ཨ་ནི་འདུ་ཤེས་ཀྱི་ཐོག་ནས། ད་སྔ་མ་གསུང་ཚུལ་བྱས་པ་ཡིན་ན། བྱད་ཐམས་ཅད་ནང་གི་མཆོག་ཨ་ནི་གླང་ཆེན་གྱི་བྱད། ཨ་ནི་འདུ་ཤེས་ཐམས་ཅད་ནང་གི་མཆོག་མི་རྟག་པའི་འདུ་ཤེས། ད་འདི་མི་རྟག་པའི་འདུ་ཤེས་ལ་ཐུག་ཐུབ་པ་གཅིག་བྱས། དེ་འདྲའི་གི་ཐོག་ནས་ད་མི་རྟག་པ་ལ་ཨ་ནི་བསམ་བཏང་ཡ་ཅིག་ཡོད་རེད་བ། འདི་ལ་ཨ་ནི་དཔེ་གལ་ཆེན་པོ་ཡིན་པ་དེ་ཀུན་སློང་གི་འགོ་ཚུགས་ས་ལ་ཐུག་ད་འདི་ཡིན་པ་དེ་ཡང་ཨ་ནི་ག་རེ་གསུངས་པ་རེད་ཟེར་ན། ང་ཚོ་ད་དགེ་ཕྱོགས་ཀྱི་གཞུང་ལ་ཨ་ནི་ཞུས་པ་ཡིན་ན། ད་རྗེ་རིན་པོ་ཆེ་གི་ཨ་ནི་ལམ་གཙོ་རྣམ་གསུམ། ཨ་ནི་ལམ་གཙོ་རྣམ་གསུམ་ནང་ཨ་ནི་ཐོག་མ་ཨ་ནི་ངེས་འབྱུང་གི་སེམས་བྱས། ཨ་ནི་ང་ཚོ་ད་ས་སྐྱའི་གི་གཞུང་ནང་ལོགས་ལ་ཞུས་པ་ཡིན་ན། ཨ་ནི་ཞེན་པ་བཞི་བྲལ་ནང་ལོགས་ལ་དང་པོ་ཚེ་འདི་ལ་ཞེན་ན་ཨ་ནི་ཆོས་པ་མིན། དེ་ཡང་ཨ་ནི་ཐུག་ན་ཕར་ངེས་འབྱུང་ལ་ཐུག་འགྲོ་ཡ་བྱས། ཨ་ནི་ད་ལྟ་ང་ཚོ་ཁ་སང་དེ་དྭགས་པོ་ཆོས་བཞི་གི་ནང་ལོགས་ལ། ཨ་ནི་དྭགས་པོ་ཆོས་བཞི་གི་ཨ་ནི་དང་པོ་དེ། ཨ་ནི་དང་པོ་སོ་སོ་བློ་ཆོས་ལ་ཕྱོགས་ཡ་དེ། བློ་ཆོས་ལ་ཕྱོགས་ཡ་དེ། དེ་ཡང་ཨ་ནི་ཐུག་ས་དེ་ཨ་ནི་ངེས་འབྱུང་རེད་དོ། ཨ་ནི་ང་ཚོ་བཀའ་གདམས་པའི་ཨ་ནི་ཇོ་བཀའ་གདམས་པའི་གཞུང་ལ་ཞུས་པ་ཡིན་ན། ཨ་ནི་ང་ཚོའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ནས་ཨ་ནི་ད་དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་སླེབས་ཡོང་དུས་ཙམ་པ། ཨ་ནི་གཅིག་དང་པོ་སྐྱེ་བ་ཕྱི་མ་དོན་གཉེར་གྱི་ཨ་ནི་བློ་སྐྱེ་ཡ་བྱེད་རོགས། ད་དེ་ཡང་ཨ་ནི་དཔེ་ཐོག་མའི་གི་ཐུག་ས་དེ་མི་རྟག་པ་བསམ་དགོས་པ་ལ་ཨ་ནི་ཐུག་དགོས་རེད། དེ་འདྲའི་གི་ཨ་ནི་དཔེ་ད་སྐྱེས་བུ་གསུམ་གྱི་ཨ་ནི་ལམ་གྱི་རིམ་པའི་གནད་ཡོངས་རྫོགས། ཨ་ནི་ཐོག་མར་སྐྱེ་ས་དེ་ཨ་ནི་བློ་ཆོས་ལ་ཕྱོགས་པའི་བསམ་པ་ལ་བརྟེན་ནས་སྐྱེ་ཡ་དགོས་ཡ་བྱས། བློ་ཆོས་ལ་ཕྱོགས་པའི་བསམ་པ་དེ་ཡང་ཨ་ནི་ག་འདྲས་སྐྱེ་གི་རེད་ཟེར་དུས་ཙམ་པ། ཨ་ནི་གཅིག་ཚེ་མི་རྟག་པ་ལ། ཚེ་མི་རྟག་པ་ལ་ཨ་ནི་དགོངས་པ་བཞེས་ན། བཞེས་ཐུབ་པ་ཡིན་ན་ཨ་ནི་ཆོས་ལ་ཕྱོགས་པའི་བསམ་བློ་དེ་ཨ་ནི་སྐྱེ་མྱུར་བ། ད་དེ་འདྲའི་གི་ཨ་ནི་དགོས་པ། ད་དགོས་པ་རླབས་ཆེན་རེད་བ། ད་དགོས་པ་རླབས་ཆེན་དེ་འདྲས་ཅིག་ཡོད་པ་ཡིན་དུས་ཙམ་པ་ཨ་ནི། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཐོག་མ་དངོས་གནས་ད་འཇིག་རྟེན་གྱི་ཁམས་འདིར་ཨ་ནི་ཐུགས་བརྩེ་བ་ཆེན་པོས་བྱོན། ཨ་ནི་བྱོན་ནས་ད་ཆོས་ཀྱི་འཁོར་ལོ་ཨ་ནི་ཐོག་མ་དེ་ཨ་ནི་བདེན་བཞིའི་ཆོས་འཁོར་བསྐོར་གནང་ཡོད་རེད། ཨ་ནི་བདེན་བཞིའི་ཆོས་འཁོར་ནང་ལོགས་ལ་ཨ་ནི་ཐོག་མར་སྡུག་བསྔལ་བདེན་པའི་གི་ཨ་ནི་བཀའ་ཆོས་བསྐོར་བ་བྱས། ཨ་ནི་སྡུག་བསྔལ་བདེན་པ་ལ་ཨ་ནི་ཕར་ཕྱེ་ཡོང་དུས་ཙམ་པ། ཨ་ནི་ཐོག་མར་ཨ་ནི་མི་རྟག་པ་གསུངས་ཡོད་རེད། མི་རྟག་སྡུག་བསྔལ་སྟོང་པ་བདག་མེད། སྡུག་བསྔལ་བདེན་པའི་ཨ་ནི་ཁྱད་ཆོས་བཞི་གསུངས་ཡོང་དུས་ཙམ་པ་ཨ་ནི་མི་རྟག་སྡུག་བསྔལ་སྟོང་པ་བདག་མེད། ཨ་ནི་ཐོག་མ་མི་རྟག་པ་ཨ་ནི་གསུངས་གནང་རེད་བ། ད་ཐོག་མ་མི་རྟག་པ་གསུངས་གནང་ཡ་དེ་ཡང་ཨ་ནི་གཅིག་ལམ་གྱི་རིམ་པ་ལ་ཕར་སྦྱར་བ་ཡིན་ན་ཡང་དེ་འདྲས་སྦྱར་གནང་ཉེན་འདུག་མི་རྟག་པ་དེ་སྐྱེས་བུ་ཆུང་ངུའི་ཆོས་སྐོར། ཨ་ནི་སྡུག་བསྔལ་བ་དེ་སྐྱེས་བུ་འབྲིང་གི་ཆོས་སྐོར། མི་རྟག་སྡུག་བསྔལ་ཨ་ནི་མ་རེད། ད་བདེན་པ་བཞི་དེ་མར་སྦྱར་ཡོང་དུས་ཙམ་པ་ད་བདེན་བཞི་སྡུག་བསྔལ་བདེན་པ་གསུངས་པའི་སྐབས་སུ་ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་ལ་ཨ་ནི་བློ་སྦྱང་ཡ་དེ་འདྲས་ཀྱི་ཨ་ནི་མར་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་བདེན་བཞིའི་ཆོས་སྐོར་སྒང་ནས་ཨ་ནི་བསྟན་སྟངས་སྒང་ལ་མར་ཡང་ཅིག་སྦྱར་ན་ཨ་ནི་དེ་འདྲས་སྦྱར་སྟངས་ཡོད་པ་དེ་འདྲས་བྱས། ད་དེ་འདྲས་བྱས་ཨ་ནི་ད་ཆོས་ཀྱི་ད་དངོས་གནས་ཆོས་ཀྱི་ཕུང་པོ་84000་ཟེར་ལབ་དགོས་རེད་བ། ད་དེ་གས་སེ་ཨ་ནི་མར་བཀའ་ཆོས་གནང་ནས་ཨ་ནི་ཐ་མ་ཐ་མ་ཨ་ནི་སྡོམ་རྒྱག་ཡ་དེ་ཨ་ནི་ཆོས་ཀྱི་སྡོམ་བཞི། ཨ་ནི་ཆོས་ཀྱི་སྡོམ་བཞི་ནང་ལོགས་ལ་ཨ་ནི་ཐོག་མའི་གི་སྡོམ་དེ་འདུས་བྱས་ཐམས་ཅད་མི་རྟག་པ་ཟེར། སྡོམ་དང་པོ་ཨ་ནི་དེ་སྐྱོན་གནང་རེད་བ། ད་དེ་སྐྱོན་གནང་ཡ་དེ་གའི་ཆ་ཚང་དེ་ཨ་ནི་དགོས་པ་ག་རེ་ཆེད་དུ་སྐྱོན་རེད་བ་ཟེར་ན། ཁ་སང་ཀུན་སློང་གསུངས་པའི་སྐབས་སུ་བློ་ཆོས་ལ་ཕྱོགས་པའི་ཀུན་སློང་། ཀུན་སློང་དེ་འདྲས་ཅིག་ཨ་ནི་སྐྱེ་ཡ་ལ་ཨ་ནི་རྦད་དེ་མི་རྟག་པའི་གི་འདུ་ཤེས་དེ་ཨ་ནི་མཆོག་ཏུ་གྱུར་པ་ཡིན་ཙང་ཨ་ནི་གཞུང་ཡིན་ནའི་རེད། ད་རྦད་དེ་ང་ཚོའི་ས་བོད་ས་སྐྱ་བཀའ་བརྒྱུད་གཉིས་རིས་སུ་མ་ཆད་པའི་གཞུང་ནང་ལོགས་ལ་ཨ་ནི་ཐོག་མ་མི་རྟག་པ་ལ་བློ་སྦྱང་ཡ། ཨ་ནི་གསུང་ཡ་དེ་ད་ཕལ་ཆེར་དགོས་པ་ཨ་ནི་དེ་འདྲས་ཅིག་གི་ཐོག་ནས་ཨ་ནི་གསུང་རྒྱུ་རེད་དྲན་གྱི་ཡོད། ཨ་ནི་ད་དེ་དགོས་པ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་གསུང་བ་དེ་ད། ད་དེ་འདྲས་ཅིག་ཡིན་པ་ཡིན་ན་ཟེར་ལབ་པ་ད། ད་མི་རྟག་པ་ཟེར་དེ་ཨ་ནི་ག་འདྲས་ཅིག་རེད། ད་ངས་མི་རྟག་པ་ཟེར་དེ་ག་འདྲས་ཅིག་རེད་ལབ་དུས་ཙམ་པ་སྤྱིར་བཏང་ང་ཚོ་མི་རྟག་པ་མི་རྟག་པ་ཟེར་དུས་གཞུང་གི་ཐ་སྙད་རེད་བ། སྤྱིར་བཏང་ང་ཚོ་འཇིག་རྟེན་ཕལ་པའི་ནང་ལོགས་ལ་ད་འགྱུར་བསྟན་རྒྱུ་དེ་ལ་འགྱུར་བ། གཅིག་ག་དུས་ཡིན་ནའི་གཅིག་པ་གཅིག་ཁྱོན་ནས་བསྡད་ཀྱི་མེད་པ། དཔེ་སྐད་ཅིག་ད་དུས་ལ་བྱས་ན་ཉི་མ་ལ་བརྟེན་ནས་ལོ་ལ་བརྟེན་ནས་འགྱུར་བ་འགྲོ་ཡ་ཡོད་རེད། དུས་ལ་ད་དེ་ནས་མར་བྱེད་དུས་ཙམ་པ་ཟླ་བ་ལ་བརྟེན་ནས་འགྱུར་བ། ཨ་ནི་ཆུ་ཚོད་གཟའ་འཁོར་གཟའ་འཁོར་ལ་བརྟེན་ནས་འགྱུར་བ། ཨ་ནི་ཆུ་ཚོད་ལ་བརྟེན་ནས་འགྱུར་བ། ཨ་ནི་སྐར་མ་ལ་བརྟེན་ནས་འགྱུར་བ། ཨ་ནི་སྐར་ཆ་ལ་བརྟེན་ནས་འགྱུར་བ། ད་སྐར་ཆ་གི་བར་ལ་ང་ཚོ་ཨིན་ཇི་ནང་ད་ནི་མི་ལི་སེ་ཀེན་ཟེར་འདི་འདུག་ད་ང་ཚོའི་བོད་པའི་ཐ་སྙད་ལ་ད་ག་རེ་ཞུ་གི་ཡིན་པ་ཡིན་ན་སྐར་ཆའི་སྐར་ཆ་ཞུ་གི་མེད་འགྲོ། ད་དེ་འདྲའི་གི་ཨ་ནི་འགྱུར་བ། ད་འགྱུར་བ་འདི་གས་སེ། ད་འགྱུར་བ་དེ་ལ་ཨ་ནི་དགོངས་པ་བཞེས་ཡ་དེ་ངས་ད་གིན་སྔོན་ལ་སྐུལ་མ་ཞུས་པ་ཞེས་སོང་། དངོས་གནས་དགུང་ལོ་ད་ག་ཚོད་ཕེབས་པ་དེ་དགུང་ལོ་20་ནང་ཡིན་པ་ཡིན་ནའི་རེད། 15་ནང་ཡིན་པ་ཡིན་ནའི་རེད། ཨ་ནི་30་ནང་ཕེབས་པ་དེ་ག་འདྲ་ད་འགྱུར་བ་རགས་པ་དེ། ད་འགྱུར་བ་ལ་ཕར་བཤད་ཡོང་དུས་ཙམ་པ་འགྱུར་བ་རགས་པ་དང་འགྱུར་བ་ཕྲ་མོ་བྱས། ད་ང་ཚོའི་གི་རྒྱུན་ལྡན་ཚོར་བསྡད་ཡ་དང་། ཨ་ནི་མྱོང་བསྡད་དེ་འགྱུར་བ་རགས་པ་དེ་རེད་བ། འགྱུར་བ་རགས་པ་དེ་ང་ཚོས་ཚོར་བསྡད་ཀྱི་ཡོད་རེད་ད། དཔེར་ན་འཆི་བ་དང་ཨ་ནི་ད་སྐྱེ་བ་དང་འགྱུར་བ་ལ་ཞུ་གི་ཡིན། འགྱུར་བ་ལ་བཞག་ན་ཡང་ཕལ་ཆེར་སྐྱོན་མི་འདུག་བསམ་གྱི་འདུག་ཨ་ནི་ང་ཚོས་ཀྱི་ད་ཁང་པ་ཞིག་པ་དང་ཨ་ནི་ཅིག་ཅ་ལག་ཆག་པ་དང་ཨ་ནི་ཅ་ལག་རྙིང་འགྲོ་བ་དང་ང་ཚོས་ཀྱི་རྒྱུན་ལྡན་ཚོར་བསྡད་ཡ་དེ་ཨ་ནི་འགྱུར་བ་རགས་པ་དེ་རེད་བ། མི་རྟག་པ་རགས་པ། འགྱུར་བ་རགས་པ་དེ་བྱས། ད་འགྱུར་བ་རགས་པ་དེ་ག་འདྲས་སེ་འགྲོ་གི་ཡོད་རེད། དེ་ལས་དུས་ཙམ་པ་ཨ་ནི་འགྱུར་བ་ཕྲ་མོའི་ཐོག་ལ་མར་དགོངས་པ་བཞེས་ཡ་བྱས། འགྱུར་བ་ཕྲ་མོ། ད་འགྱུར་བ་ཕྲ་མོ་མེད་པ་ཡིན་ན་འགྱུར་བ་རགས་པ་ཨ་ནི་གློ་བུར་ཐོལ་རྒྱག་ལ་ཁྱོན་ནས་ཡོང་ཐུབ་ཡ་ཡོད་མ་རེད་བ། ད་དེ་ཡོང་ཐུབ་ཡ་མི་འདུག་དེ་འདྲའི་གི་འགྱུར་བ་དེ་ག་འདྲས་འགྲོ་གི་ཡོད་རེད་པས། དེ་དགོངས་པ་བཞེས་དུས་ཙམ་པ་ད་སྤྱིར་བཏང་ཐོག་མའི་ཆ་ལ་འགྱུར་བ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འགྱུར་བ་འགྲོ་གི་ཡོད་པ། གཞན་ཞིག་ལ་བརྟེན་ནས་འགྱུར་བ་འགྲོ་གི་ཡོད་པ། འདི་གས་ཅིག་ག་དུས་ཡིན་ནའི་ད་ཅིག་ཞལ་ཕར་ལ་ཀློག་ཡ་དེ་ཞེ་དྲག་མེད་པ་བྱས། ཁོ་འགྱུར་བ་ག་འདྲས་འགྲོ་གི་འདུག་ཟེར་དེ་གས་མེད་པ་བྱས། ང་འགྱུར་བ་ག་འདྲས་འགྲོ་གི་འདུག་ཟེར། ངའི་སེམས་འདི་འགྱུར་བ་ག་འདྲས་འགྲོ་གི་འདུག་ཟེར། ད་སེམས་ལ་ཆ་བཞག་པ་ཡིན་ན་ཞོགས་པ་ཅིག་བློ་བཟང་པོ་ཞེ་པོ་ཅིག་ཡ་ཅིག་འབད་བརྩོན་བྱས་ནས་སྐྱེས་པ་ཡིན་ནའི། ཡང་སྐད་ཅིག་གཉིས་ཙམ་ཅིག་གི་དུས་ག་ཚོད་ཆུ་ཚོད་ཕྱེད་ཀ་ཙམ་བྱས་ལ། ཡང་ཡེངས་ནས་ཡང་དཔེ་ཞེ་སྡང་སྐྱེ་ཆོག་ཆོག་འདོད་ཆགས་སྐྱེ་ཆོག་ཆོག་ད་ག་རང་ཞོགས་པའི་གི་སེམས་པ་བཟང་པོ་སྐྱེས་བསྡད་པ་དེ། ལམ་རྐྱང་རྐྱེན་གཞན་པ་ཅིག་གིས་ཁོང་ཁྲོའི་ངོ་བོ་ལ་འགྱུར་འགྲོ་ཡ། ཨ་ནི་ཅིག་འདོད་ཆགས་ཀྱི་ངོ་བོ་ལ་འགྱུར་འགྲོ་ཡ། ཡང་མཚམས་མཚམས་ཞོགས་པའི་ཁོང་ཁྲོ་ཞེ་པོ་ཟ་བསྡད་ཡོད་ན་ཡང་དེའི་རྗེས་ལ་ཡང་བསམ་བློ་རབ་ཅིག་བཏང་ནས། ཨ་ད་འདི་འགྲིག་མ་སོང་ཨ་ཟེར་ཡང་བློ་བཟང་པོའི་ངོ་བོ་ལ་ཚུར་འགྱུར་བསྡད་ཡ། ད་དེ་གའི་ཟིག་གི་ཨ་ནི་འགྱུར་བ་དེ་ལ་ཨ་ནི་ང་ཕལ་ཆེར་ད་མི་རྟག་པ་ཞུ་གི་ཡོད་རེད། ད་མི་རྟག་པ་སྤྱིར་བཏང་གཞུང་ནང་ལོགས་ལ་མི་རྟག་པ་རགས་པ་མཚམས་མཚམས་ལ་ཨ་ནི་རྩོད་པའི་རྣམ་པ་སླེབས་དུས་མི་རྟག་པ་རགས་པ་མི་རྟག་པ་མ་ཡིན་ཟེར་རེད། ཨ་ནི་དམ་བཅའ་དེ་སླེབས་ཀྱི་རེད། ད་མི་རྟག་པ་རྟོགས་ན་མི་རྟག་པ་ཕྲ་མོ་རྟོགས་དགོས་ཀྱི་རེད། མི་རྟག་པ་ཤེས་ན་མི་རྟག་པ་ཕྲ་མོ་ཤེས་དགོས་ཀྱི་རེད། ད་མི་རྟག་པ་ཕྲ་མོ་ཟེར་ཡ་དེ་ཚོ་ཨ་ནི་རྟགས་ལ་བརྟེན་ནས་ཨ་ནི་འགྲོ་ཡ་ཡོད་བསྡད་པ་ཅིག་རེད་དེ། ཡིན་ནའི་ང་ཚོས་ཀྱི་མང་པོ་ཅིག་ད་མྱོང་ཐོག་ནས་ཨ་ནི་ག་རེ་ཟེར་ན་མྱོང་ཐོག་ནས་ཨ་ནི་ཅིག་དགོངས་པ་བཞེས་པ་ཡིན་ན་ཨ་ནི་མཁྱེན་བདེ་པོ་བྱས། ད་མི་རྟག་པའི་སྐོར་ལ་ཨ་ནི་གཅིག་དེ་ཨ་ནི་བསམ་བློ་དེ་འདྲས་འགྱུར་བ་འགྲོ་སྟངས་ལ་ཨ་ནི་བསམ་བཏང་པ་ཡིན་ན། ཨ་ནི་ཕན་ཐོགས་གཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ནང་པའི་གི་ཨ་ནི་ད་ག་ལབ་དགོས་རེད། ད་འཛམ་བུ་གླིང་འདིའི་སྒང་ལ་ད་ནང་ཆོས་ད་ལྟ་ཁྱད་དུ་འཕགས་པ་ད་ཐོན་ཡོང་གི་ཡོད་རེད། ཨ་ནི་ནང་ཆོས་ད་ཆོས་ལུགས་ད་མི་འདྲ་བའི་ནས་མི་འདྲ་ཆགས་ཡ་གཅིག་དེ་ལྟ་བའི་ཕྱོགས་ནས་རེད་བ། ལྟ་བ། ཨ་ནི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ། ད་སྤྱོད་པ་འཚེ་བ་མེད་པའི་དེ་ད་སྤྱིར་བཏང་ཆོས་ལུགས་ཕལ་ཆེ་བ་གཅིག་པ་རེད་བ། ཡིན་ན་ཡང་ནང་པའི་སྤྱོད་པ་འཚེ་བ་མེད་པ་དེ་ལྟ་བ་རྟེན་འབྱུང་གི་ཨ་ནི་རྒྱབ་རྟེན་བྱས་པའི་ཨ་ནི་སྤྱོད་པ་འཚེ་བ་མེད་པ། ད་ལྟ་བ་རྟེན་འབྱུང་གི་ཨ་ནི་རྒྱབ་རྟེན་བྱས་པའི་སྤྱོད་པ་འཚེ་བ་མེད་པ་དེ་ག་འདྲས་སླེབས་དགོས་ཀྱི་རེད་ཟེར། དེའི་སླེབས་ཡ་དེ་ཡང་ཨ་ནི་མི་རྟག་པ་སྒོམ་པ་ལ་རག་ལས་ཡོད་རེད། ག་རེ་བྱས་ནས་ནང་པའི་གི་ལྟ་བ་རྟེན་འབྱུང་གསུངས་ཡོང་དུས་ཙམ་པ་ད་སྤྱིར་བཏང་རྒྱུ་འབྲས་ལ་བརྟེན་པའི་རྟེན་འབྱུང་། ཨ་ནི་ཆ་ཤས་ལ་ལྟོས་པའི་རྟེན་འབྱུང་། ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་། ད་རྟེན་འབྱུང་རིམ་པ་གསུམ་ཨ་ནི་གསུངས་གནང་གི་ཡོད་རེད་བ། ད་རྟེན་འབྱུང་རིམ་པ་གསུམ་ཀ་ཨ་ནི་གཅིག་མི་རྟག་པ་ལ་དགོངས་པ་ཡག་པོ་བཞེས་ཐུབ་པ་ཡིན་ན། ཨ་ནི་རྒྱུ་འབྲས་ལ་བརྟེན་པའི་རྟེན་འབྱུང་། རྟེན་འབྱུང་ལྷག་མ་གསུམ་པོ་དེ་ལ་བློ་ངང་གིས་ཨ་ལས་དེ་འདྲས་རེད་ཤག་བསམ་པའི་སེམས་ནང་ནས་མྱོང་ཚོར་སྐྱེ་ཡ་ཅིག་ད་ཅིག་གོ་བ་ཙམ་མ་ཡིན་པའི་ཅིག་མྱོང་ཐོག་ནས་ཨ་ནི་ཅིག་ཚོར་བ་སྐྱེ་ཐུབ་ཡ། ཨ་ནི་ཏན་ཏན་ཅིག་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ཡིན་དུས་ཙམ་པ་ང་ཚོ་ལམ་རིམ་གྱི་གཞུང་འདི་ཚོ་ནང་ལོགས་ལ་ད་ཅིག་འཆི་བ་སྒོམ་པ་དང་པོ་གསུང་དུས་ཙམ་པ་ཨ་ནི་འཆི་བ་མི་རྟག་པ་ལ་ཨ་ནི་ཅིག་བློ་སྦྱང་ཡ་འདི་འདྲའི་རིམ་པ་གསུངས་ཡོད་རེད་བ། ད་འཆི་བ་དེ་འཆི་བ་སྐོར་ལ་ཞུས་ན་ཡང་ག་རེ་ཟ། ད་རྣམ་པ་ཚོ་ལ་ནུབ་ཕྱོགས་ཀྱི་ཤུགས་རྐྱེན་ཐེབས་ཡོད་ན་མེད་ན་ཧ་གོ་མི་འདུག་ནུབ་ཕྱོགས་པ་འདི་ཚོ་ཡིན་ན་ཡང་འཆི་བའི་སྐོར་ལ་བཤད་ན་དགའ་གི་མི་འདུག་འཆི་བ་དང་རྒས་པ་བཤད་ན་ཞེ་དྲག་ཞེ་དྲག་དགའ་གི་མ་རེད། ཨ་ནི་ད་ཡིན་ནའི་རྣམ་པ་ཚོ་ད་ནུབ་ཕྱོགས་ཀྱི་ཤུགས་རྐྱེན་ཐེབས་མེད་པའི་རེ་བ་ཡོད། འཆི་བ་ངོས་ལེན་གནང་ནས་འཆི་བ་ཅིག་ད་ཁོ་དེ་ཚོ་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་མང་པོ་ཅིག་ཡང་ང་ཚོས་མང་པོ་ཅིག་གིས་དང་ལེན་བྱེད་ཐུབ་ཀྱི་མ་རེད་བ། ཨ་ནི་འཆི་བ་ཤེས་དུས་ཙམ་པ་ཨ་ནི་ཕལ་ཆེར་ཁོང་ཚོ་ཁ་ཡོད་ས་མ་རེད། ཨ་ནི་སེམས་ནང་ལ་དེ་སྐྱོ་སྣང་སྐྱེ་གི་ཡོད་ས་རེད་བ། ཨ་ནི་ཆོས་བྱེད་ཡ་དེ་ཨ་ནི་ཅིག་སྐྱིད་པོ་ཡོང་ཡ་ཆེད་དུ་བྱེད་ཀྱི་ཡོད། ཨ་ནི་དེའི་སྐོར་ལ་ཉན་ན། ཨ་ནི་གནས་སྐབས་ཁ་ཐུག་དེ་ལ་ཨ་ནི་ག་རེ། ཅིག་སྐྱོ་སྣང་བསྐྲུན་ནས་སྐྱོ་སྣང་བསྐྲུན་ཡོང་དུས་ཙམ་པ་ད་ཆོས་བྱེད་པའི་གོ་བ་འགྲོ་གི་མི་འདུག་ལབ་ཡ་བྱེད་ར། ད་ཕུགས་ཀྱི་ཨ་ནི་བསམ་ཐག་རིང་པོ་དེ་འདྲ་ཞེ་དྲག་མེད་པའི་གི་ཨ་ནི་རྐྱེན་གྱིས་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་དུས་ཙམ་པ་ཨ་ནི་གཞུང་གི་ནང་ལོགས་ལ། ད་འཆི་བ་མི་རྟག་པ་ཨ་ནི་སྒོམ་ཡག་གི་རིམ་པ་ལ་ད་ཞུས་པ་ཡིན་ན་ད་རྣམ་པ་ཚོ་མ་མཁྱེན་ཡ་ཆེད་དེ་ཡོད་མ་རེད། ད་ཡིན་ནའི་ག་ལ་འོ་ད་ས་བཅད་མ་གཏོང་ཞུ་དགོས་རེད་བ། དེ་ཡིན་དུས་ཙམ་པ་ད་འཆི་བ་མི་རྟག་པའི་སྐོར་ལ་ཨ་ནི་བསམ་ཡོང་དུས་ཙམ་པ་ད་ང་ཚོ་ནམ་རྒྱུན་གཞུང་གི་ནང་ལོགས་ཞུས་པ་ཡིན་ན་ཨ་ནི་ཐག་བཅད་པ་གསུམ་དང་རྒྱུ་མཚན་དགུ། ཨ་ནི་དེ་འདྲས་གསུང་གི་ཡོད་རེད་བ། ཨ་ནི་ཐག་བཅད་པ་ཨ་ནི་གསུམ་དེ། ད་དང་པོ་དེ་ཨ་ནི་ད་ང་ཚོ་འཆི་བ་ངེས་ར་ད། འཆི་བ་ངེས་པ་རེད། ཐག་བཅད་པ་དང་པོ་དེ་འཆི་བ་ངེས། ཨ་ནི་གཉིས་པ་དེ་ནི་ཨ་ནི་ནམ་འཆི་ངེས་པ་མེད་པ། ཨ་ནི་གསུམ་པ་ད་འཆི་བའི་ཚེ་ཨ་ནི་ཆོས་མ་གཏོགས་གཞན་གང་གིས་ཡང་ཕན་པ་མེད་པ། ད་འདི་ཚོ་ལ་ཨ་ནི་དགོངས་པ་ཅིག་བཞེས་པ་ཡིན་ན། ད་འདི་ཚོ་དངོས་གནས་བྱས་པ་ཡིན་ན་འདི་ཚོ་ངོས་ལེན་བྱེད་མ་ཐུབ་པ་ཁྱོན་ནས་ཡོད་མ་རེད་བ། ད་དང་པོ་དེ་ཨ་ནི་ངེས་པར་འཆི་བ། ད་ངེས་པར་འཆི་བ་བསམ་པ་ཟེར་དེ་རེད། ད་ང་ཚོ་ད་ངེས་པར་འཆི་བ་ཟེར་དེ་ཨ་ནི་ད་རྒྱུ་མཚན་གསུམ་གྱི་ཐོག་ནས་ཨ་ནི་སྔོན་མ་ང་རྒན་ལགས་ཅིག་གིས་ཞོགས་པ་རྟག་པར་དགོངས་པ་བསམ་སྟངས་དང་ཅིག་བསླབ་ན་དེ་དཔེ་ཕན་གྱི་འདུག་ཨ་ནི་བདག་ཆོས་ཅན། ད་སོ་སོ་ལ་ཚུར་མཛུབ་གུ་བཙུགས་ནས། བདག་ཆོས་ཅན། ཨ་ནི་ངེས་པར་འཆི་སྟེ། ཨ་ནི་སོ་སོས་སོ་སོ་ལ་སྐད་ཆ་དྲིས་ནས། ང་ཆོས་ཅན་ཟེར། ང་ངེས་པར་འཆི་གི་རེད་ཟེར། ག་རེ་བྱས་ནས་འཆི་གི་རེད་ཟེར་ན། ཨ་ནི་རྒྱུ་མཚན་དེ་ཨ་ནི་ག་དུས་ཡིན་ནའི། སྤྱིར་བཏང་ནང་ཆོས་ལབ་ན་ཁ་ནང་ར། སྤྱིར་བཏང་འགྲེལ་བཤད་རྒྱག་སྟངས་གཅིག་འདུག་ཨ། ནང་ཆོས་ལབ་དུས་ཙམ་པ་ནང་ཕྱི་ནང་གི་སྤྱིར་བཏང་ཕྱི་ནང་གི་ཁྱད་པར་བཞག་ཡ་མང་པོ་ཡོད་རེད། ལྟ་གྲུབ་ཐོག་ནས་ཕྱི་ནང་གི་ཁྱད་པར་བཞག་སྟངས་གཅིག་ཡོད་རེད། ཡིན་ནའི་ཚིག་གི་གོ་དོན་གྱི་ཕྱོགས་ནས་ཆ་བཞག་པ་ནི་ངའི་བསམ་ལྟར་ན་ནང་ཆོས་ལབ་དུས་ཙམ་པ་གཙོ་བོ་དེ་ག་དུས་ཡིན་ནའི་ཁ་ཚུར་བསྐོར་ནས། ཁ་ཕར་བསྐོར་ཡ་མ་ཡིན་པ་བྱས། ཁོས་ག་རེ་བྱེད་ཀྱི་འདུག་མོས་ག་རེ་བྱེད་ཀྱི་འདུག་ཁོ་ག་རེ་སྒོམ་གྱི་འདུག་དེ་མ་ཡིན་པ་བྱས། ངས་ག་རེ་བྱེད་ཀྱི་འདུག་ང་ག་རེ་བྱེད་ཀྱི་འདུག་ངས་ག་རེ་བསམ་བཏང་གི་འདུག་ངའི་ལུས་པོ་ག་རེ་འགྱུར་བ་འགྲོ་གི་འདུག་ངའི་བསམ་བློ་ག་རེ་འགྱུར་བ་འགྲོ་གི་འདུག་ཟེར་ན། འདི་ནང་བཞིན་མི་རྟག་པ་སྒོམ་པའི་སྐབས་སུ་ཡང་། བདག་ཆོས་ཅན། སེམས་ཅན་ཐམས་ཅད་ཆོས་ཅན་ངེས་པར་འཆི་སྟེ་ཟེར་ན། ད་བཀོད་ན་དེ་འགྲིག་གི་ཡོད་ད། ཡིན་ནའི་དེའི་ཚབ་ལ་ང་ཆོས་ཅན། ངེས་པར་འཆི་སྟེ་ཟེར་ན། འདི་ལ་སོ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 ་གིས་བསམ་བཏང་ན་ནི། ང་ག་རེ་བྱས་ནས་ངེས་པར་འཆི་དགོས་རེད། ང་ངེས་པར་འཆི་སྟེ་ཟེར་དུས་ཙམ་པ། རྒྱུ་མཚན་ག་རེ་ཡོད་རེད། རྣམ་པ་འདི་ཚོ་གཅིག་གིས་གསུང་གི་ཡིན་པས། རྣམ་པ་ཚོ་གཅིག་གིས་ང་ཚོ་འདི་རེད་ད་ག་རེ་ཟེར། དྲི་བ་དྲིས་ལན་རང་གི་རྣམ་པ་རེད། ག་རེ་ཟེར་ན། ཅིག་ལན་དེ་འདྲ་ཡོད་ན་ཁ་ཐུག་སྐྱོན་ན་འགྲིག་གི་རེད། ང་ཆོས་ཅན་ངེས་པར་འཆི་སྟེ་ཟེར་དུས་ཙམ་པ་རྣམ་པ་ཚོ་གཅིག་གིས་ལན་སྐྱོན་གནང་གི་ཡིན་པས། ཨོ། ད་ར་རེད། ཨོ་མི་རྟག་པ་ཡིན་པའི་ཕྱིར། ལན་དཔེ་ཡག་པོ་སྐྱོན་སོང་། གཞན་དག་སྐྱོན་གནང་མཁན་ཡོད་པས། ཨོ་སྐྱེ་བའི་ཐ་མ་འཆི་བ། ཨོ་ད་ད་ནང་བཞིན་ཨོ་ད་ལན་དཔེ་ཡག་པོ་སྐྱོན་གནང་གི་འདུག་ཐུགས་རྗེ་གནང་། ད་ར་རེད། ད་ང་ཚོ་འཇིག་རྟེན་འདིའི་ཁམས་དེ་ལ་གཅིག་གཅིག་དཔེ་ཡི་ཐོག་ནས་ཡང་མཚམས་མཚམས་དཔེ་ཡི་ཐོག་ནས་ངེས་བདེ་པོ་འདུག་བསམ་གྱི་འདུག་ད་འཛམ་བུ་གླིང་འདིའི་སྒང་ལ་ད་དཔེ་དེ་སེམས་ཅན་ག་ཚོད་ཅིག་བྱུང་རེད། ལོ་200་འདས་རེད་ཟེར་ན་ང་ཚོ་མཆོད་རྟེན་གཅིག་བཙུགས་ཡ་ཡོད་མ་རེད་བ། ད་ང་ཚོའི་གཞུང་ནང་ལོགས་ལ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ། ལོ་ད་400་བཞུགས་པ་དང་། ལོ་400་རེད། 600་རེད། 600་བཞུགས་པ་དང་ཨ་ནི་འཕགས་པ་ཐོགས་མེད། ཨ་ནི་ལོ་400་བཞུགས་པའི་ཨ་ནི་ལོ་རྒྱུས་ཅིག་ཡོད་རེད་བ། ད་ཡིན་ནའི་ལོ་རྒྱུས་ལ་ད་ག་དུས་ཡིན་ནའི་ད་ཁོང་ཚོའི་ཨིན་ཇི་ནང་ལ་ཆ་ན་བྷ་ཡེ་སི་ལབ་ཀྱི་འདུག་བ། ཕྱོགས་ཞེན། ལོ་རྒྱུས་དེ་ཚོ་ཕལ་ཆེར་ལ་ཨ་ནི་ཅིག་ད་དད་པའི་གི་ཕྱོགས་ཞེན་རེད། ཨ་ནི་དངོས་གནས་ག་རེ་ཡིན་ནའི་དངོས་ཡོད་གནས་ཚུལ་ག་ནས་གཞི་བཅོལ་ཡ་ཏོག་ཙམ་དཀའ་ལས་ཁག་པོ། ལོ་རྒྱུས་རིགས་ཕལ་ཆེ་བ་ལ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ད་ཡིན་ནའི་དངོས་ཡོད་གནས་ཚུལ་ང་ཚོས་མཐོང་བསྡད་དེ་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ལོ་200་འདས་པའི་ཨ་ནི་མི་གཅིག་བསྟན་ཡ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་འདི་ཚོ་ཨ་ནི་དཔེ་མཚོན་རེད་བ། ད་གལ་སྲིད་ཨ་ནི་ངེས་པར་འཆི་གི་མེད་པ་ཡིན་ན་དཔེ་མཚོན་གཅིག་དེ་བསྟན་ཡ་དགོས་རེད་བ། ལོ་200། རྣམ་པ་ཚོ་གསན་མྱོང་གི་ལོ་200་བསྡད་མྱོང་གི་མི། འཛམ་བུ་གླིང་འདི་སྒང་། འགྲོ་བ་མི་ལ་གཞི་བཅོལ་ན། རྣམ་པ་ཚོ་གསན་མྱོང་གི་ལོ་200་བསྡད་རེད་ཟེར་ལ་མི། ཡོད་མ་རེད་བ་ད། མེད་ཡོང་དུས་ཙམ་པ་དེ་རྟགས་ངོ་མ་དེ་ཨ་ནི་ཁོ་ཕྱིའི་རྣམ་པའི་ཐོག་ནས་ད་ངེས་པར་འཆི་དགོས་ཀྱི་ཡོད་པའི་རྟགས་མཚན་དེ་རེད་བ། ངེས་པར་འཆི་དགོས་ཀྱི་ཡོད་པའི་རྟགས་མཚན་དེ་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ལ་ད་ཁོ་ནམ་འཆི་ངེས་པ་མེད་པ། ད་ནམ་འཆི་ངེས་པ་མེད་པ་དེ་ཨ་ནི་ད་བདག་ཆོས་ཅན་ནམ་འཆི་བ་ལ་ངེས་པ་མེད་དེ། ཞུས་པ་ཡིན་ན་ཨ་ནི་རྣམ་པ་ཚོ་གཅིག་གིས་ལན་སྐྱོན་གྱི། ནམ་འཆི་བ་ལ་ངེས་པ་མེད་དེ། དེ་ད་དེ་མེད་པའི་རྒྱུ་མཚན་དེ། ད་མི་རྟག་པ་ཞུ་ནས་འགྲིག་གི་འདུག་ད་ན་གཅིག་ད་རྟགས་དེ་མི་རྟག་པ་བཀོད་ཡིན་པའི་ཕྱིར་ཟེར་ན་བཀོད་ན་འགྲིག་པ་བྱས། གཉིས་པ་དེ་ང་རང་ཚོ་གི་ད་མཐོང་བསྡད་ཡ་ལ། གཅིག་མང་པོ་ཞེ་པོ་ཅིག་ལོ་10་20་ནང་ལོགས་ལ་ད་དཔེ་དེ་གྲོངས་འགྲོ་མཁན་ཞེ་པོ་ཅིག་འདུག་ད་གཞུང་ནང་ལོགས་ལ་འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཉུང་སོང་རེད། འཆི་རྐྱེན་ལ་ཁྱོན་ནས་ངེས་པ་མི་འདུག་འཆི་རྐྱེན་ག་ནས་སླེབས་མ་སླེབས་ངེས་པ་ཁྱོན་ནས་ཡོད་མ་རེད། ཁ་ཤས་ཨ་ནི་མོ་ཊ་བརྡུངས་ནས། འཆི་རྐྱེན་མོ་ཊ་བརྡུངས་ནས་གྲོངས་འགྲོ་མཁན་ཡོད་རེད། ཁ་ཤས་ཀེན་སར་ན་ནས་གྲོངས་འགྲོ་མཁན། ད་ཀེན་སར་ལབ་ན་སྐྲན་ནད་རེད་བ། སྐྲན་ནད། སྐྲན་ནད་ན་ནས་གྲོངས་འགྲོ་མཁན་ཡོད་རེད། ཨ་ནི་ཁ་ཤས་ནས་ད་ཅིག་ད་སེམས་པ་གཅུན་མ་ཐུབ་ནས་དུག་རྫས་རིགས་འདྲ་མ་འདྲ་ཟ་ནས་ཨ་ནི་གྲོངས་འགྲོ་མཁན། ད་དགུང་ལོ་གི་ཆ་ནས་ཆ་བཞག་པ་ཡིན་ན་སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་ཟེར་རང་རེད། དཔེ་དེ་ལོ་80་ནང་ལ་གྲོངས་འགྲོ་མཁན། ཨ་ནི་20་ནང་ལ་གྲོངས་འགྲོ་མཁན། 10་ནང་གྲོངས་འགྲོ་མཁན། སྐྱེས་མ་ཐག་ནས་གྲོངས་འགྲོ་མཁན། ཨ་ནི་30་ནང་གྲོངས་འགྲོ་མཁན། ད་དེ་གའི་ཚང་མ་ཨ་ནི་ནམ་འཆི་ངེས་པ་མེད་པ་རེད་བ། ནམ་འཆི་ངེས་པ་མེད་པའི་གི་རྟགས་མཚན་བྱས། ཨ་ནི་འཆི་བའི་ཚེ་ད་ཆོས་མ་གཏོགས་གཞན་གང་གིས་ཡང་ཕན་པ་མེད་པ། ད་འདི་ཕལ་ཆེར་ཨ་ནི་འདི་མཚམས་མཚམས་བསམ་འདི་བཏང་ཁག་པ་རེད། ཡིན་ནའི་ད་དཔེ་ཡག་ཤོས་དེ་ང་རང་ཚོ་འདི་ནང་ལོགས་ལ་ནང་མི་མ་གྲོངས་མཁན་མི་གཅིག་ཡོད་ཀྱི་མ་རེད། ཡོད་པས་འདི་ནང་ལ། ནང་མི་མ་གྲོངས་མཁན་མི་གཅིག་ཡོད་པས། སྤོ་བོ་རྨོ་མོ་ཨ་ནེ་ཨ་ཁུ་ད་ག་རེ་ཡིན་ན་ད་ཉེ་འབྲེལ་མ་གྲོངས་མཁན་མི་གཅིག་ཡོད་མ་རེད་བ། དེ་འདྲས་མེད་ཡོང་དུས་ཙམ་པ་དེ་གྲོངས་པའི་སྐབས་སུ། ག་རེ་འཁྱེར་ཐུབ་སོང་ལབ་པ་ཡིན་ན། གཉེན་ཉེ་དུ་འཁྱེར་ཐུབ་ཀྱི་ཡོད་མ་རེད། ནོར་ལོངས་སྤྱོད་འཁྱེར་ཐུབ་ཀྱི་ཡོད་མ་རེད། གཏམ་སྙན་གྲགས་འཁྱེར་ཐུབ་ཀྱི་ཡོད་མ་རེད། ད་དེ་དུས་ཙམ་པ་ག་རེ་འཁྱེར་འགྲོ་རེད། དགེ་བ་ཉག་གཅིག་ད་དགེ་བ་ཉག་གཅིག་གསུང་ཡ་ཡོད་མ་རེད། ད་དགེ་བའི་ལས་བྱས་ན་དགེ་བའི་ལས་འཁྱེར་ཡོད་རེད། སྡིག་པའི་ལས་བྱས་ན་སྡིག་པའི་ལས་འཁྱེར་ཡོད་ད། ད་དེ་འདྲ་ཡིན་དུས་ཙམ་པ་ཨ་ནི། དུས་ཚོད་དངོས་གནས་ད་ཅིག་མྱོང་ཐོག་ནས་ཨ་ནི། དགོངས་པ་བཞེས་ཐུབ་ན་ཨ་ནི་དཔེ་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ཕལ་ཆེར་ད་དུས་ཚོད་རྫོགས་ཀྱི་ཡོད་ས་རེད། ཨ་ནི་འདི་ལ་མཚམས་བཞག་གི་ཡིན། ཨ་ནི་ཁོ་ཅིག་ཆད་པ་དང་ལྷག་པ་དང་ཨ་ནི། ག་རེ་བྱུང་བ་ཡིན་ན་ཨ་ནི། དགོངས་སེལ་གནང་རོགས་གྱིས། བཙུན་མ་བསྟན་འཛིན་ཆོས་དབྱངས་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལྟ་ཨ་ནེ་ཆོས་སྒྲོན་གྱིས་ཁྱེད་རང་ལི་ཌར་མང་པོ་བྱས་ཚར་གསུང་ཡ་དེ་ལི་ཌར་བྱེད་ཡོད་ད་ཉམས་མྱོང་ཚང་མ་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་ད་ང་ཚོ་དྲི་བ་དྲིས་ལན་སྐར་མ་30་ཐམ་པ་ཡོད། ངས་ཁ་སང་ནས་བཙུན་མ་བསྟན་འཛིན་ཆོས་དབྱངས་ལགས་ལ་ཞུས་པ་ཡིན། ང་ཚོ་ད་ད་ལྟ་བར་དུ་ད་མ་རྐྱང་རྐྱང་གསུང་ཞུ་གི་ཡོད་རེད་བ། ད་མི་མང་གི་བསམ་ཚུལ་ཡག་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན་ཁོ་ཅིག་འགྲུལ་པ་རྣམ་པ་ཚོ་གྲོས་འགྲིག་གི་རེད་བསམ་ནས་དྲི་བ་དྲིས་ལན་དུས་ཚོད་དེ་གང་མང་མང་བཞག་ཡོད། རྣམ་པ་ཚོ་དྲི་བ་སུས་བཏང་པ་ད་གི་ཨ་ཞི་ཨ་ནེ་ལགས་ཀྱིས་གསུངས་སོང་ཨ། བརྒྱ་ཆ་60་ཐམ་པ་ང་ཚོ་སྐྱེས་པ་མ་འདུག་ཟེར་ནས་ད་སྐྱེས་པ་མ་ཡི་ད་ནུས་པ་དེ་དེ་རིང་སྟོན་དགོས་རེད་ད། ཨོ་ཡ། སྐྱེས་པ་ཨ་ལ་སྐྱེས་པ་ཕ་ར་བ་ཁོང་ད། ཡ་ཕེབས་ཤག་ན་དེ་ཕེབས་ན། ང་ཚོ་དྲི་བ་སྟབས་བདེ་པོ་ཅིག་བཏང་ན། མ་སྒྲུང་དེ་རིང་པོ་གསུང་མ་ཞུ་བ་བྱས། སྒྲུང་དེ་འདྲ་གསུངས་ན་ནི་ལྷ་ས་ནས་ཚུར་རྒྱ་གར་ལ་ཁྱོན་སླེབས་ཐུབ་ཀྱི་མ་རེད། ཨོ་དེ་འདྲ་ཅིག་ད་ལྟ་ངས་༸གོང་ས་མཆོག་ལ་གུས་ཕྱག་སྔོན་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་བ་དང་འབྲེལ། ད་རེས་འདི་དཔའ་རིས་རིན་པོ་ཆེས་དབུས་པའི་དགེ་བཤེས་རྣམ་པ་ཚོ་ལ་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ང་དྲི་བ་གཉིས་ཙམ་ཅིག་ངས་ག་རེ་ཟེར་བ་རེད་ད། སྤྱིར་བཏང་ང་རང་མི་ཚེ་གི་ཤེས་བྱ་དང་འདི་འདྲའི་ཐོག་ལ་མཁས་ག་རེ་ཟེར་བ་རེད་ཡག་པོ་མེད། ང་རང་རྨོངས་པ་ཡིན། ཡིན་ནའང་དྲི་བ་གཉིས་ཙམ་ཅིག་ངས་དགེ་བཤེས་མ་ཨ་ནེ་མཆོག་ལ་ངས་བཀའ་འདྲི་ཞུ་ཡ་ཡིན། ད་དང་པོ་དེ་སྤྱིར་བཏང་གི་ང་ཚོ་སྐྱེ་བའི་ཐ་མ་འཆི་བ་ཟེར་ནས། མི་འགའ་ཤས་སོ་སོའི་གི་རྐྱེན་འདྲ་མི་འདྲ་གི་རང་ཤི་རྒྱག་གི་འདུག་དེ་རང་ཤི་རྒྱག་པ་ཡིན་ན་མི་འགའ་ཤས་བཤད་ཚུལ་ལ། སོ་སོས་རང་ཤི་རྒྱག་པ་ཡིན་ན་སྐྱེ་བ་ཐོབ་ཀྱི་མ་རེད་ལབ་ཀྱི་འདུག་ཨ། འདི་ག་འདྲ་ཡིན་ནམ་འདི་གཅིག་བྱས། དྲི་བ་གཉིས་པ་དེ། ད་འདི་ནེ་པཱལ་གྱི་ད་ཧི་མ་ལ་ཡའི་ཕྱོགས་དེ་པ་ལུང་པ་ཡུལ་ལུང་མང་ཆེ་བ་ནང་པའི་ཆོས་བྱེད་ཀྱི་ཡོད་རེད། མི་ད་འདས་གསོན་ག་རེ་བྱུང་ན་ཕྱག་མཆོད་པ་ཚང་མ་ནང་པའི་ཆོས་བྱེད་ཀྱི་ཡོད་རེད། དེ་ས་ཆ་ཁ་ཤས་ལ་ད་མི་འདས་གྲོངས་སོང་བ་ཡིན་ན་ཞག་49་གི་དུས་མཆོད་ཀྱི་ག་རེ་ཟེར་བ་རེད། ད་འདི་ཞིག་མཆོད་པ་བཏང་ཡོད་རེད་པ་ལ། འདི་བཏང་བའི་སྐབས་དེ་པ་ཁོ་རང་ཚོས་ཀྱི་ད་ཚེ་འདས་ཕོ་མོ་སུ་གང་རུང་སུ་ཡིན་ན་ཁོ་རང་ཚོས་ཀྱི་ད་གནས་སྤར་ནས་ཅིག་བྱེད་ཀྱི་རེད་པ་ལ། མཐའ་མ་དེ་ལ། དེ་མི་གཟུགས་འདྲ་པོ་ཅིག་བཟོ་བྱས་ནས། ད་འདི་འདས་པོ་འདས་མོ་ག་གི་ཡིན་ན་ཁོ་རང་ཚོའི་གི་དྲི་མ་ཕྱུ་པ་ཡིན་ན་དུག་ལོག་ག་རེ་ཡིན་ན་ཅིག་ཕར་བཞག་བྱས་ནས་མི་གཟུགས་བཟོས་ནས་ཅིག་བཞག་གི་འདུག་དེ་ནས་ཁོང་ཚོ་བླ་མ་ཁོ་རང་ཚོའི་བླ་མ་ཁ་ཤས་ཀྱིས་ད་གསུང་ཚུལ་ལ་ག་རེ་ལབ་དགོས་ཟེར་ན། སྤྱིར་བཏང་གི་ད་རྣམ་ཤེས་སྤར་དགོས་པ་རེད་པ་ལ། དེ་རྣམ་ཤེས་སྤར་ཡ་ལ་འདི་ཁོང་ཚོ་མི་གཟུགས་འདྲ་པོ་ཅིག་བྱས་དྲི་མ་འདྲ་པོ་ཅིག་ཕར་གཞི་རྟེན་འདྲ་པོ་ཅིག་བཞག་ནས། འདི་མ་བཞག་ན་སྤྱིར་བཏང་གི་ད་རྣམ་ཤེས་བཀུག་དགོས་རེད་པ་ལ། རྣམ་ཤེས་བཀུག་ཐུབ་ཀྱི་མ་རེད། དཔེར་ན་བྱ་སྒྲོ་རླུང་གིས་ཁྱེར་བ་ལྟ་བུ་ཟེར་ནས། ད་བྱ་དེ་གི་སྤུ་ནང་པ་ལ་ཕར་འཐོར་བ་ཡིན་རླུང་གིས་དེད་པ་ཡིན་ན་ས་ལ་ག་དུས་ཡིན་ན་བབས་ཐུབ་ཀྱི་མ་རེད་པ། བླ་མ་ཁོ་རང་ཚོས་དེ་འདྲས་གསུང་གི་འདུག་དེ་གི་འདི་བབས་ཡ་རྣམ་ཤེས་བཀུག་ཡ་གི་ཆེད་དུ་ཅིག་གཞི་རྟེན་འདྲ་པོ་ཅིག་དྲི་མ་ལུས་ཀྱི་སོ་སོའི་ད་འདས་པོ་འདས་མོ་གི་ཁོ་རང་ཚོའི་གི་དུག་ལོག་ཅིག་ཕར་བཞག་ནས་འདི་བྱས་ན་རྣམ་ཤེས་དེ་ལས་སླ་པོ་བཀུག་ཐུབ་ཀྱི་རེད། འདི་འདྲ་གི་བཤད་ཚུལ་འདྲ་པོ་ཅིག་འདུག་དེ་འདིའི་སྐོར་ལ་དགེ་བཤེས་མ་ཨ་ནེ་མཆོག་གིས་ག་རེ་ཟེར་བ་ད་ལྗགས་ལན་འདྲ་པོ་ཅིག་སྐྱབས་འཇུག་ངས་ཞུ་རོགས་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ད་ཐོག་མར་ད་དྲི་བ་གནང་བ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་ཀ་དངོས་གནས་དྲང་གནས་ད་དཔེ་མི་སྲིད་པའི་ཨ་ནི་ཡག་པོ་རེད་ཤག་ཨ་ནི་ དྲི་བ་གཉིས་པ་དེ་ཕན་ཉན་འདེབས་ཨ་ཕན་ན་ང་ཚོ་དུས་ཚོད་འཕྲོ་བརླག་བཏང་མི་དགོས་པ་བྱས། ཅིག་ཡང་བསྐྱར་ཅིག་ཞུ་ཡ་ཅིག་ལ་ང་དགེ་བཤེས་མ་མ་རེད། དེ་ཅིག་བྱས། ཨ་ནི་ད་དགེ་བཤེས་མ་ཡིན་མིན་གྱི་ཁྱད་པར་མི་འདུག་ཨ་ནི་དྲི་བ་གནང་མཁན་དངོས་གནས་དྲི་བ་ཡག་སྡུག་ག་རེ་ཡིན་ནའི་གནང་རོགས་གྱིས། ཨ་ནི་འདི་ལ་ད་ངས་ལན་རྒྱག་ཐུབ་པ་དེ་རྒྱག་ཐུབ་པ་བྱས། ཨ་ནི་རྒྱག་མ་ཐུབ་པ་ཡིན་ནའི་ཅིག་ད་བླ་མ་རིན་པོ་ཆེ། བླ་མ་དཔའ་རིས་རིན་པོ་ཆེ་ཡིན་ར། ཨ་ནི་དེ་དགེ་བཤེས་ལགས་མང་པོ་བཞུགས་ཡོད་རེད། ཨ་ནི་ཁོ་རང་ཚོ་ལ་དྲི་བའི་ལན་དེ་ཨ་ནི་སྐྱབས་འཇུག་གནང་རོགས་བྱེད་ཞུ་གི་ཡིན། ད་ད་ལྟ་ཆོས་ཕྱོགས་ཀྱི་དེ་དྲི་བ་གཉིས་གནང་གནང་སོང་། ཨ་ནི་དྲི་བ་མཐའ་མའི་དྲི་བ་ཕྱི་མའི་གི་ལན་དེ་ཨ་ནི་ང་ལ་གས་ཞུ་ཡ་མེད། འདི་འདི་ཙམ་པ་དགེ་བཤེས་ལགས་རྣམ་པ་ཚོ་གི་རྗེས་ལ་ཞལ་འདེབས་གནང་རོགས་བྱེད་ཞུ་ཡ་ཡིན། ཅིག་དྲི་བ་གི་ཕྱི་མའི་གི་ལན་དེ། ཨ་ནི་དྲི་བ་དང་པོ་གི་ལན་དེ་ལ་ད་ཅིག་སྤྱིར་བཏང་ད་རང་གིས་རང་བསད་པ་ཡིན་ན། ཨ་ནི་ཅིག་མི་ལུས་ཐོབ་ཀྱི་མ་རེད་གསུང་ཡ་ཡོད་རེད་བ། ད་ཅིག་ད་ངས་དེ་ཕལ་ཆེར་ཨ་ནི་100%་ངོས་ལེན་བྱེད་ཐུབ་ས་མ་རེད་བསམ་གྱི་འདུག་མི་ནས་ད་ཅིག་རང་གིས་རང་བསད་པ་ཡིན་ན་མི་ལུས་ཐོབ་ཀྱི་མ་རེད་གསུང་ཡ་ཡོད་རེད་བ། ང་ཚོ་གཞུང་ནང་ལོགས་ལ་ཨ་ནི་ད་གཞུང་གི་སྐབས་སུ་ད་དེ་རྟེན་འབྲེལ་ཡན་ལག་12་ཀྱི་སྐབས་སུ་ཨ་ནི་སྐྱེ་བའི་རྟེན་འབྲེལ་འགའ་ཞིག་སྐྱེ་བའི་རྟེན་འབྲེལ་སྐབས་སུ་དེའི་སྐོར་དེ་སླེབས་ཀྱི་རེད་བ། སྐྱེ་བའི་རྟེན་འབྲེལ་སྐབས་ལ་སྐྱེ་བ་དེ་སླེབས་ཡོང་དུས་ཙམ་པ། ཨ་ནི་སྐྱེ་བའི་རྟེན་འབྲེལ་སྐབས་སུ་ཨ་ནི་སྐྱེ་བ་ལེན་སྟངས་ཀྱི་སྐོར་ལ་བཤད་ཡོང་དུས་ཙམ་པ་ང་ཚོའི་གི་རྣམ་ཤེས་ཀྱི་ཕྲ་མོའི་གི་ད་རྣམ་ཤེས་ཕྲ་མོ་ལབ་ན་ད་འགྲིག་གི་མི་འདུག་དེ་དཔེར་ན་ང་ཚོ་གི་གང་ཟག་ང་ཡི་སྟེང་དུ་ཐ་སྙད་པའི་ང་ཡི་སྟེང་དུ་ལས་དགེ་སྡིག་གི་བག་ཆགས་ཨ་ནི་བས་གྲངས་ལས་འདས་པ་ཡོད་རེད་བ། ལས་བག་ཆགས་དགེ་སྡིག་གི་བག་ཆགས་གྲངས་ལས་འདས་པ་ཡོད་ཡོང་དུས་ཙམ་པ་ལས་དེ་ཚོ་གི་བག་ཆགས་དེ་ཚོ་ག་འདྲས་ཡར་སད་ཡོང་གི་རེད་ཟེར་ན་རྐྱེན་འཕྲད་ནས། རྐྱེན་འཕྲད་ནས་སད་ཡོང་གི། ད་ད་ལྟ་ཆོས་ཕྱོགས་ཀྱི་གསུང་ཡ་གི་རང་གིས་རང་གསོད་མཁན་གྱི་མི་ཅིག་ཡོད་རེད་བ། མི་དེ་གིས་ཨ་ནི་ཚེ་འདི་ལ་ཁོ་རང་གིས་རང་བསད་པ་རེད་དེ། ཁོ་གིས་ཨ་ནི་ཐ་སྙད་པའི་བདག་གི་སྟེང་གི་བག་ཆགས་ཅིག་ཡོད་རེད་བ། བག་ཆགས་དེ་ལ་ཨ་ནི་མི་རིགས་ཕན་ཆད་ཀྱི་བག་ཆགས་ཡོད་མ་རེད་ཟེར་ན་སུ་གང་གིས་ཞུ་ཐུབ་ཀྱི་མ་རེད། དེ་འདྲའི་གི་ཨ་ནི་མིའི་ཕན་ཆད་ཀྱི་ལས་ཀྱི་བག་ཆགས་ཡོད་པ་དེ། ཁོ་ད་ལྟ་མི་ནི་ཁོ་རང་གིས་ཁོ་རང་བསད་ནས་དམྱལ་བ་ལ་སྐྱེས་པ་ཡིན་ན། དམྱལ་བའི་རྟེན་ལ་ཡང་མི་ཕན་ཆད་ཀྱི་ལས་ཀྱི་བག་ཆགས་ལ་གསོས་བསྡད་བྱེད་ཀྱི། ཨ་ནི་བྱང་ཆུབ་ཀྱི་སེམས་ལ་སོགས་པ་སྐྱེ་ཡ་ཡོད་རེད། ག་རེ་ཟེར་ན་དམྱལ་བའི་རྟེན་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཡོད་པ་ཡིན་ན། དགེ་རྩ་གཞན་ལྟ་ཅི་སྨོས་རེད་བ། དམྱལ་བའི་རྟེན་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཡོད་པ་དེ་ང་ཚོ་ཨ་ནི། ད་གཞུང་ལ་སློབ་སྦྱོང་གནང་མྱོང་མཁན་ཡིན་པ་ཡིན་ན། སེམས་བསྐྱེད་སྐྱེ་བའི་རྟེན་ཟེར་ཡོད་རེད་བ། སེམས་བསྐྱེད་སྐྱེ་བའི་རྟེན་ལ་ཡིན་ན་དམྱལ་བའི་རྟེན་ལ་སྐྱེ་གི་རེད། ཡི་དྭགས་ཀྱི་རྟེན་ལ་དེ་གི་སྐྱེ་གི་རེད་ཟེར་དེ་མདོ་ཡི་ཁུངས་ཡོད་རེད། དེ་ཡིན་དུས་ཙམ་པ། དམྱལ་བའི་རྟེན་ལ་བྱང་ཆུབ་ཀྱི་སེམས་ལྟ་བུའི་གི་དགེ་རྩ་སྐྱེ་ཐུབ་ཀྱི་ཡོད་ན། ཨ་ནི་མི་ཕན་ཆད་ཀྱི་ལས་ལ་གསོས་འདེབས་བྱེད་ཀྱི་དགེ་རྩ། ཨ་ནི་སྐྱེ་མ་ཐུབ་པའི་རྒྱུ་མཚན་མི་འདུག་རྒྱུ་མཚན་མི་འདུག་ཡིན་ན་ཁོ་རང་གིས་རང་སྲོག་བཅད་པའི་གི་དེ་མ་ཐག་ཏུ་ཨ་ནི་དམྱལ་བ་ལ་དམྱལ་བ་འདྲ་བའི་གི་སྐྱེ་གནས་དམན་པ་ལ་སྐྱེས་པ་ཡིན་ན་ཡང་། དེའི་ལས་ཀྱི་བག་ཆགས་སྔར་བཞག་པའི་མི་འཕེན་བྱེད་ཀྱི་ལས་ཀྱི་བག་ཆགས་ལ་གསོས་འདེབས་བྱེད་ཀྱི་དགེ་བ་གཞན་པ་ཅིག་སྐྱེས་ནས་ཁོ་སླར་ཡང་མི་ལ་སྐྱེ་མི་སྲིད་པ་དེ་འདྲ་ཡོང་གི་མ་རེད་བསམ་གྱི་འདུག་ད་ཕལ་ཆེར་མི་རང་གིས་རང་བསད་ན་མིར་སྐྱེ་གི་མ་རེད་ཟེར་ན་སྐྱེ་བ་དེ་མ་ཐག་ཏུ། དེ་མ་ཐག་ཏུ་ཡོད་རེད་བ། སྐྱེ་བ་དེའི་རྗེས་མ་དེ་མ་ཐག་ཏུ། ཕལ་ཆེར་ད་མི་ལ་སྐྱེ་གི་མ་རེད་ཟེར་ན་ད་བཤད་སྲོལ་བྱུང་མེད་འགྲོ། ཡིན་ནའི་མཐའ་གཅིག་ཏུ་ད་གས་ཞུ་ཡ་མེད། དེ་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཡོད་པ་ཡིན་ན། དགེ་རྩ་གཞན་ལྟ་ཅི་སྨོས་རེད་བ། དམྱལ་བའི་རྟེན་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཡོད་པ་དེ་ང་ཚོ་ཨ་ནི། ད་གཞུང་ལ་སློབ་སྦྱོང་གནང་མྱོང་མཁན་ཡིན་པ་ཡིན་ན། སེམས་བསྐྱེད་སྐྱེ་བའི་རྟེན་ཟེར་ཡོད་རེད་བ། སེམས་བསྐྱེད་སྐྱེ་བའི་རྟེན་ལ་ཡིན་ན་དམྱལ་བའི་རྟེན་ལ་སྐྱེ་གི་རེད། ཡི་དྭགས་ཀྱི་རྟེན་ལ་དེ་གི་སྐྱེ་གི་རེད་ཟེར་དེ་མདོ་ཡི་ཁུངས་ཡོད་རེད། དེ་ཡིན་དུས་ཙམ་པ། དམྱལ་བའི་རྟེན་ལ་བྱང་ཆུབ་ཀྱི་སེམས་ལྟ་བུའི་གི་དགེ་རྩ་སྐྱེ་ཐུབ་ཀྱི་ཡོད་ན། ཨ་ནི་མི་འཕེན་བྱེད་ཀྱི་ལས་ལ་གསོས་འདེབས་བྱེད་ཀྱི་དགེ་རྩ། ཨ་ནི་སྐྱེ་མ་ཐུབ་པའི་རྒྱུ་མཚན་མི་འདུག་རྒྱུ་མཚན་མི་འདུག་ཡིན་ན་ཁོ་རང་གིས་རང་སྲོག་བཅད་པའི་གི་དེ་མ་ཐག་ཏུ། ཨ་ནི་དམྱལ་བ་ལ་དམྱལ་བ་འདྲ་བའི་གི་སྐྱེ་གནས་དམན་པ་ལ་སྐྱེས་པ་ཡིན་ན་ཡང་། དེའི་ལས་ཀྱི་བག་ཆགས་སྔར་བཞག་པའི་མི་འཕེན་བྱེད་ཀྱི་ལས་ཀྱི་བག་ཆགས་ལ་གསོས་འདེབས་བྱེད་ཀྱི་དགེ་བ་གཞན་པ་ཅིག་སྐྱེས་ནས་ཁོ་སླར་ཡང་མི་ལ་སྐྱེ་མི་སྲིད་པ་དེ་འདྲ་ཡོང་གི་མ་རེད་བསམ་གྱི་འདུག་ད་ཕལ་ཆེར་མི་རང་གིས་རང་བསད་ན་མིར་སྐྱེ་གི་མ་རེད་ཟེར་ན་སྐྱེ་བ་དེ་མ་ཐག་ཏུ། དེ་མ་ཐག་ཏུ་ཡོད་རེད་བ། སྐྱེ་བ་དེའི་རྗེས་མ་དེ་མ་ཐག་ཏུ། ཕལ་ཆེར་ད་མི་ལ་སྐྱེ་གི་མ་རེད་ཟེར་ན་ད་བཤད་སྲོལ་བྱུང་མེད་འགྲོ། ཡིན་ནའི་མཐའ་གཅིག་ཏུ་ད་གས་ཞུ་ཡ་མེད། འདི་རེད། ཨ་ནི་དྲི་བ་ཕྱི་མ་འདི་གི་ལན་འདི་ད། པ་རི་རིན་པོ་ཆེ་ལ་སྐྱབས་བཅོལ་གནང་རོགས་ཞེས་ཞུ་གནང་། ཐུགས་རྗེ་གནང་། ང་ཚོ་གི་ཕ་ཡུལ་གྱི་གཏམ་ཅིག་ཤོད་ཆོག་ཅེས། ཨ་མོ་ཆེ་ན་རིལ་མ་ཆེ་ཡ་ཡོད་མ་རེད་ཟེར་བ་རེད། ཨ་མོ་གཟུགས་པོ་ཞེ་དྲག་ཆེན་པོ་ཡོད་དེ་སྤྱོད་པ་བཏང་དུས་ཆུང་ཆུང་མི་ཡིན་པ་འདུག་ཨ། ཁོ་ཨ་མོ། དེ་ནས་ད་དེ་རིང་ད་ལྟ་འདི་ག་རེ་ཡིན་གོ། ཆོས་ལགས་ཀྱིས་དེ་ད་རབ་འབྱམས་མ་རེད་བ། དེ་རིང་དེ་ཆིབས་བསྒྱུར་གནང་འདུག་ཟེར་གནང་དེ་ཧ་ཅང་གི་དགའ་པོ་རེད་བ། ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་གི་ངའི་སེམས་ལ་དེ་ཡོད། རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཞེ་པོ་གནང་གི་འདུག་བ། དགེ་བཤེས་མ་དེ་ནས་ང་ཚོ་གི་དེ་འདྲའི་ཐུགས་མཉེས་པོ་ཞེ་པོ་གནང་ནས་ད་དུང་ཐུགས་རྦད་དེ་ག་རེ་ཞུ་དགོས་རེད་གོ། དེ་ནས་དགེ་བཤེས་མ་ཐུགས་མཐོང་གནང་དེ་ལས་ཨ་ནི་ཅི་བྱས་ཙང་དེ་གི་ང་ཚོ་གི་2019་ལོ་ལ་ང་ཚོ་འདི་རྗེ་རིན་པོ་ཆེ་ད་ལྟ་དེ་ག་རེ་ཡིན་གོ། ལོ་དྲུག་བརྒྱའི་གི་ཨ་ནི་ང་ཚོ་གི་གྲྭ་ཚང་གི་དེ་ཞིག་ཚོགས་རེད། བགྲོ་གླེང་ཅིག་དེ་ནས་ནང་ཆོས་ཀྱི་བགྲོ་གླེང་ཅིག་བྱས་ནས་དེ་དུས་ཡིན་གཅིག་མིན་གཉིས་ང་ཚོ་དགེ་བཤེས་མ་ཅིག་གདན་འདྲེན་ཞུ་གི་འདུག་དེ་ཨུ་ཚུགས་བརྒྱབ་ནས་ང་ཚོ་བལ་ཡུལ་ནས་ད་ལྟ་གནམ་གྲུ་ཟེར་གྱི་ཅིག་བ། ད་ལྟ་གནམ་གྲུ་གདན་འདྲེན་ཞུ་ཡ་ཞིག་ཡིན་དེ་ཁོ་རང་ཕེབས་ཐུབ་མ་སོང་ཞེས་ང་ཚོ་གི་དེ་འདུན་པ་ཡོད། ཨ་ནི་དེ་རིང་དེ་ཁ་ཐུག་བརྒྱབ་ནས་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དེ་རིང་ཧ་ཅང་ཡག་པོ་བྱུང་འདུག་བ། ཨ་ནི་ང་ཚོ་གི་ཚང་མས་གི་མི་མང་གང་གི་ཚབ་བྱས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུས་པ་ཙམ་དུ་མ་ཟད་ལ་དཔེ་མི་སྲིད་ལི་གི་དེ་ནས་གསུང་གསལ་པོ། དོན་དག་རྡོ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 ག་ང་ཚོ་གིས་དེ་འདྲའི་ལབ་ཐུབ་ཀྱི་མི་འདུག་དྲི་བ་གཏོང་ཡ་དེ་ནག་པོ་འདུག་སོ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 ་དྲི་བ་གཏོང་། ནམ་ཞག་རྒྱུན་དུ་ནང་པ་ཟེར་འདི་དེ་ངས་ཚུར་ནང་ལས་སེམས་ནང་ལས་ཚུར། ང་རང་ཚོ་ཆོས་ནང་དེ་ཡོད་ཡོད་ག་རེད། ད་ང་ཚོ་འགྲེལ་བཤད་ད་ཚོ་ཡག་པོ་གསལ་པོ་ཅིག་གོ་བདེ་པོ་ད་དེ་བཟོ་ཐུབ་ཀྱི་མི་འདུག་ག་རེ་ཟེར་རེད་གོ། ལག་འདི་ལག་ལ་ལེན་བདེ་པོ་ཅིག་དེ་ག་རེ་ཟེར་ན་ག་རེ་གོ། དེ་ཡིན་པ་རེད་བ། ད་ག་རེ་ལེ་ལན་ཐམས་ཅད་གཅིག་ལ་གཏོགས་ཟེར་ཡ་ནོ་ར། གང་ཟག་ང་ཟེར་མཁན་ཁོ་ལ་བརྟེན་ནས་གང་ཟག་ང་ཚོ་དེ་ཡོང་དགོས་ར། ད་དེ་བྱེད་དུས་དེ་བཞིན་དེ་ཞུ་མི་དགོས་ཤིང་། ད་ད་ལྟ་པཱ་ལགས་ཀྱིས་དེ་ད་ལྟ་དེ་ཁོ་ཚོ་དམིགས་རྟེན་ཞིག་དགོས་རེད་གསུངས་དེ་འདྲ་པོ་ཡོད་རེད་ལ། དེ་ད་ལྟ་སྦྱང་རྟེན་ཟེར་དགོས་ར། བྱས་ཙང་དེ་འདྲས་ཀྱི་ད་ལྟ་སྦྱང་བ་དང་དེ་འདྲ་བྱེད་དུས་ད་ལྟ་ག་རེ་དགོས། ང་ཚོ་པར་འདྲ་བོ་དེ་འདྲས་བཟོ་ནས་ཡང་ན་པར་ཟེར་དགོས་རེད། ད་བོད་ལ་ཡིན་ན་ད་ལྟ་ཤིང་གི་པར་བཟོ་རྒྱུ་འདུག་ཤིང་ཡ་གཅིག་ག་རེ་ཤོར་རེད་ད། ཁོ་རང་མེ་ཏོག་གི་གདན་ཞིག་བྱས་དེའི་སྒང་ལ་ཡ་ལག་པ་འདུག་ཐལ་མོ་སྦྱར་ནས་མགོ་ལ་གདུགས་ཡོང་མཁན་སོགས་ནས་དེ་འདྲས་ཞིག་བཟོ་ན་དེ་ལ་སྦྱང་རྟེན་ཟེར་གི་འདུག་ཨ་ལ། བྱས་ཙང་ཤི་བོ་རྣམ་ཤེས་དེ་བཀུག་ད་ཀུན་རྣམ་ཤེས་དེ་ཁུག་གི་རེད་པས་ཟེར་ན་ང་ཚོ་གི་བདེན་སྟོབས་བརྗོད་ནས་བཀུག་དགོས་ར། བདེན་སྟོབས་ཀྱི་དཀོན་མཆོག་གསུམ་གྱི་བདེན་སྟོབས་དེ་བརྗོད་འོང་དུས། ག་རེ་ནས་གསུང་ག་ལྷ་དེ་ག་རེ་ནས་དེ་ཕེབས་དགོས་ཡོད་རེད་གསུང་གི་འདུག་བ། ཁོ་རང་གི་ཁོ་རང་ད་ལྟ་བདེན་སྟོབས་ཅིག་ཟེར་བ་རེད་བ། ཚོགས་གཉིས་ཡོངས་སུ་རྫོགས་པའི་ད་ཡིད་ད་ལྟ་གི་ག་རེ་ཞུ་གི་རེད། སངས་རྒྱས་ཆོས་དགེ་འདུན་ཚོགས་གཉིས་ཡོངས་སུ་རྫོགས་པའི་བདེན་སྟོབས་དེ་གི་ཏན་ཏན་དེ་ད་ལྟ་དེ་ག་རེ་དེ་ནས་ཁུག་གི་རེད་ཟེར། ད་ང་ཚོ་གི་ད་ཡེ་ཤེས་ཡིན་ན་ད་གང་ལྟར་དེ་འདྲ་གསུང་གི་ཡོད་ར། དེ་བྱེད་དུས་དེ་གི་འདྲ་གཟུགས་དེ་ཁྱེད་རང་ཚོ་ཅིག་ཁོ་ཚོ་གཟུགས་ཆེན་པོ་བཟོ་དགོས་ཡིན་ན་གང་མི་ཤེས་གཞན་དེ་འདྲ་འདྲ་གཟུགས་དགོས་དགོས་ས་རེད་བསམ་གི་འདུག་དེ་ལ་རྟེན་དེ་ཁོ་རང་རྟེན་བརྟེན་པ་སྦྱང་དེ་བསང་སྦྱང་བྱེད་དགོས་དེ་ལ་བསང་སྦྱང་དེ་ནི་སྔགས་ཀྱི་ད་ཆོ་ག་འདྲ་ཡོང་ར་ལ། དེ་བྱེད་དུས་སྦྱང་རྟེན་ཟེར་ནས་དེ་ལ་ཁོ་རང་ད་ལྟ་ཁ་བཏགས་ཅིག་གི་ཐུགས་སུ་བཞག་ཨ་ནི་དེ་ལ་སྡིག་པ་སྦྱང་བ་བགེགས་སྦྱང་བ་ མི་ཤེས་པ་སྦྱངས་པ་ད་ང་ཚོ་སྡིག་སྒྲིབ་ཀྱི་དབང་གིས་ཚང་མ་ང་ཚོ་ནང་པའི་གི་སྡིག་སྒྲིབ་ཀྱི་དབང་གིས་ད་སྡུག་བསྔལ་བྱུང་བ་རེད་གསུང་གི་ཡོད་རེད། སྡུག་བསྔལ་ཟེར་ཡག་དེ་སྡིག་སྒྲིབ་ཀྱི་དབང་གིས་ཡོང་ཙང་ཨ་ནི་དེ་སྡིག་སྒྲིབ་དེ་སྦྱང་དགོས་རེད་ཟེར་ནས་ག་རེ་ཟེར་བདེན་སྟོབས་བརྗོད། ཨ་ནི་སྔགས་དང་དེ་འདྲའི་སངས་རྒྱས་ཀྱི་མཚན་བརྗོད། ད་རྫས་སྔགས་ཏིང་ངེ་འཛིན་གསུམ་གྱི་ནུས་པའི་ཐོག་ནས་ད་དེ་འདྲའི་གི་ག་རེ་ཟེར་ང་ཚོ་ཐབས་ཤེས་གཏང་གི་ཡོད་ར། བྱས་ཙང་དེ་ཚོ་མཚན་ཉིད་དང་ལྡན་པ་བྱུང་ན་དེ་འདྲའི་ཅིག་དགོས་ཀྱི་རེད་བསམ་འདུག་ངས་གི་ཡང་དེ་འདྲའི་གི་འདྲ་གཟུགས་ཟེར་ན་ད་དེ་སྦྱང་རྟེན་ཟེར་བ་ར། ང་ཚོ་ད་མིང་ལབ་སྟངས་ཁ་ཁ་ཡོད་ར། སྦྱང་བ་བྱེད་སའི་རྟེན་དེ་རྣམ་ཤེས་དེ་དེ་ལ་བསྟིམ་དགོས་ར་ཨ་ལ། རྗེས་མ་དེ་རྣམ་ཤེས་དེ་ཐུག་ཟེར་དེ་ཤོག་ཡིན་ག་དེ་མེ་སྲེག་བཏང་ཡ་དེ་གཙོ་བོ་དེ་ཁོ་སྡིག་སྒྲིབ་དེ་སྲེག་དགོས། སྡིག་སྒྲིབ་སྲེག་ཡག་མོ་བ་བྱས་ནས་ཨ་ནི་ག་རེ་ཞུ་དགོས་རེད་གོ། ཡེ་ཤེས་ཀྱི་མེ། ད་ང་ཚོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་ད་ཕ་རོལ་ཏུ་ཕྱིན་པའི་ད་དེ་ཚོ་གི་ད་ཐབས་ཤེས་གཉིས་ཀྱི་སྒོ་ནས་ང་ཚོ་གི་ཡར་ལམ་འགྲོ་དགོས་ར། སྡིག་སྒྲིབ་དེ་ཚོ་ག་རེ་ཟེར་ན་ང་རང་ཚོ་གཞི་བདེན་པ་གཉིས་ཟེར་ཡོང་དུས་བདེན་པ་གཉིས་ཀྱི་རྣམ་དབྱེ་དེ་མ་ཤེས་ནས་ང་ཚོ་སྡིག་སྒྲིབ་བསགས་ཡོད་ར། ཨ་ནི་དེ་ལམ་འགྲོ་བའི་རིམ་པ་ཟེར་ཡོང་དུས་དེ་ཚོ་ཡར་ཐུག་བཞིན་ད་གང་ལྟར་ཐབས་ཤེས་གཉིས་གཉིས་བཞིན་ཐུག་ཤིག་གོ་དེ་དེ་འདྲ་ཅིག་དེ་འདྲ་ཅིག་ཕལ་ཆེར་ཡོད། ངས་ཀྱི་བསམ་ན་དེ་འདྲ་ཅིག་ང་ཚོ་ནམ་རྒྱུན་བྱེད་དགོས་རེད། དེ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། པཱ་ལགས་ཀྱིས་དེ་རིང་འདི་དེབ་ནང་ལ་ཡོད་ཀྱི་དྲི་བ་ཚང་མ་བཏང་གནང་ཡ་རེད་ཤག་དེ་རྡོག་རྡོག་ཁོ་རང་བསྣམས་བྱས་ཏེ། ད་དེ་རིང་འདིར་དྲ་མིན་བོད་འབྲོང་རྗེ་ཚོགས་པ་ལ་ནི་གཙོ་བོ་མཁན་རིན་པོ་ཆེ་དེ་ནི་གོ་ཞབས་རྣམ་པ་དང་བླ་སྤྲུལ་རྣམ་པ་ཁྱེད་རེད་ལ་མི་མང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དང་པོ་ང་དྲི་བ་གཉིས་ཡོད། དྲི་བ་གཉིས་མ་བཏང་གོང་ལ་ནི་ང་དུས་ཚོད་མ་ཟེར་དེ་ཇོ་མོ་དེ་ང་ཕ་ཡུལ་ལ་ཡོད་རེད། རྒྱ་གར་མང་པོ་ལ་མཐོང་གི་འདུག་མཐོང་མཇལ་གི་འདུག་རེད་བ། དམིགས་བསལ་འདི་ཆོས་ནང་དེ་རིང་མ་མཇལ་མ་སོང་། ང་བཀྲ་ཤིས་བདེ་ལེགས་མཇལ་དར་ཕུལ་གི་ཡིན། དྲི་བ་ཞུ་གི་ཡིན་ད། ཨ་བོ་གི་དྲི་བ་འདི་སྟབས་བདེ་ཐལ་ཤག་ཚང་མ། རེད་ད་ཅེས་བཤད་ན། འོ་དེ་ངས་འདི་བྱེད་པ་ཡ། སོང་དྲི་བ་གཉིས་ཡོད། ད་དྲི་བ་གཅིག་དེ་དང་པོ་དེ་བློ་སྦྱོང་ཚིག་བརྒྱད་མའི་ཐོག་ལ་ཅིག་དྲི་བ་ཡིན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་གྲུབ་པའི་བསམ་པ་ཡིས། རྟག་ཏུ་བརྩེ་བར་འཛིན་པར་ཤོག་ཟེར་ཏེ་བཀའ་དྲིན་གནང་ཞིག་གཉིས་པ་ཞིག་རབ་བྱུང་རྒྱལ་བ་ཟེར། ད་འདི་དྲི་བ་དེ་དྲི་བ་འགྲིག་གི་ཡོད་ན་མེད་ན་དྲི་བ་མ་འགྲིག་ན་ང་གོང་ལྟར་ཞུས་ང་བཀའ་བཀྱོན་གནང་རོགས་མ་བྱེད། ཨོཾ་སྭ་སྟི་རབ་བྱུང་རྒྱལ་བ་ས་གསུམ་མ་ལུས་པའི། གང་དུ་ཅི་ཡང་འཆར་བའི་དུས་ཚོད་ནི་འདི་རྒྱལ་བ་རིན་པོ་ཆེ་སོགས་ཀྱི་འདུག་པ། ད་འདི་ལ་ཅིག་འགྲེལ་བཤད་ཅིག་གནང་རོགས་ཞེས་ཐུགས་རྗེ་ཆེ་ཞུ་ཡ་ཡིན། པཱ་ལགས་ཀྱི་དྲི་བ་མ་ཡིན་ན་བཀའ་བཀྱོན་མ་བཏང་རོགས་བྱེད། བཀའ་བཀྱོན་བཏང་གི་མེད་ག་ཡ་མ་རེད། ཨ་ནི་སླར་ཡང་ད་བཀའ་འདྲི་གནང་བ་ལ་ཨ་ནི་མ་རེད་དྲི་བ་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་བྱས། ཨ་ནི་དྲི་བ་དང་པོ་དེ་ཨ་ནི་དང་པོ། ད་པཱ་ལགས་ཀྱི་དྲི་བ་དེ་ཡིན་ས་རེད། དཔེ་ཅན་ང་ཟེར་ཡ་དེ་ཨ་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ཨ་ནི་ལྷག་ག་དེ་ག་འདྲས་ཆགས་ཀྱི་ཡོད་རེད་པས། འདི་རེད་པ་པཱ་ལགས། ཨོ་འདི་རེད། ཨ་ནི་ཚིགས་བཅད་དེ་བསྟན། ཨ་ནི་དྲི་བ་དེ་དཔེ་ཤིན་ཏུ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་འདི་དེ་འདྲས་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ང་རང་གིས་བསམ་བཏང་བ་ཡིན་ན། ད་ཕྱོགས་གཅིག་ནས་ཨ་ནི་ང་ཚོ་བདག་ལབ་དུས་ཙམ་པ་དམན་ས་འཛིན་དགོས་ཀྱི་རེད་པ། དམན་ས་འཛིན་དགོས་ཡ་གཅིག་བྱས་དངོས་གནས། བདག་ལས་གཞན་གཅེས་པ། གཞན་ཟེར་དེ་ག་དུས་ཡིན་ནའི་དཔེ་གལ་ཆེ་བ་ཅིག་ལྟ་དགོས་ཀྱི་རེད་པ། ཡིན་ནའི་ད་ཚིགས་བཅད་འདི་ལ་སྔོན་མ་ང་ཡི་དྲི་བ་བྱུང་མྱོང་ཡོད་ང་རང་ལ། ག་རེ་བྱས་ནས། ཕྱོགས་གཅིག་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཡོང་དུས་ཙམ་པ། གཞན་འདི་རང་ལས་རྩལ་ཆེ་བ། གཞན་རང་ལས་མཐོ་བ། ཅིག་ཞེ་པོ་ཅིག་ལྟ་དགོས་ཀྱི་ཡོད་པ་བྱས། ཡང་འདིའི་ནང་ལོགས་ལ། བདག་དེ་ཨ་ནི་རྦད་དེ། ཡིད་བཞིན་ནོར་བུ་ནང་བཞིན་རེད་ཟེར་ལབ་དུས་ཙམ་པ། བདག་ཡ་ཆེན་པོ་བཟོ་རྒྱུ་འདྲ་བོ་ཅིག་དེ་འདྲས་ཅིག་གི་སྣང་བའི་ཐོག་ནས་ཨ་ནི། དེ་ག་འདྲས་ཡིན་ན་བསམ་པའི་གི་ཚོར་སྣང་སྐྱེས་མྱོང་། ད་དེ་སྐྱེས་ཡོང་དུས་ཙམ་པ་དེ་རིང་པཱ་ལགས་ཀྱིས་དྲི་བ་བཏང་ན་འདི་དུས་བློ་ལ་ངེས་པོ་རེད་ཞིག་འདུག་དེ་ཡིན་དུས་ཙམ་པ་ད་དེ་དེ་འདྲས་རེད་ཤག་ང་རང་གིས་བསམ་བཏང་པ་ཡིན་ན་རྗེས་ལ་བསམ་བཏང་ཡོང་དུས་བདག་སེམས་ཅན་ཐམས་ཅད་ལ་ཟེར་ལབ་འདུག་སེམས་ཅན་ཐམས་ཅད་ལ་ཨ་ནི་དམིགས་ན་སོ་སོ་རྩ་ཆེན་པོ་རེད། ད་སོ་སོ་ཡིད་བཞིན་ནོར་བུ་ལས་ལྷག་གི་རེད། དེ་ལྷག་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་ཐར་པའི་རྒྱུ་མཚན་ག་རེ་ཟེར་ན། སེམས་ཅན་ད་ཕྱོགས་གཅིག་ནས་བལྟས་ན་ད་སེམས་ཅན་མ་རིག་རྨོངས་པས་ཀྱི་འཐིབས་བསྡད་ཡོད་རེད་བ། ད་སེམས་ཅན་མ་རིག་རྨོངས་པས་ཀྱི་འཐིབས་བསྡད་ཡོད་དུས་ཙམ་པ། སེམས་ཅན་དེ་ཚོ་ལ་ང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱངས་པའི་རིམ་པ་ལ་བལྟས་ན། མ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ག་འདྲས་སེ་སྒྲུབ་དགོས་རེད་དེ་ལས་རོ། མ་ཤེས་དྲིན་དྲན་དྲིན་གཟོ། དྲིན་གཟོ་གི་སྐབས་སུ། ད་དྲིན་ག་འདྲས་སེ་ད་མ་དེ་སེམས་ཅན་ཐམས་ཅད་སོ་སོ་ལ་དཔེ་བཀའ་དྲིན་ཆེན་པོ་དེ་འདྲས་ཡིན་པ་ཡིན་ན། དྲིན་ག་འདྲས་གཟོ་ཐུབ་ཀྱི་རེད་ཟེར་ན། ད་པེ་ཤག་སྤྲད་ན་དྲིན་གཟོ་ཐུབ་ཀྱི་རེད་པས། ལྟོ་སྤྲད་ན་དྲིན་གཟོ་ཐུབ་ཀྱི་རེད་པས། གོས་གཡོགས་ན་དྲིན་གཟོ་ཐུབ་ཀྱི་རེད་པས། དྲིན་གཟོ་ཐུབ་ད་ཐུབ། དེ་ཚོ་ཚང་མ་དྲིན་གཟོ་བའི་ཐབས་ལམ་གཅིག་རེད་བ། ད་དྲིན་མཆོག་ཏུ་གྱུར་པ་དེ་ག་རེ་གཟོ་ཐུབ་ཀྱི་རེད། འདི་རེད། དེ་ཡིན་དུས་ཙམ་པ་སེམས་ཅན་མ་སེམས་ཅན་དེ་དག་སྡུག་བསྔལ་གྱིས་མནར་བསྡད་ཡ་དེ། མ་རིག་ཉོན་མོངས་ཀྱི་དབང་གིས་སྡུག་བསྔལ་གྱིས་མནར་བསྡད་པ་བྱས། ད་དྲིན་མཐར་ཐུག་པ་གསོ་དགོས་ཀྱི་ཡོད་ན་དེ་དག་ཨ་ནི་བས་སྒྲིབ་པ་དེ་དག་ལས་ཐར་བ་ཅིག་ངས་བྱེད་དགོས་ཀྱི་འདུག་ངས་བྱེད་ཡ་ལ། ཨ་ནི། འདི་ལྟར་སྒྲིབ་པ་མཐའ་དག་ལས་བྲལ་བ་ཅིག་ངས་བྱེད་དགོས་ན་ང་ག་རེ་བྱེད་དགོས་རེད། ང་སངས་རྒྱས་དགོས་ཀྱི་རེད་བ། ཕ་གིའི་བློ་དང་འཚམས་པའི་གི། སེམས་ཅན་མོས་པ་སྣ་ཚོགས་ཡིན་དུས་ཙམ་པ་མོས་པ་དང་འཚམས་པའི་གི་ཆོས་ཅིག་མ་བཤད་ན། སེམས་ཅན་ལ་ཕན་ཐོགས་ཀྱི་མ་རེད། མོས་པ་དང་འཚམས་པའི་ཆོས་ཅིག་བཤད་ཡ་ལ། ང་རིན་པོ་ཆེ་ལབ་པ་རེད་ད། ང་ད་ང་རིན་པོ་ཆེ་ལབ་སོ་སོ་དེ་རྟོགས་པ་གལ་ཆེན་ཅིག་མ་སླེབས་པ་ཡིན་ན། ཕལ་ཆེར་ཕར་ཕྱོགས་ཀྱི་བློ་དང་འཚམས་པའི་གི་ཨ་ནི་ལམ་སྟོན་དེ་བྱེད་ཐུབ་ཀྱི་ཡོད་ས་མ་རེད། ད་ཕར་ཕྱོགས་ཨ་ནི་བློ་དང་འཚམས་པའི་གི་ལམ་སྟོན་དེ་བྱེད་ཡ་ལ། སོ་སོ་སངས་རྒྱས་དགོས་ཡ་བྱས། སོ་སོ་སངས་རྒྱས་དགོས་ཡ་གི་ཆ་ནས། ད་སངས་རྒྱས། སོ་སོ་དེ་ལམ་སྟོན་བྱེད་མཁན་དེ་ག་རེ་ཆགས་རེད་ཟེར་ན་ད་ཡིད་བཞིན་ནོར་བུ་ལས་ལྷག་ག་རེད་བ། ནང་ལ་ཡིད་བཞིན་ནོར་བུ་ཅིག་ཡོད་པ་ཡིན་ན། དགོས་འདོད་ཀུན་འབྱུང་ཟེར་ཕྱི་ད་ང་ཚོ་ལབ་ཀྱི་རེད་བ། ཡིད་བཞིན་ནོར་བུ་དེ་ཚོ་དགོས་འདོད་ཀུན་འབྱུང་ཟེར། ད་དགོས་འདོད་ཀུན་འབྱུང་དེ་ཕལ་ཆེར་ཕྱི་དངོས་པོ་ལ་བརྟེན་པའི་དགོས་འདོད་ཀུན་འབྱུང་རེད་མ་གཏོགས་ནང་གི་རྟོགས་པ་ལ་བརྟེན་པའི་དགོས་འདོད་ཀུན་འབྱུང་ཡོང་ཡ་ཡོད་མ་རེད། ག་རེ་བྱས་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཡོད་རེད་ཟེར་ན། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་པས་གསུངས་རེད་བ། གལ་སྲིད་ཨ་ནི་དཀོན་མཆོག་ག་རེ་ཟ། ཡིད་བཞིན་ནོར་བུ་ལས་ཨ་ནི་ནང་གི་རྟོགས་པ་ཡོང་གི་ཡོད་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་པས་ཟེར་ཏེ་བཀའ་མོལ་དེ་སླེབས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ཕར་ཕྱོགས་ལ་སྒྲིབ་པ་ལས་བྲལ་བའི་ལམ་དེ་ག་འདྲ་བསྟན་དགོས་ཀྱི་རེད་ཟེར་ན་བློ་དང་འཚམས་པའི་ཆོས་བཤད་ནས། བློ་དང་འཚམས་པའི་ཆོས་བཤད་ཡ་ལ། ང་དེ་རྟོགས་པ་གལ་ཆེན་ཅིག་སླེབས་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་ང་དེ་ད་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ནང་བཞིན་ཆགས་བསྡད་རེད། ད་དེ་འདྲས་ཡིན་དུས་ཙམ་པ་ད་དོན་མཆོག་སྒྲུབ་པའི་བསམ་པ་ཡིས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར། དེ་ལས་ད་ལྟ་སྐབས་སུ་བ་དོན་མཆོག་སྒྲུབ་པའི་བསམ་པ་ཟེར་དེ་ཕལ་ཆེར་བྱང་ཆུབ་ཀྱི་སེམས། དེ་འདྲས་ཡིན་དུས་ཙམ་པ་ད་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཡ་ལ་ཨ་ནི། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཐོག་ནས། ཨ་ནི། བྱང་ཆུབ་སེམས་ཀྱི་ཉམས་ལེན་བྱས། ད་ཁ་སང་ཁ་ཉིན་བཀའ་མོལ་བྱུང་བ་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ད། ད་བྱང་ཆུབ་ཀྱི་སེམས་ལབ་དུས་ཙམ་པ་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ། ད་མ་གྱུར་སེམས་ཅན་ཐམས་ཅད་རྦད་དེ་མེད་ཐབས་མེད་པ། མེད་ཐབས་མེད་པ་ཡིན་དུས་ཙམ་པ་དེ་འདྲའི་གི་ཐོག་ནས་ཨ་ནི་འདི་གཅེས་པར་འཛིན་དགོས་ཀྱི་རེད། ཨ་ནི་འདི་གསུང་གི་ཡོད་ས་རེད། ད་པཱ་ལགས་ལ་ལན་ཐེབས་ཡིན་ན་མིན་ན་ལན་ཐེབས་པའི་རེ་བ་ཡོད། ནོ། རྗེས་རྗེས་རྗེས། ད་དྲི་བ་ཕྱི་མ་འདི་པཱ་ལགས་ག་རེ་གསུངས་ཡིན། ཚིག་འདི་ཡང་བསྐྱར་ཅིག་སྐྱོར་གནང་དང་། ཨ་ལས་རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། ག་འདི་ཅན། རེད་རེད་རེད། ད་རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ་རྒན་ལགས་ཅིག་གིས་གསུངས་དང་། དཔའ་རིས་རིན་པོ་ཆེ་ཅིག་གསུངས་གནང་གི། རྒན་ཐུབ་བསྟན། མ་རེད། འདི་སྔགས་དང་འབྲེལ་བ་དང་ང་ཡག་པོ་ཞུ་ཤེས་ས་མ་རེད། གསང་བ་གསུམ་གྱི། ཁྱེད་ཚོ་ར་མ་ཅིག་ལ་ཡིན་ན། ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་གི་དྲི་བ་དེ་རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར་ཟེར་དེ་རེད་བ། སྤྱིར་བཏང་ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་ན་བཞུགས་པའི་གསང་བ་གསུམ། སྐུ་ཡི་གསང་བ། གསུང་གི་གསང་བ། ཐུགས་ཀྱི་གསང་བ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ་གཅིག་ཏུ་བསྡུས་པ་དེ་ད་ང་ཚོ་གི་དྲིན་ཆེན་རྩ་བའི་བླ་མ་ཨ་ནི་རྒྱལ་བ་ཏིང་འཛིན་རྒྱ་མཚོ་རེད་གསུང་གི་ཡོད་རེད། དེ་གང་འདུལ་ཅིར་ཡང་འཕགས་པ་སྤྱན་རས་གཟིགས་བྱས། དེ་གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར་ཟེར་དུས་པ་ལ་ཨ་ནི་སེམས་ཅན་གྱི་ཁམས་དང་མོས་པ་སྣ་ཚོགས་པ་ལ་ཨ་ནི་གདུལ་བྱ་རང་གི་ལས་དང་སྐལ་བ་ལ་འཚམས་པའི་ཨ་ནི་སྤྲུལ་པ་སྣ་ཚོགས་བསྟན་བསྡད་ཡོད་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་དེ་ད་ལྟ་ང་ཚོ་ལ་མཇལ་ཡ་ཡོད་པ་ཨ་ནི་རྒྱལ་བ་རིན་པོ་ཆེ་དགེ་སློང་གི་རྣམ་པ་ཅན་གྱི་ཨ་ནི་རྣམ་སྤྲུལ་བསྟན་ནས་བྱོན་བསྡད་ཡོད་རེད་ཟེར་བ་ད་འདི་གསུང་གི་ཡོད་རེད། ཐུགས་རྗེ་ཆེ་དགེ་བཤེས་ལགས། དགེ་བཤེས་ལགས་ཏོག་སྐུ་གཟུགས་ཡང་བསིལ་བསྡད་ཤག་གནམ་གཤིས་གྲང་མོ་ཡོད་པ་བྱས། ད་ང་ཚོ་ད་དུང་དྲི་བ་གཉིས་ཙམ་འདུག་ཐུགས་རྗེ་གཟིགས། ང་ཚོ་སྐར་མ་10་15་ཙམ་རྗེས་ལུས་ཐེབས་པ་ཡིན་ན་རྣམ་པ་ཚོ་ད་ང་ཚོ་འདི་འདྲའི་ཡང་སེ་ཡང་སེ་གོ་སྐབས་ནི་རག་གི་མ་རེད། སྐུ་མཉེལ་བ་ཡིན་ན་ཨ་ནི་བཟོད་པ་བྱེད་རོགས་གནང་། ཨ་ནི་འདི་རྗེས་ལ་ཨ་ནི་ད་ལྟ་ཐུག་ཐུག་འདི་ལ་ཨ་ནི་དེ་ནི་བ་ཟུང་ཕུལ་ད་ཞལ་ལག་མཉེས་པོ་འདི་འདྲ་ཡོད། ཆོས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཐོག་མ་དེ་ལ། ངའི་དྲི་བ་གཉིས་ཤིག་འདུག་དེ་རྗེས་ཆོས་ལགས་ཀྱིས་མི་རྟག་སྡུག་བསྔལ་སྟོང་བདག་མེད་དེ་སྐྱེས་བུ་གསུམ་ལ་སྦྱར་སྦྱར་ཡས་ཡོད་རེད་ཅིག་གསུངས་གནང་སོང་ང་། དེ་སྐྱེས་བུ་གསུམ་ལ་སྦྱར་སྦྱར་སྟངས་དེ་ག་འདྲ་སྦྱར་དགོས་ཀྱི་ཡོད་ན་ཨ་ནི་སྦྱར་དགོས་པའི་རྒྱུ་མཚན་དེ་ག་འདྲ་ཡིན་ན་ཅིག་ཞུ་ཡ་དང་། ཨ་ནི་དྲི་བ་གཉིས་པ་དེ་རྟེན་འབྱུང་རིམ་པ་གསུམ་རྒྱུ་འབྲས་རྟེན་འབྱུང་དང་བརྟེན་ནས་བཏགས་པའི་རྟེན་འབྱུང་དང་། ཆ་ཤས་རྟེན་འབྱུང་དེ་ཚོ་གསུམ་ཤེས་པ་ཡིན་ན་མི་རྟག་པ་སྒོམ་ཡ་ལ་ཕན་ཐོགས་ཡོད་རེད་དེ་འདྲ་ཅིག་གསུངས་སོང་། དེའི་རྟེན་འབྱུང་རྣམ་པ་གསུམ་དེ་རྟེན་འབྱུང་རིམ་པ་གསུམ་དེ་ཅིག་འགྲེལ་བཤད་མདོར་བསྡུས་ཤིག་སྐྱོན་གནང་རོགས་གནང་ཞུ་ཡིན། ཨ་ནི་བཀའ་དྲིན་ཆེ་ཞུ་ཡ་བྱས། ཨ་ནི་ད་ཨ་ཅག་གི་དྲི་བ་གཉིས་ཀ་དེ་ཕལ་ཆེར་ངས་མར་བཤད་དུས་ཙམ་པ་ཏོག་ཙམ། ཚ་གི་ཚ་གི་བྱས་ནས་འཁྲུག་མེད་འགྲོ་བསམ་གྱི་འདུག་ཨ་ནི་ད་གིན་གཅིག་རེད་ཨང་། དང་པོ་དེ་བཞི་བྱོས་རོགས། མི་རྟག་སྡུག་བསྔལ་སྟོང་པ་བདག་མེད་དེ་ཨ་ནི་སྐྱེས་བུ་གསུམ་གྱི་ལམ་ལ་བྱ་ཡ་ཡོད་རེད་གསུང་ཡ་ཞུ་ཡ་བྱོས་རོགས། དེ་ངེད་ཀྱིས་ད་ཞུ་ཡ་དེ་རེད་ག་རེ་ཟ་བདེན་པ་བཞི་བྱོས་རོགས། བདེན་པ་བཞི་དེ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སྦྱར་ནས། ཨ་ནི་དགོངས་པ་བཞེས་སྟངས་དེ། ད་བདེན་པ་བཞི་ནང་ནས་དང་པོ་སྡུག་བསྔལ་བདེན་པ་དེ་རེད་བ། ཨ་ནི་སྡུག་བསྔལ་བདེན་པ་དེ་ཨ་ནི་དགོངས་པ་ཡག་པོ་བཞེས་པ་ཡིན་ན་སྐྱེས་བུ་ཆུང་ངུའི་ལམ་ལ། ཨ་ནི་བསམ་བློ་སྐྱེ་ཡ་བྱས། ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་ལབ་དུས་ཙམ་པ་ང་ཚོ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ། དཔེར་ན་ཚེ་འདི་གི་ཨ་ནི། ཇི་ལྟར་ང་ཚོ་ཚེ་འདི་གི་སྡུག་བསྔལ་ལ་རྣམ་པ་ཚོ་གསན་གྱི་ཡོད་ན། སྐད་ཆུང་དྲགས་མེད་འགྲོ་བསམ་ན་མ་གསན་ན་གསུང་རོགས་བྱེད། ཨ་ནི་ད་ལྟ་ཨ་ཅག་གི་དྲི་བ་དེ་འདི་རེད་ཤག་ད། གཅིག་ད་ཞུ་སྟངས་ནོར་མེད་པ་ཡིན་ན་ངས་ཀྱི་ད་གིན་འདི་ཞུས་པ་རེད། ང་ཚོ། སྟོན་པས་ཀྱི་བཀའ་ཆོས་དང་པོ་གནང་ཡོང་དུས་བདེན་པ་བཞི་ཅིག་གནང་ཡོད་རེད་བ། ཨ་ནི་བདེན་པ་བཞི་གི་ཆོས་འཁོར་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སྦྱར་ནས་མར་དགོངས་པ་བཞེས་སྟངས་ཨ་ནི་ཡོད་རེད། བསམ་སྟངས་དང་ཨ་ནི་དེ་ཡོད་སྟངས་དེ་ད་ག་འདྲས་རེད། དེ་ཡིན་དུས་ཙམ་པ་ད་བདེན་པ་བཞི་གི་ནང་ནས་དང་པོ་སྡུག་བསྔལ་བདེན་པ་གསུངས་རེད་བ། ཨ་ནི་སྡུག་བསྔལ་བདེན་པ་དེ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་ག་འདྲས་སྦྱར་དགོས་ཀྱི་རེད་ཟེར་བ་ཡིན་ན། ང་ཚོས་ཨ་ནི། སྐྱེས་བུ་ཆུང་ངུ་གི་བསམ་བློ་ཟེར་ན་ག་ལ་འོ་ན་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ། ད་འཇིག་རྟེན་ཕྱི་མ་དོན་གཉེར་ཟེར་ན་སྐྱེ་བ་ཕྱི་མ་དེ་ངས་སྐྱེ་བ་ད་ལན་འདི་ད་ཁབ་ཏུ་བྱུང་མ་སོང་། སྐྱེ་བ་ཕྱི་མ་དེ་ངས་གཏེར་མ་ལྟོས་ཨ་ཟེར་བྱོས་ར། དཔེ་དེ་མི་ལུས་རིན་པོ་ཆེ་ཐོབ་པ་བྱས་ཨ་ནི། དངོས་གནས་དམ་པའི་ཆོས་ཡག་པོ་མཇལ་ཨ་ནི་དཔེ་སངས་རྒྱས་མ་ཐུབ་ནས་ལམ་ཐོབ་པ་བྱེད་ཀྱི་ཡིན་ཟེར་ཅིག་དགོངས་པ་བཞེས་ཡ་བྱོས་ར། འོ་དེ་ཨ་ནི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་ཡིན་དུས་ཙམ་པ་དེ་འདྲའི་གི་བློ་དེ་ཨ་ནི་སྡུག་བསྔལ་བསམ་པའི་ཐོག་ནས་ཨ་ནི་ག་འདྲས་སྐྱེ་ཐུབ་ཀྱི་རེད། ད་སྡུག་བསྔལ་བསམ་ཡོང་དུས་ཙམ་པ་ང་ཚོ་ཚེ་འདི་ལ་ཨ་ནི་དཔེར་ན་ད་སྡུག་བསྔལ་བསམ་དུས་ཙམ་པ་ཕྱི་ནང་སྡུག་བསྔལ་ཅིག་གི་རྣམ་གྲངས་མང་པོ་བསམ་བཏང་ཡོད་རེད། སྡུག་བསྔལ་དྲུག་བསམ་པ་ཟེར་རེད། སྡུག་བསྔལ་བཞི་བསམ་པ་ཟེར་རེད། ཨ་ནི་སྡུག་བསྔལ་ག་རེ་ཟེར་དེ་ནས་ཨ་ནི་ཡང་ཁམས་སོ་སོ་ལ་སྦྱངས་པའི་སྡུག་བསྔལ་དགོངས་པ་བཞེས་སྟངས་ཡོད་རེད་བ། ད་སྡུག་བསྔལ་དགོངས་པ་བཞེས་ཡོང་དུས་ཙམ་པ་ད་ང་ཚོ་མི་རེ་འགྲོ་བ་མི་རེ་ཆ་བཞག་ན། ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ། ད་ངས་སྐྱེ་རྒ་ན་འཆི་གི་སྡུག་བསྔལ་འདི་འདྲ་བའི་འཁོར་བསྡད་མགྱོགས་ཀྱི་བསམ་སྟངས་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བསམ་སྟངས་ཡིན་དུས་ཙམ་པ། ད་ཅིག་བྱུང་མི་འདུག་ཨ་བསམ་ཡ་བྱོས་རོ། སྐྱེ་བ་སྔ་མ་དེ་གི་དེ་ད་བྱེད་སྟངས་འགྲིག་མི་འདུག་བསམ་ཡ་བྱོས་རོ། སྐྱེ་བ་ཕྱི་མ་དེ་ད་སྐྱེ་བ་དེ་སྔ་མ་དེ་གི་ག་རེ་བྱས་ནས་ང་ཚོ་ལུས་རྦད་དེ་ལུས་ཉམ་ཆུང་བ། དེ་ག་མི་འདོད་པའི་རྐྱེན་མང་པོ། ཆོས་བྱེད་ལ་མི་འདོད་པའི་རྐྱེན་མང་པོ། ཨ་ནི་སོ་སོའི་གི་ལུས་ཕྱི་ལུས་པོའི་ཆ་ནས་ལུས་ཉམ་ཆུང་བ། དཔེ་དེ་ཨ་ནི་དཔལ་འབྱོར་གྱི་ཆ་ནས་སྟོབས་མེད། ཨ་ནི་ལུས་པོའི་ཆ་ནས་ཨ་ནི་ཤ་ཤེད་མེད། ཨ་ནི་བསམ་བློ་གཅིག་བཏང་ག་འགྲོ་ན་ཨ་ནི་གཅིག་མཐུན་རྐྱེན་འགལ་རྐྱེན་མང་དྲགས་ནས། ད་སྐྱེ་བ་ཕྱི་མ་དེ་ད་ངས་དཔེ་མཐུན་རྐྱེན་འཛོམས་ས་ཅིག་ལ་སྐྱེ་གི་ཡིན་ཟེར་གྱི་སྡུག་བསྔལ་དེ་ཚོ་བསམ་པ་ལ་བརྟེན་ནས། དེ་བྱས། ཨ་ནི་ད་ཀུན་འབྱུང་། ཀུན་འབྱུང་བསམ་པ་དེ་ནི་ཨ་ནི་སྐྱེས་བུ་འབྲིང་གི་ལམ་ལ་བློ་སྦྱང་བའི་གི་རིམ་པ་ག་འདྲ་ཟེར་རེད་ཟེར་ན་ཀུན་འབྱུང་བསམ་ཡོང་དུས་ཙམ་པ། སྡུག་བསྔལ་དེ་ཚོ་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་རེད། ད་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་ཡིན་དུས་ལབ་ན་རྒྱུ་ཉོན་མོངས། ད་རྒྱུ་ཉོན་མོངས་དེ་ག་འདྲས། ད་རྒྱུ་ཉོན་མོངས་ལ་བརྟེན་ནས་བྱུང་ན་ཨ་ལས་ད་སྡུག་བསྔལ་རྩ་བ་མེད་པ་བཟོས་ང་ཉོན་མོངས་སྤང་དགོས་ཀྱི་འདུག་ཨ་ནི་ཉོན་མོངས་སྤངས་པའི་གི་ཨ་ནི་བློ་དེ་ག་རེ་ཟེར་ན་ད་འཁོར་བ་ལས་ཐར་ཡ་བྱེད་རོགས་འཁོར་བ་ལས་ཐར་ད་འཁོར་བ་དེ་ལས་མ་ཐར་ན་ཨ་ནི་འགྲིག་གི་མི་འདུག་བསམ་པའི་གི་ཨ་ནི་བསམ་བློ་སྐྱེ་ཐུབ་ཡ་བྱས། ད་དེ་ནས་ཨ་ནི། ད་མི་རྟག་སྡུག་བསྔལ་སྟོང་བ། ད་མ་རེད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ཨ་ནི་ལམ་གྱི་བདེན་པ་རེད་བ། ད་ཨ་ལས་ད་གི་དེ་འཁྲུལ་རོགས་ཅིག་ཏུ་མི་རྟག་བྱས་སྡུག་བསྔལ་བྱས་ད་སྟོང་བ་ཡོད་རེད་བ། ད་མི་རྟག་པ་ལ་བརྟེན་ནས་ཨ་ནི་ཚེ་ཕྱི་མ་དོན་གཉེར་བློ། ཨ་ནི་མི་རྟག་བྱས་ཨ་ནི་སྡུག་བསྔལ་བ་ལ་བརྟེན་ནས་ཨ་ནི་འཇིག་རྟེན་དེ་ག་རེ་ཟ། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བྱས། ད་སྟོང་པ་ད་ག་རེ་བྱས། སྟོང་པ་དེ་ལ་བསམ་བཏང་ཡོང་དུས་ཙམ་པ་བདག་མེད་རེད་བ། སྟོང་པ་བདག་མེད། ད་སྟོང་བདག་མེད་ས་ཁ་གཅིག་ཁ་ཁ་བཞག་མཁན་དང་མ་བཞག་མཁན་གཉིས་བྱས། ད་གང་ཡིན་ན་མེད་ན་ད་སྟོང་བདག་མེད་ལ་བསམ་བཏང་ཡོང་དུས་ཙམ་པ་ཨ་ནི་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་ལ་ད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་དུས་ཙམ་པ་ང་ཚོ་སེམས་ཅན་ཐམས་ཅད་ཀྱི་ཨ་ནི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཨ་ནི་ཅི་ནས་ཀྱང་ཨ་ནི་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་རེད་བ། ད་བསམ་བློ་དེ་ཨ་ནི་བདག་མེད་པ་ལ་བསམ་བློ་བཏང་པ་ཡིན་ན་ད་དེ་ཕལ་ཆེར་འགྲིག་ཡོད་ས་རེད། བདག་མེད་པ་ལ་ཨ་ནི་བསམ་བཏང་པ་ཡིན་ན་དེ་ག་འདྲ་སྐྱེ་ཐུབ་ཀྱི་རེད་ཟེར་ལབ་དུས། བདག་མེད་པ་ཟེར་ཏེ་བསམ་བཏང་ཡོང་དུས་ཙམ་པ་ད་སྤྱིར་བཏང་ང་ཚོ་གཞུང་ནང་ལོགས་ལ་ད་གཞུང་ནང་ལོགས་གསུངས་པ་ཙམ་མ་ཡིན་པ་བྱས། ཨ་ནི་ད་གིན་ངས་ཞུས་པ་རེད། ང་སུ་རེད་ཟེར་བརྗོད་རོགས། ད་དེ་གི་བྱས་དེ་ལ་ང་ག་པར་འདུག་ཟེར་ཏེ་བསམ་བཏང་དགོས་རེད། བསམ་བཏང་ནས་ཕན་གྱི་འདུག་བསམ་ན་ང་ག་པར་འདུག་ལབ་དུས་ཙམ་པ། ང་དེ་བཙལ་རེད་བ། ང་དེ་ད་རྦད་དེ་བཙལ་ཡོང་དུས་ཙམ་པ་མཛུབ་གུ་བཙུགས་ས་མེད་དེ། མཛུབ་གུ་བཙུགས་ས་མེད་དེ་ད། ད་མཛུབ་གུ་བཙུགས་ས་མེད་དེ་ཡིན་དུས་ཙམ་པ། ད་ཐ་སྙད་པའི་ང་ཅིག་འདུག་ཨ། ང་འགྲོ་གི་ཡོད་རེད། ང་སྡོད་ཀྱི་ཡོད་རེད། ང་ཟ་གི་ཡོད་རེད། ང་སྐྱིད་ཀྱི་ཡོད་རེད། ད་ང་ག་པར་འདུག་ཟེར་མཛུབ་གུ་བཙུགས་ཡོང་དུས་ང་མཛུབ་གུ་བཙུགས་ས་མེད། ད་ང་དེ་ག་འདྲས་བྱུང་འདུག་ལབ་དུས་ཙམ་པ། ཨ་ནི་ཅིག་ད་ཐལ་འགྱུར་བའི་གཞུང་ནས་བཤད་པ་ད་རྟེན་འབྱུང་ལབ་ཀྱི་འདུག་ཨ། རྟེན་འབྱུང་ལ་ད་རྦད་དེ་བཏགས་པ་ཙམ། མིང་རྐྱང་བཏགས་ཡོད་ཙམ། ཐལ་འགྱུར་བའི་གཞུང་ནས་བཤད་པའི་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཏེ། ད་ཅིག་གདགས་གཞི་ལ་བརྟེན་ནས་ཕར་བཏགས་ཙམ་ཡིན་པ་ཅིག་དེ་ཡིན་དུས་ཙམ་པ། ད་གདགས་གཞི་ལ་བརྟེན་ནས་རག་ལས་པ་དེ་ཤེས་ཡོང་དུས་ཙམ་པ་དེ་གཞན་ལ་ཁ་སྤོ་བ་ཡིན་ན། ཆོས་ཅན་གཞན་ལ་ཁ་སྤོ་བ་ཡིན་ན། ད་ཆོས་ཅན་གཞན་དང་གཞན་ཡང་ད་ག་ནང་བཞིན། ད་ག་ནང་བཞིན་ཅིག་བསམ་བཏང་དུས་ཙམ་པ་ཨ་ནི་བདག་གཞན་མཉམ་པའི་གི་བློ་དེ། ད་དང་དཔེ་ང་ཟེར་མཁན་དེ་ཞེ་པོ་ཅིག་ངར་དེ་མ་གཏོགས་ད་དོན་ལ་དཔེ་མཛུབ་གུ་བཙུགས་ས་ཁྱོན་ནས་མེད་དོན་གྱི་བློ་ལ་ཆགས་ཡོང་དུས་ཙམ་པ། ད་སེམས་ཅན་གཞན་ཟེར་ན་དབྱེ་བ་ཕྱེ་ཡ་མེད་བསྡད་པ་ཅིག་རྟེན་འབྱུང་གི་བསམ་བློའི་ཐོག་ནས། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་གཞན་གྱི་ཆེད་དུ་ཨ་ནི་བདག་གཞན་ཕྱོགས་རིས་ལབ་དགོས་ར། ཕྱོགས་རིས་ཀྱི་བསམ་བློ་དེ་ཕར་བརླག་འགྲོ། བདག་གཞན་ཕྱོགས་རིས་ཀྱི་བསམ་བློ་བརླག་ཡོང་དུས་ཙམ་པ་ད་བཏང་སྙོམས། ང་ཚོ་ཨིན་ཇི་ནས་ཞུས་པ་ནི་equanimity ལབ་ཀྱི་འདུག་བ། དེ་བཏང་སྙོམས་ཀྱི་བློ་དེ་སྐྱེ། བཏང་སྙོམས་བློ་དེ་ནི་ཨ་ནི་ང་ཚོ་འདི་ག་རེ་ཟ། སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་ལ་ཨ་ནི་ཕར་བློ་སྦྱང་ཡོང་ཡ་དེ་འདྲས་ཀྱི་ཨ་ནི་ཕན་ཐོགས་ཤུགས་ཆེན་པོ་ཡོང་གི་ཡོད་ས་རེད། དེ་ཞུ་ཡ་ཡིན། དེ་གཅིག་བྱས། ཨ་ནི་དྲི་བ་གཉིས་པ་དེ་གི་དྲི་བ་གཉིས་པ་དེ་ཨ་ཅག་དེ་གསུངས་སོང་ག་རེ་ཟ། ཨ་ལས་རྟེན་འབྲེལ་གསུམ་གྱི་རྣམ་གཞག་ར། ད་དེ་དེང་གི་འདི་རེད། ངས་མི་རྟག་པ་དེ་གོམས་པ་ཡིན་ན་རྟེན་འབྲེལ་གསུམ་ལ་གོ་བ་སྐྱེ་ལ་ཕན་ཐོགས་ཀྱི་རེད་དེ་ཞུས་པ་ཡིན། མི་རྟག་པ་ལ་བློ་སྦྱངས་པ་ཡིན་ན། ད་དེ་གོ་བ་སྐྱེ་སྟངས་ག་འདྲས་རེད་ཟེར་ན། མི་རྟག་པ་ལ་བསམ་བློ་ཡག་པོ་བཏང་པ་ཡིན་ན། ད་གིན་འགྱུར་བ་ལ་ཞུས་ཡིན་པ། འགྱུར་བ། འགྱུར་བ་ག་འདྲས་ཐེབས་ཀྱི་འདུག་ཟེར་ན་རྒྱུ་དང་རྐྱེན་ལ་ལྟོས། རྒྱུ་དང་རྐྱེན། རྒྱུ་དང་རྐྱེན་ལ་ལྟོས་ཡོང་དུས་ཙམ་པ། ཨ་ལས་རྒྱུ་འདིའི་སྟོབས་ཀྱིས་འགྱུར་བ་འདི་འགྲོ་གི་འདུག་ཟེར་ན་རྒྱུ་འབྲས་རྟེན་འབྲེལ་རེད་བ། ད་དེ་རྒྱུ་དེ་དང་རྒྱུ་འབྲས་གཉིས་ཀྱི་འབྲེལ་བ་དེ་ག་འདྲས་བྱུང་འདུག་ལབ་དུས་ཙམ་པ། ད་ཆ་ཤས་མང་པོ་ཅིག་ནས་ཡར་ལྟོས་ནས་འགྲོ་བསྡད་པ། དེའི་ཆ་ཤས་རྟེན་འབྲེལ། ཆ་ཤས་རྟེན་འབྲེལ་ལབ་དགོས་ར། དཔེར་ན་ང་ཚོ་ཅོག་ཙེ་འདི་ལབ་དུས་ཙམ་པ། ང་རང་ཚོ་མདུན་ལ་ཡོད་པའི་ཅོག་ཙེ་ལབ་དུས་ཙམ་པ། ཅོག་ཙེ་ཟུར་རེ་རེ་ནས་མཛུབ་གུ་བཙུགས་ན། ཅོག་ཙེ་ཟུར་བཞི་དེ་ཅོག་ཙེ་རེ་རེ་རེད་ལབ་ཐུབ་ཀྱི་ཡོད་མ་རེད་བ། ད་ཡིན་ནའི་ཅོག་ཙེ་ལབ་དུས་ཙམ་པ་ཁོ་བྱ་བ་བྱེད་མཁན་དེ་ཆ་ཤས་མང་པོ་ཅིག་ལ་ཡར་ལྟོས་ནས་འགྲོ་བསྡད་པ། དེ་ནང་བཞིན་ང་རང་ཚོའི་གཟུགས་པོ་རེད། ཤེས་པ་རེད། རྣམ་ཤེས་རེད། ག་རེ་ཡིན་པ་ཡིན་ནའི་དཔེ་ཆ་ཤས་མང་པོ་ཅིག་ལ། ད་ཤེས་པའི་ར་བ་ཆ་བཞག་ན་སྐད་ཅིག་སྔ་ཕྱི་གི་ཚོགས་མང་པོ་ཅིག་ལ་ཡར་བསྡུས་ནས། དེ་ལ་ཡར་བསམ་བཏང་དུས་ཙམ་པ་ཨ་ནི་ཆ་ཤས་རྟེན་འབྲེལ་བྱས། ད་ཆ་ཤས་རྟེན་འབྲེལ་དེ་ཡང་ཕར་ཞིབ་མོ་ཕར་བཙལ་འགྲོ་དུས་ཙམ་པ་ཨ་ནི་མིང་རྐྱང་བཏགས་ཡོད་ཙམ་ལ་རག་ལས་པ། མཛུབ་གུ་ཡག་པོ་བཙུགས་འགྲོ་དུས་ཙམ་པ་དཔེ་གདགས་གཞི་ལ་བརྟེན་ནས་བཏགས་ཙམ་མ་གཏོགས། དེའི་དཔེ་ཆོས་ཅན་ཚུར་སྣང་བསྡད་ཡ་བྱོས་ར། སྣང་བསྡད་ཡ་གི་ངོ་བོ་གི་ཐོག་ནས་འདི་རེད་ཟེར་ན་མཛུབ་གུ་བཙུགས་ས་ཁྱོན་ནས་རྙེད་རྒྱུ་མེད་པ། འདི་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ། ཨ་ནི་དཔེ་མིང་རྐྱང་བཏགས་ཡོད་ཙམ་གྱི་ཕར་བཞག་པ་ཟེར། འོ་འདི་འདྲས་ལ་ཨ་ནི་མི་རྟག་པ་བསམ་པ་ལ་བརྟེན་ནས་དེ་ཚོ་ལ་རིམ་གྱིས་ཨ་ནི་ག་རེ་ཟ། ད་མྱོང་བའི་ཐོག་ནས་ཨ་ནི་གོམས་པ་སྐྱེ་ཐུབ་ཡ་འདི་འདྲས་ཨ་ནི་ཕན་ཐོགས་ཡོད་རེད་ཟེར་དེ་ཞུ་ཡ་ཡིན། ད་ལྟ་རྒྱབ་ལོགས་ལ་དང་བླངས་པ་ན་ད་བར་དུ་volunteer ག་ནས་2-3་minute अलि त शान्ति गरिदिनुहोस्। अनि हाम्रो་5་मिनटमा हामी सिद्धिन्छ। ཐོག་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་དང་། དེ་ནས་ཡང་སེར་བྱེས་ནང་པའི་ཆོས་ཚོགས་ཀྱི་དཔའ་རིས་རིན་པོ་ཆེ་གཙོས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་ནས་ཐོག་མ་དེ་ལ་ད་སྟོན་པའི་ཆོས་འཁོར་བསྐོར་བ་ནང་བཞིན་ནིའུ་ཡོག་ལ་དེ་རིང་ད་ཨ་ནེ་དགེ་བཤེས་མ་གི་ཆོས་འཁོར་ཐོག་མ་བསྐོར་དང་ང་རང་ཞུ་བ་ཐོག་མ་ཐོག་མ་ཐོག་མ་ཆགས་བཞག་དེ་ནས་ཨ་ནེ་ལ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ད་ངའི་དྲི་བ་ད་ཡང་ང་རང་གི་སྤྱི་བཏང་དྲི་བ་བྱས་ན་ང་རང་གི་དགེ་རྒན་གྱི་ད་སྒྲུང་འདྲ་བོ་ཆགས་ཀྱི་འདུག་ར། དེ་ཕན་ཐོགས་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ཚང་མ་ལ། ང་རང་གི་སྤྱི་བཏང་ང་རྫོང་ཁ་ཆུ་དེ་རེད། ང་རང་རྒན་འདི་འདྲའི་ཡོན་ཏན་དེ་ཡོད་མ་རེད་ན་མི་རྟག་པ་སྒོམ་ཡ་ལ་ག་རེ་བྱེད་དགོས་རེད་ན་ཁོ་རང་གི་ཐག་པ་ཅིག་བྱས་གྲི་ཅིག་བྱས་རས་དཀར་པོ་ཅིག་དེ་ག་དུས་ན་སྔས་མགོ་ལ་ཉར་བསྡད་ཀྱི་རེད། ད་རྒན་ལགས་འདི་ག་རེ་བྱེད་ཡ་རེད། ད་འདི་རེད་བསམ་བློ་ཡག་རེད་མ་རེད། ཐ་མ་འདི་འགྲོ་ཡ་རེད། ག་དུས་ན་འདི་བྱེད་ཡ་དེ་ལ་ད་ང་ཚོ་ན་ཆགས་པ་དང་བདག་འཛིན་ད་འདི་བསམ་བློ་བཏང་ཡོད་ན་དེ་ནི་མི་རྟག་པ་སྒོམ་ཡ་ལ་ཡག་ཤོས་རེད། དཔེར་ན་མི་ལ་རས་རྗེ་བཙུན་མི་ལ་རས་རེད་བ་ལ་ཟ་ཀོང་ཆེ་རྫ་ཐུག་ཅིག་མིན་ཡོད་མ་རེད། ཁོ་རང་ལ་ད་རྒྱུ་ཡོད་མ་རེད། ཁོ་ཡང་དྲག་ག་ད་ཚོ་ངས་འབབ་རིན་ཤོར། རྫ་གློ་བུར་ཆག་ཡང་མི་རྟག་གློ་བུར་ཡིན་ཟེར། ད་ང་ཚོ་ཚང་མ་ཧ་གོ་གི་ཡོད་དེ་ཡིན་ན་སོ་སོ་བློ་ལ་འཇུག་ཐུབ་ཀྱི་ཡོད་མ་རེད་བ། འདི་ནང་བཞིན་གྱི་ད་བླ་མ་དམ་པ་ཚོ་གི་ག་རེ་རྒན་གཞོན་མེད་པ་འཆི་བ་མཐོང་ན་ཡང་ལས་འབྲས་ག་རེ་རྒན་གཞོན་མེད་པ་འཆི་བ་མཐོང་ན་ཡང་བ་སྤུ་གཡོ་བ་ཙམ་ཡང་མི་བྱེད་པའི་ལས་འབྲས་མི་སྲུང་འཁོར་བའི་ཉེས་དམིགས་ལ་སེམས་པ་སྐྱོ་ཟེར་བ། ང་ཚོ་ཚང་མ་འཆི་བ་མཐོང་སྟེ་སོ་སོ་ཤི་ཡས་མེད་པ་འདྲ་བོ་འགྲོ་གི་ཡོད་ར། འོ་དེ་འདྲས་སོང་ཙང་ད་ཨ་ནེ་ལགས་ཀྱི་ད་ལྟ་རྡོག་རྡོག་དེ་མི་རྟག་པ་ཐོག་ལ་དཔེར་ན་དལ་འབྱོར་རྙེད་དཀའ་བ་ཡོད་རེད། ཚེ་མི་རྟག་པ་ཡོད་རེད། ལས་རྒྱུ་འབྲས་ཡོད་རེད། འཁོར་བའི་ཉེས་དམིགས་ཡོད་རེད། དེ་ནང་བཞི་གསུམ་ནང་བཞིའི་ནང་ནས་ཐོག་མ་ག་རེ་དགོས་ན་གལ་ཆེ་ཤོས་དེ་རེད། འདི་རྡོག་རྡོག་ཙམ་ལ་མ་ཞུས། ཐུགས་རྗེ་ཆེ། ཞི་བདེ་ལ་ཅི་ད་ནི་ཞལ་ལག་མཆོད་ན་རྡོག་རྡོག་རྐྱང་རྐྱང་རེད། དེ་ལན་དེ་རྡོག་རྡོག་དགོས་པ་རེད། ལགས་སོ། ཨ་ནི་ངས་ཕལ་ཆེར་ད་གིན་གསལ་ཁ་ཞུས་ཡིན་བསམ་སོང་། ད་མི་རྟག་པ་སྒོམ་ཡ་ལ་སོ་སོ་གི་གཅིག་སྤྱི་བཏང་ནང་ཆོས་དང་འབྲེལ་བ་ཡོད་དུས་ཙམ་པ་ག་དུས་ཡིན་ནའི་མྱོང་བ་ནང་ལ་བལྟས་ན། དེ་ཨ་ནི་རླབས་ཆེ་བ་འདུག་གསུང་ཡ་བྱས་ཞུ་ཡ་བྱས། ཨ་ནི་མྱོང་བ་དེ་བསྟན་ཡོང་དུས་ཙམ་པ་ད་མི་རྟག་པ་སྒོམ་ཡ་ལ་ད་ང་རང་གི་ཕན་ཐོགས་བྱས་ནས་ཆ་བཞག་ན། ད་གིན་གྱི་ཨ་ནི་གཅིག་གི་དྲི་བ་བཞི་དྲི་བ་ཅིག་ཡོད་རེད་བ། དྲི་བ་དེ་ག་དུས་ཡིན་ནའི་ཚུར་ལ་བཏང་ནས་ད་ཆོས་ཅན་ངེས་པ་འཆི་སྟེ་འཆི་སྟེ་ཟེར་ན། ད་གཅིག་དེ་གི་དྲི་བ་དེ་ཡང་ནས་ཡང་དུ་སོ་སོ་གི་སེམས་ལ་བསྐོར་ནས། ད་གཅིག་ཨ་ནི་ངེས་པར་འཆི་སྟེ་ངེས་པར་འཆི་སྟེ་ནམ་འཆི་ངེས་པ་མེད་པ་དེ་གསུམ་བརྗོད་ར། ད་གསུམ་པོ་དེ་ཨ་ནི་སོ་སོ་གི་རྒྱུད་ལ་ཚུར་བསྐོར། ཨ་ནི་དེ་གི་ལན་དེ་ཨ་ནི་དཔེ་གི་ཐོག་ནས་ཕྱི་ད་ང་ཚོ་གཞུང་ནང་ལོགས་ལ་ད་མདོ་སྡེ་པའི་གཞུང་བཤད་དུས་དཔེ་སྟོན་པ་ཟེར་ནས་ལ་གསུང་ཚིག་ཅིག་ཡོད་རེད། ཨ་ནི་དཔེ་སྟོན་པ་ཟེར་ན་གང་ཟག་འགའ་ཞིག་ལ་དཔེ་གི་ཐོག་ནས་ཨ་ནི་དཔེ་རྟགས་བཀོད་པ་ལས་ཡང་དཔེ་མང་པོ་བསྟན་ནས་ར་སྤྲད་པ་ཡིན་ན་ཨ་ནི་སེམས་ལ་ཕན་པ། ཨ་ནི་དེ་འདྲ་ཡོད་པའི་སྐད་བཤད་དུས་ཙམ་པ་ངས་ད་གིན་ཞུ་ཡ་དེ་ལྟར་དཔེ་མང་པོ་བསམ་བཏང་ནས། ད་སོ་སོ་ངེས་པར་འཆི་དགོས་ཡ་དེ་ཨ་ནི་དཔེ་འདི་རེད་ཤག་དཔེ་འདི་རེད་ཤག་དཔེ་འདི་རེད་ཤག་ཟེར་ནས་དཔེ་མཚོན་གྱི་ཐོག་ནས་ང་ཚོ་གི་སྤྱི་བཏང་གི་ད་ནུབ་ཕྱོགས་པའི་ཚན་རིག་པའི་སྐད་བཤད་པ་ཡིན་ན། ང་ཚོ་གི་མིག་གི་ཤེས་པ་བརྗོད་ར། ང་ཚོ་དབང་ཤེས་ཀྱི་ནང་ནས་མིག་གི་ཤེས་པ་དེ་གི་ཨ་ནི་ཅིག་ཤུགས་རྐྱེན་ཀུན་སྤྱོད་ལ་ཤུགས་རྐྱེན་ཐེབས་ཡ་དེ་ཤུགས་ཆེ་བ་ཡོད་པ་ཅིག་སྣང་བ་ཞིག་ཡོང་གི་འདུག་དེ་ཡིན་དུས་ཙམ་པ་སོ་སོས་མཐོང་བསྡད་མཁན་དེ་ཚོ་ཨ་ནི་དཔེ་མཚོན་ལ་བཀོད་ཐུབ་པ་ཡིན་ན་ཨ་ནི་ཅིག་གི་མི་རྟག་པ་ལ་བསམ་བཏང་ཡ་ལ་འདི་ཕན་ཐོགས་དེ་ཆེ་བ་རབ་ཅིག་འདུག་བསམ་གྱི་འདུག་ཨ་ནི་ད་ལྟ་ཆོས་ཕྱོགས་ཀྱི་དེ་བླ་མ་རིན་པོ་ཆེ་གི་དགོངས་ཚུལ་གསུངས་སོང་། ཨ་ནི་དེ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཙུན་མ་རབ་འབྱམས་པ་བསྟན་འཛིན་ཆོས་དབྱངས་ལགས་དང་ད་ལྟ་དེ་ཨ་ནི་པ་རིན་པོ་ཆེ་རྣམ་པ་ཚོ་ཡིས་དེ་ཧུར་ཐག་པར་ཐག་གནང་ནས་དགེ་བཤེས་ལགས་རྣམ་པ་ཚོ་ཡིས་དེ་དྲི་བ་དྲིས་ལན་དྲི་བ་གསུང་ལན་སྐྱོན་ཡ་དང་དེ་དྲི་བ་གནང་མཁན་མང་པོ་ཞེ་པོ་འདུག་ཕྱག་བརྐྱང་ཡ་མང་པོ་ཞེ་པོ་འདུག་ཕྱག་ནང་ནས་བརྐྱང་ཡིན་ག་རེ་བྱེད་དགོས་ད་ཚུགས་ཀྱི་མི་འདུག་ཐང་ཆད་ན་ཡང་ཕྱག་བརྐྱང་གི་འདུག་ཨ་ཟེར་ནས་ད་ཕྱག་བརྐྱང་མཁན་མང་པོ་ཞེ་པོ་གང་ལྟར་ཡང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་དམིགས་བསལ་གྱི་མི་མང་དེ་ཚོ་ལ་དངོས་གནས་སེམས་གཏིང་ནས་ཨ་ལས། ཕེབས་ཡ་ཕེབས་ཡ་ཕེབས་ན་ད་དྲི་བ་ཅིག་ཡོད་གསུང་གི་འདུག་ཕྱག་ཐེངས་མ་གསུམ་བཀྱགས་སོང་ཨ་ཅག་དེ་འདི་ཡིན་ཟེར་ངོ་མ་འདི་རེད་ཤག་ད་དྲི་བ། མི་མང་རྣམ་པ་ཚོ་དངོས་གནས་འཇམ་ཐིང་ཐིང་ཞུས་པ་དེ་སེམས་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ཡིན་པ་ཡིན་ན་ང་ཚོ་ད་ལྟ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་ཡིས་གཙོས་པའི་ཆོས་ཚོགས་ཁག་གིས་ག་རེ་འདི་ནང་ཆོས་བགྲོ་གླེང་བྱེད་པ་ད་ག་རང་གནང་ཐུབ་ན་ང་རང་ཚོ་སྤོབས་པ་རེད་གཟི་བརྗིད་རེད། སྒང་ནས་གོ་སྒྲིག་གནང་མཁན་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་འོ་ད་མི་མང་ལ་ཕན་ཐོགས་ཡོང་ས་རེད་བསམ་པའི་དེ་ང་རང་ཚོ་སེམས་ཤུགས་སྐྱེ་ཡ་ལ་ཕན་ཐོགས་ཡོང་གི་འདུག་མ་འོངས་པ་དེ་དེ་བཞིན་དུ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ལ། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལ་ལ་བས་ད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དངོས་གནས་ཁོ་རང་སེམས་ཤུགས་འཕར་ཞུ་ཡ་ཡིན། དངོས་གནས་ལོ་རྒན་གོག་ཡིན་ན་སེམས་ཤུགས་འཕར་ཞུ་ཡ་ཡིན། དངོས་གནས་ཁོ་རང་ཨ་ནི་ལོ་ཆུང་བ་དེ་ཚོ་ལ་དངོས་གནས་ཁོ་རང་མིག་དཔེ་ལྟ་ས་ཡག་པོ་ཞེ་པོ་ཅིག་བྱུང་སོང་། དཔེ་མ་སྲིད་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། དངོས་གནས་བསྔགས་བརྗོད་ཡོད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ནས་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཡིན་ཞུ་ཡ་ཡིན་རེད་བ། ཨ་ནི་ང་དེ་རིང་ཨ་ནེ་ལགས་ལ་ཞུ་ཡ་དེ་ག་རེ་ལབ་ན། ད་ང་ཚོའི་བདག་མེད་རྟོགས་པའི་ཤེས་རབ་བྱང་ཆུབ་སེམས་དཔའ་ཞིག་རྒྱུད་ལ་སྐྱེ་དགོས་རེད་ལབ་ནས་རྒྱལ་བ་རིན་པོ་ཆེ་ག་དུས་ན་དུས་དང་རྣམ་པ་བཀའ་སློབ་གནང་གི་འདུག་རེད་བ། ཡིན་ནའི་ད་བྱང་ཆུབ་སེམས་དཔའ་དེ་སོ་སོ་སེམས་པ་བཟང་པོ་བྱེད་དགོས་རེད། ཀུན་སློང་ཡག་པོ་འཁྱེར་དགོས་རེད། རང་ལས་གཞན་གཙོ་ཆེ་བ་བྱེད་དགོས་རེད་ལབ་རྒྱལ་བ་རིན་པོ་ཆེ་བཀའ་སློབ་གསུང་གི་འདུག་དེ་དངོས་གནས་དྲང་གནས་རེད་ཤག་དེ། ང་རང་ཚོས་ད་ག་ལབ་དགོས་རེད། འབད་བརྩོན་བྱེད་ཡ་འདུག་ཡིན་ནའི་བདག་མེད་རྟོགས་པའི་ཤེས་རབ་ཅིག་སྐྱེ་དགོས་ལབ་དུས་བདག་མེད་རྟོགས་པའི་ཤེས་རབ་ཅིག་ག་འདྲ་ཅིག་སྐྱེ་དགོས་ཡོད་ན་འདི་ཡག་པོ་ཞེ་པོ་ཅིག་ཤེས་ཀྱི་མི་འདུག་འདི་ཐོག་ལ་ཨ་ནི་ལགས་སྐུ་མཁྱེན་འགྲེལ་བཤད་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། འདི་ཡང་ག་ལབ་དགོས་རེད། གཡོ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན། རྐྱེན་གསུམ་ལ་བརྟེན་ནས་བྱུང་གི་ཡོད་རེད་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་གི་འདུག་དེ་འཕྲོ་ལ་འགྲེལ་བཤད་ཅིག་རྒྱག་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོས་ཤི་འགྲོ་དུས་སྒང་ལ་ང་བདག་ཡོད་མ་རེད། སེམས་ཡོད་མ་རེད། གེ་ཀུ་ཞིག་ཡོད་མ་རེད་ལབ་ཀྱི་འདུག་ར། ཨ་ནི་ཤི་འགྲོ་དུས་ང་ཚོ་ག་འདྲས་སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ལ་ཨ་ནི་འགྲོ་ངེས་དེ་ག་འདྲས་ཅིག་ཡོད་རེད་ལ། དེའི་ཐོག་ལ་བཀའ་འདྲི་ཞུ་ཡ་ཡིན། ང་ཚོ་ཚང་མ་ལ་ཕན་ཐོགས་ཡོད་ཀྱི་རེད་བསམ་དྲན་གྱི་འདུག་ང་ཚོ་ཤི་ཡ་རེད་མི་ཤི་དེ་ཡ་ནི་ཡོད་མ་རེད་ར་བ། ཚང་མ་ལ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཨ་ནི་ཨ་ཅག་ལགས་དེ་ག་རེ་ཟ། དྲི་བ་གནང་བ་ཤིན་ཏུ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དྲི་བ་དཔེ་ཧང་སང་ཡག་པོ། ཨ་ནི་ད་དེ་དྲི་བ་དེ་དང་འབྲེལ་ནས་ད་ལོ་རྒྱུས་ཐུང་ཐུང་ཞུས་ཆོག་པ་བྱེད། ད་ལྟ་ང་2003་རེད་བ། 2003་ལོར་ཐོག་མར་ཨ་ནི་གོང་ས་མཆོག་གི་སྐུ་མདུན་ནས་ད་བཀའ་ཆོས་ཐོག་མ་རག་ཡ་དེ་ད་རྒྱ་གར་སླེབས་ཚར་ནས་ཨ་ནི་སྤྱོད་འཇུག་གི་བཀའ་ཆོས་དེ་ཡིན། ད་དངོས་གནས་སྤྱོད་འཇུག་གི་བཀའ་ཆོས་གནང་ཡོང་དུས་ཨ་ནི་གོང་ས་མཆོག་གིས། ད་དེ་དུས་དཔེ་དེ་སེམས་པ་ལ་ད་ད་ལྟ་དྲན་གྱི་འདུག་ཨ་ནི་ཚོར་སྣང་སྐྱོ་པོ་ཞེ་པོ་ཅིག་བྱས། དཔེ་དེ་བཀའ་ཆོས་གནང་ཞུ་དུས་ཞེ་པོ་ཅིག་ངུ་དེ། དངོས་གནས་བོད་ལ་དེ་འདྲས་བཀའ་ཆོས་གོ་མྱོང་ཡོད་མ་རེད། ཨ་ནི། ད་ཕྱིས་སུ་ཨ་ནི་སྐུ་མདུན་གྱིས་ད་དེ་རིང་འདི་ལ་ཨ་ཅག་གིས་འདི་ལ་དྲི་བ་དང་འབྲེལ་བ་ཆགས་སོང་། འོ་དེ་བྱས་ནས་མི་ཤོད་སོང་། ཨ་ནི་ད་སྐུ་མདུན་གྱིས་བཀའ་ཆོས་གནང་ཞུ་དུས་ཙམ་པ་ཨ་ནི་སྟོང་ཉིད་དང་བདག་མེད་ཨ་ནི་སྐར་མ་5་5་གོང་དེ་རིང་ནས་ད་ཅིག་ཞལ་ལེན་གནང་ཡ་རབ་ཅིག་གནང་སོང་། ད་དེ་ནས་མར་ཤག་ལ་འགྲོ། ཨ་ནི་ད་ཤག་ཟེར་ནས་དེ་དུས་ཨ་ནི་མ་རེད། དེ་དུས་མི་སྐྱ་རེད། ཨ་ནི་ད་སྟོང་ཉིད་བདག་མེད་ག་འདྲས་སེ་སྒོམ་དགོས་རེད་ཟེར་ནས་སྒོམ་སྟངས་ཁྱོན་ནས་ཤེས་ཀྱི་མི་འདུག་སྟོང་ཉིད་དང་བདག་མེད་ད་སྒོམ་དགོས་མང་པོ་ཅིག་གསུངས། ཨ་ནི་དེ་ནས་ཅིག་དགེ་བའི་བཤེས་གཉེན་མང་པོ་ཅིག་ལ་བཀའ་འདྲི་ཞུས་པ་ཡིན། ད་སྟོང་ཉིད་ག་འདྲས་སེ་སྒོམ་དགོས་རེད། ད་སྐར་མ་5་སྒོམ་ནས་གསུང་གི་འདུག་ང་མེད་བསམ་ན་ཚོར་བ་གི་སླེབས་མི་འདུག་ཨ་ནི་ད་སྟོང་ཉིད་བདག་མེད་ག་འདྲས་སེ་སྒོམ་དགོས་རེད། ད་དེ་དགེ་རྒན་མང་པོ་ལ་བཀའ་འདྲི་ཞུས། བཀའ་འདྲི་ཞུས་དུས་ཨ་ནི་ད་ཅིག་མང་པོ་ཅིག་གིས་ལམ་རྐྱང་སྟོང་ཉིད་བདག་མེད་ལ་གཞུང་ནས་གསུངས་པའི་ལྟ་གྲུབ་ཀྱི་གོ་བ་དེ་གནང་གི་འདུག་ར། དེ་གི་སྒོམ་ཡ་ལ་ཁྱོན་ནས་ད་ཁྱོན་ཕན་གྱི་མི་འདུག་ལབ་ན་འགྲིག་གི་མ་རེད་བ། ད་ཡིན་ནའི། ག་འདྲས་སེ་སྒོམ་དགོས་རེད་ཟེར་དེ་ལ་ཁྱོན་ནས་སླེབས་མ་ཐུབ་ནས་ལོ་ཁ་ཤས་ཅིག་འགོར་སོང་། ཨ་ནི་དེ་ནས་ག་ལེ་ག་ལེ་བྱས་ཨ་ནི་སོ་སོའི་གཞུང་ལ་ཐོས་བསམ་བྱས། ཨ་ནི་གཙོ་བོ་ཆེ་ཤོས་དེ་ཨ་ནི་རྒན་ལགས་གཅིག་འཕྲད་པ་རེད། ཨ་ནི་རྒན་ལགས་གཅིག་ལ་ཨ་ནི་བཀའ་འདྲི་ཞུས་ཡིན། ད་སྟོང་ཉིད་བདག་མེད་ག་འདྲས་སེ་སྒོམ་དགོས་རེད། འདི་གསུངས་དུས་ཙམ་པ་ཨ་ངས་ད་གིན་དཔེ་དེ་བཀའ་མོལ་གྱི་ཁྲོད་ལ་བིས་འགྲོ་བསམས་སོང་། ང་གོ་འདུག་ཟེར་ཏེ། ཨ་ནི་རྒན་ལགས་དེ་གིས་ང་ལ་ག་རེ་གསུངས་སོང་ལབ་ན་མ་དེ་གསུངས་སོང་། དེ་ད་ཁྱེད་རང་ང་བཙལ། བསྟན་འཛིན་ཆོས་དབྱངས་གོ་འདུག་བཙལ། ང་གོ་འདུག་བཙལ་གསུངས་སོང་ད། ང་བཙལ་ཡ་གཅིག་བྱས། ང་དེ་གོ་འདུག་ད་ཨ་ཅག་བསོད་ནམས་ཡིན་ན་རེད། ཨ་ཅག་བུ་ཁྲིད་ཡིན་པ་ཡིན་ན། ཅོ་སྐལ་བཟང་ཡིན་པ་ཡིན་ན། སོ་སོ་ལ་མིང་ཅིག་ཡོད་རེད་བ། སོ་སོ་མིང་ཅིག་ཡོད་དུས་ཙམ་པ་ང་འདྲ་བ་བྱས་ན་ང་བསྟན་འཛིན་ཆོས་དབྱངས་ཡིན་དུས་ཙམ་པ་བསྟན་འཛིན་ཆོས་དབྱངས་གོ་འདུག་ཅིག་བཙལ་ཡོང་དུས་ཙམ་པ་བཙལ། ཨ་ནི་བཙལ་ནས་རྙེད་ཡ་མེད་དུས་ཙམ་པ་སོ་སོའི་གི་བློ་ལ། བསྟན་འཛིན་ཆོས་དབྱངས་ལབ་ནས་ག་འདྲ་ཅིག་འཆར་བསྡད་ཡོད་རེད། ད་ཨ་ཅག་ལགས་ཀྱི་མཚན་ལ་ག་རེ་ཞུ་གི་ཡིན་ན། ཨ་ཅག་གི་མཚན་སྒྲོལ་མ་ཡིན་པ་ཡིན་ན། ཨ་ཅག་རང་གི་བློ་ལ་སྒྲོལ་མ་ཟེར་དེ་ག་འདྲ་འཆར་གྱི་འདུག་ཡག་པོ་ཅིག་བསམ་དང་། ཅིག་འདི་ཡོད་རེད་བ། ག་རེ་ཟ། ད་ཞེན་ཁོག་དང་ཤུགས་རྐྱེན་དང་དེ་འདྲ་མ་འགྲོ་བའི་ཐོག་ནས་སོ་སོ་གི་སེམས་ལ་ཨ་ཅག་སྒྲོལ་མ་ལབ་དུས་ག་འདྲས་འཆར་གྱི་འདུག་ཡག་པོ་ཅིག་བསམ་དང་། ཨ་ནི་དེ་ནས་སོ་སོ་གི་ང་གོ་འདུག་ཅིག་བཙལ་ཡོང་རོ། བཙལ་ནས་མཐར་མཛུ་གུ་བཙུགས་ས་ཅིག་རག་གི་འདུག་རག་གི་མི་འདུག་ད་དེ་བཙལ་བའི་ད་གནས་ཚུལ་ངོ་མ་དེ་དང་སོ་སོ་གི་བློ་ལ་འཆར་མགྱོགས་གཉིས་པོ་དེ་མཚུངས་ཀྱི་འདུག་མཚུངས་ཀྱི་མི་འདུག་ཡག་པོ་གཟིགས་དགོས་ཀྱི་ཡོད་ས་རེད། བློ་ལ་འཆར་ཚུལ་བརྗོད་ར། ང་ཚོ་བློ་ལ་འཆར་ཚུལ་གྱི་བདག་ཅིག་ང་ལབ་ཡས་དེ། བློ་ལ་འཆར་ཚུལ་གྱི་ང་དང་པོ་བློ་ལ་འཆར་ཚུལ་གྱི་ང་དེ་ངོས་བཟུང་མ་ཐུབ་པ་ཡིན་པ་ཡིན་ན། དེ་ལས་ལྡོག་པའི་གནས་ཚུལ་ངོ་མ་ག་རེ་ཡིན་པ་དེ་ཏིས་ཏིས་ག་རེ་ཟ་གོ་བ་རྙེད་ཁག་པོ་ཡོད་ས་རེད། དེ་གཞུང་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་ནི་བཏགས་པའི་དངོས་ལ་མ་རེག་པ་དེ་ཡི་དངོས་མེད་རིག་མ་ཡིན་ཟེར། དེ་ག་རེ་གསུང་གི་ཡོད་རེད་ཟེར་ན། བདག་འདི་ཡོད་རེད་བ། ག་རེ་ཟ། དགག་བྱ། དགག་བྱ་བདག་བློ་ལ་འཆར་ཚུལ་གྱི་དགག་བྱ་དེ་ངོས་མ་བཟུང་བ་ཡིན་པ་ཡིན་ན། དགག་བྱ་དེས་སྟོང་པའི་ཨ་ནི་གནས་ཚུལ་ངོ་མ་དེ་ཨ་ནི་ར་འཕྲོད་ཀྱི་མ་རེད་གསུངས་རེད། སུ་ཡིན་དུས་ཙམ་པ། བློ་ལ་འཆར་ཚུལ་གྱི་བདག་དེ་ཡག་པོ་ཅིག་ངོས་བཟུང་ཐུབ། ད་དེ་རྗེས་དཔེ་དེ་གཞུང་གི་ད་སློབ་གཉེར་ཏོག་ཙམ་དེ་འགྲོ་དགོས་ཀྱི་ཡོད་ཀྱི་རེད། གཞུང་ནས་གསུངས་པའི་ཨ་ནི་དགག་བྱ་ངོས་འཛིན་བྱས། ཨ་ནི་རང་གི་བློ་ལ་འཆར་ཚུལ་གཉིས་པོ་དེ་ཡག་པོ་ར་སྤྲོད་ཐུབ་པ་བྱས། ཨ་ནི་ར་སྤྲོད་ཐུབ་པའི་ཐད་ནས། ད་གནས་ཚུལ་ངོ་མ་ག་རེ་རེད་འདུག་མ་བསམ་བཏང་ནས། གནས་ཚུལ་ངོ་མ་བསམ་དུས་ནས་ད་གཞི་ནས་ཨ་ལས། ངའི་བློ་ལ་འཆར་བསྡད་མཁན་གྱི་ང་ཟེར་ནས་འཛིན་ཡ་དེ་མི་འདུག་ཨ་བསམ་པའི་བློ་ཅིག་སྐྱེ་ཡོང་བའི་ཞོར་བ། དེ་འདྲའི་བྱས་ནས་ཨ་ནི་བློ་གཅིག་སྦྱངས་གཉིས་སྦྱངས་གསུམ་སྦྱངས་ཨ་ནི་རྦད་དེ་ཉི་མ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 ་སྦྱངས་ཡོང་དུས་ཨ་ནི་བདག་མེད་ལ་ཕ། ད་ཅིག་བདག་མི་འདུག་ཟེར་ཡ་དེ་གི་མིང་ཙམ་མ་ཡིན་པ་བྱས་ཅིག་མྱོང་བའི་ཐོག་ནས་ཅིག་སྐྱེ་ཡ་མེད་འགྲོ་བསམ། འོ་དེ་འདྲའི་ཅིག་ཞུ་ཡ་གཅིག་བྱས། དྲི་བ་གཉིས་པ་དེ་ག་རེ་ཡིན་གོ། ཅིག་བདག་མེད་ལ་ཅིག་གི་བློ་སྦྱང་ཡ་བྱས། ཨ་ནི་ཨ་ལས་ཨ་ཅག་གིས་འདི་གསུངས་སོང་། ང་ཡོད་མ་རེད། རྣམ་ཤེས་ཡོད་མ་རེད་ཅིག་གསུང་གི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ཡང་སྐྱེ་བ་ཕྱི་མ་འགྲོ་གི་རེད་གསུང་གི་ཡོད་རེད། དེ་གཉིས་ཨ་ནི་ཅིག་ནང་འགལ་གྱི་རྣམ་པ་འདྲ་བོ་ཞིག་འདུག་དེ་ག་འདྲས་རེད། དེ་དྲི་བ་གཅིག་དེ་རེད་པ་ཨ་ཅག་ལགས། ཨོ་ད་དེ་ཡིན་དུས་ཙམ་པ་དེ་འདི་རེད་ཤག་ཕལ་ཆེར་ད་རྣམ་ཤེས་ཡོད་མ་རེད་གསུང་མཁན་ཡོད་ན་མེད་ན། ཨ་ནི་དེ་ཕལ་ཆེར་ཡོད་ཀྱི་མ་རེད་དྲན་གྱི་འདུག་རྣམ་ཤེས་ད་རྣམ་ཤེས་ཡོད་མ་རེད་གསུངས་ན་རྣམ་ཤེས་རགས་པ། རྣམ་ཤེས་དེ་ལ་ད་ནང་པའི་གཞུང་ནས་བཤད་ཡོང་དུས་ཙམ་པ་རྣམ་ཤེས་རགས་པ་དང་རྣམ་ཤེས་ཕྲ་མོའི་གི་རྣམ་གཞག་ཡོད་རེད། ད་ནམ་རྒྱུན་ང་ཚོ་འཆི་འགྲོ་དུས་ཙམ་པ་རྣམ་ཤེས་འགག་གི་རེད་ཟེར་ནས་སྐད་ཆ་ཅིག་ཡོད་རེད། དེ་ག་ཟེར་ན། ཁོ་དབང་པོ་ལྔ་ལ་བརྟེན་པའི་རྣམ་ཤེས་ཅིག་ཡོད་རེད་བ། དེ་རྣམ་ཤེས་རགས་པ་རེད། རགས་པ། ད་རྣམ་ཤེས་རགས་པ་དེ་ང་ཚོ་འབྱུང་བ་ཐིམ་འགྲོ་དུས་ཙམ་པ། ང་ཚོ་ཤི་འགྲོ་དུས་འབྱུང་བ་ཐིམ་འགྲོ་གི་རེད། འབྱུང་བ་ཐིམ་འགྲོ་དུས་འབྱུང་བ་ལ་བརྟེན་པའི་གི་ཨ་ནི་རྣམ་ཤེས་དེ་གས་འགག་འགྲོ་གི་རེད་ད། ད་ཡིན་ནའི་སྐྱེ་བ་སྔ་ཕྱི་བ་བརྒྱུད་ནས་འགྲོ་གི་རེད་ཟེར་ན་བདག་གི་རྒྱུན། ད་བདག་གི་རྒྱུན་བྱས། ད་ད་ལྟ་དེ་བདག་ཡོད་མ་རེད་ཟེར་ཏེ་བདག་ཡོད་རེད་ཟེར་དེ་གཉིས་ཁྱད་པར་ཕྱེ་དགོས་ཀྱི་ཡོད་ས་རེད། བདག་ཡོད་མ་རེད་ཟེར་ཏེ་དགག་བྱའི་བདག་ཡོད་མ་རེད་གསུངས་ཡིན་གྱི་རེད་ད། ད་བདག་སྐྱེ་བ་ཕྱི་མ་འགྲོ་གི་རེད། སྐྱེ་བ་སྔ་མ་ནས་འདིར་ཡོང་འདི་ནས་ཕྱི་མ་འགྲོ་ཟེར་ཏེ་ཐ་སྙད་པའི་ངག་ཐ་སྙད་པའི་བདག་ཨ་ཅག་ལགས་མཁྱེན་སོང་ཨ། ཨ་ནི་ཐ་སྙད་པའི་གི་བདག་དང་དགག་བྱའི་གི་བདག་གཉིས་པོ་དེ་ཕལ་ཆེར་ཁྱད་པར་ཕྱེ་དགོས་རེད་བསམ་གྱི་འདུག་ད་ང་ཚོ་ནམ་རྒྱུན་གཞུང་ནང་ལ་བདག་མེད་བདག་མེད་བདག་མེད་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ཙམ་པ་དེ་བདག་མེད་སོང་དེ་དགག་བྱའི་གི་བདག་བྱས། ཨ་ནི་ཐ་སྙད་པའི་བདག་ང་ཚོ་སྐྱེ་བ་འདི་ནས་སྔ་མ་ནས་འདི་ལ་ཡོང་འདི་ནས་ཕྱི་མ་འགྲོ་ཟེར་དེ་ཨ་ནི་ཐ་སྙད་པའི་གི་བདག་དེ་ཡིན་དུས་ཙམ་པ་དེ་གཉིས་ཁྱད་པར་ཕྱེ་གནང་ན་ཨ་ནི་ཅིག་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་གཞན་དག་དྲི་བ་ཡོད་རེད། ད་ཡང་བསྐྱར་དྲི་བ་ཅིག་འདུག་དྲི་བ་ཅིག་ད་ཕྱག་མང་པོ་བརྐྱངས་སོང་། ཡང་དེ་རིང་མ་ཕུལ་ན་ཡང་དགོངས་པ་ཚོམས་ནས་ཕེབས་ན་ཡང་དེ་འགྲིག་མི་འདུག་ཨ་ནི་ལ་ཡར་ཕེབས་ན། འདི་ཕེབས་ན། ད་ལྟ་ངས་འདི་པར་འདི་ཕེབས་ཤུལ་པར་འདི་ད་གིན་ཨ་ནི་བཙུན་མ་ལགས་འདི་གསུངས་སོང་ཨ། ཁོ་མོ་རང་དེ་རྒྱ་གར་ལ་ཕེབས་དུས་ཐེངས་དང་པོ་བཀའ་ཆོས་ཞུ་བའི་སྐབས་ལ་ཚོར་བ་ག་རེ་བྱུང་འདུག་འོ་འདི་བོད་ལ་རང་དབང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཞལ་མཇལ་ཡ་ཡོད་མ་རེད། ང་རང་ཚོ་འདི་རང་དབང་ཚང་མ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཞལ་མཇལ་ཡོད་རེད། གསུང་ཐོས་ཡོད་རེད། འདི་ང་རང་ཚོ་ཚང་མས་ཀྱི་རེད་བ། ང་ཚོ་ནམ་རྒྱུན་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་གསུང་ཡས་ཚིག་འདི་བསམ་བློ་བཏང་ནས་ད་ལྟ་ནོར་བུ་ཡོད་པའི་སྐབས་ལ་ཨ་ནི་ཆུད་ཟོས་སུ་མ་བཏང་པ་བྱས། ཉི་མ་གཅིག་མེད་པའི་སྐབས་ལ་དེ་ནས་ཨ་ཁ་ལབ་ན་འདི་ང་ཚོ་ཕྱི་དྲགས་པ་རེད། ངས་ག་རེ་བྱས་ནས་ཞུ་དགོས་རེད་ཟེར་ན། མཚམས་མཚམས་ལ་སོ་སོ་གི་དོན་དག་འདི་མ་འགྲུབ་དུས་དེ་ནས་སྐྱབས་མགོན་རིན་པོ་ཆེ་འགྲིག་མ་སོང་འདུག་ལ་གསུང་མཁན་དེ་འདྲ་རེ་ཟུང་ཡོང་དུས་འོ་རེད་བ། འོ་འདི་ཡོང་གི་རེད། འདི་ང་རང་ཚོའི་ངོས་ནས་བསམ་བློ་འདི་འདྲ་སྐད་ཅིག་ཙམ་ཡང་མི་སྐྱེ་བ་འདི། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། གཅིག་འདི་རེད། གཉིས་པ་འདི་ལ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ད་འདི་ཏག་ཏག་འགྲིག་གི་ཡོད་ན་མེད་ན་ནི། སྔོན་མ་དོལ་རྒྱལ་ལབ་མཁན་འདི་སྙིང་རྗེ་ཡུལ་དུ་བཞག་དགོས་འདུག་ཟེར་ནས་བཀའ་སློབ་ཅིག་གནང་ཡོད་རེད། རེད་བ། ད་འདིའི་འགྲེལ་བཤད་ལོག་པ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་དོལ་རྒྱལ་བསྟེན་ན་འགྲིག་གི་འདུག་ཟེར་ནས་དོལ་རྒྱལ་ལབ་མཁན་འདི་ཕར་བཏང་ཡ་མི་འདུག་ཟེར་ནས་འགྲེལ་བཤད་ལོག་པ་བརྒྱབ་ནས་འདི་འདྲའི་འགྲོ་བསྡད་མཁན་ཁ་ཤས་ཤིག་བྱུང་ཡོད་རེད། འདི་མགོ་སྐོར་མ་ཐེབས་པ་གནང་རོགས་གནང་ཟེར་ནས་ངས་འདི་གཅིག་ཞུ་ཡ་ཡིན། ཨ་ནི་ལ་ཡར་ཕེབས། ག་རེ་དྲི་བ་ལབ་ན་དྲི་བ་ཞེ་དྲག་མིན་རེད་བ། ག་རེ་ལབ་ན་ང་སྤྱིར་བཏང་ལན་དེ་གསལ་པོ་ཞེ་དྲག་ཆགས་མ་སོང་། ང་རའི་ངོས་ཀྱི་ལན་དེ་རྒྱག་ཡ་ཡིན། ད་ལྟ་ཨ་ཅག་དེ་ལ། ག་རེ་ལབ་ན་ཨ་ཅག་གི་སེམས་པ་ལ་ག་རེ་ཟེར་ན། ཁོ་རང་བདག་མེད་ཟེར་དུས་ལ་ཡ་གལ་ཁུར་གྱི་མེད། ད་ང་ཚོ་ཤི་སོང་ན་གལ་ཁུར་གྱི་མེད་ཟེར། ཨ་ཅག་ཁོ་རང་གི་སེམས་པ་ལ་འདིར་དྲན་གྱི་འདུག་བསམ་གྱི་འདུག་ཁོ་རང་སེམས་པ་ལ་འདིར་དྲན་གྱི་འདུག་བསམ་གྱི་འདུག་ད་ང་རང་སེམས་པ་ལ་ག་རེ་ཟེར་བཤད་དགོས་རེད་བསམ་སོང་། ཨ་ཅག་བདག་མེད་ཟེར་ཟེར་གྱི་ཡོད་རེད། ཡིན་ནའི་ཁྱེད་རང་ཤི་སོང་ན་གལ་ཁུར་མེད་ཟེར་ལབ་གསུང་གི་ཡོད་མ་རེད། བདག་མེད་ཟེར་དུས་རྒྱུ་རྐྱེན་གང་ལ་མ་བརྟེན་པ་ཅིག་མེད་ཟེར་གྱི་ཡོད་རེད། ཁྱེད་རང་བདག་མེད་ཟེར་དུས་ག་རེ་མེད་གསུང་གི་ཡོད་རེད་ཟེར་ན། ཁྱེད་རང་གི་ཨ་ནི་ཁྱེད་རང་གི་ག་རེ་ཟེར་ན། ང་ཡིན་ན་ང་རང་ཞེ་པོ་ཅིག་ཡ་བས། ང་རའི་མིང་ལ་ཡ་རྒྱལ་མཚན་བྱམས་པ། རྒྱལ་མཚན་བྱམས་པ་ཞེ་པོ་ཅིག་ཡ་རྡོག་རྡོག་རིལ་རིལ་རབ་ཞེ་པོ་ཅིག་ཡོད་བསམ་བསམ་དེ་ཡོད་མ་རེད་ལབ་ཡ། དེ་ཡོད་མ་རེད་ཟེར་ལབ་དགོས་རེད། བདག་མེད་ཟེར་དུས་འོ་ཁྱེད་རང་ཚོ་ཚང་མ་ལ་ག་རེ་ཞུ་ཡ་ཡིན། བདག་མེད་ཟེར་དུས་ཡ། ད་རྒྱ་ཅོག་འདྲ་བོ་ཅིག་ཡིན་ན་གསེར་འདྲ་བོ་ཅིག་ཡིན་ན་ཨ་མ་ཞེ་པོ་ཅིག་དཔེ་ཁོ་རང་གསེར་ཞེ་པོ་ཅིག་ཡ་འདུག་ཟེར་སོ་སོ་ལ་འཆར་བའི་གི་ཅིག་འཆར་གི་ཡོད་རེད་བ། འཆར་གི་དེ་ཡོད་མ་རེད་གསུང་གི་རེད། ཡིན་ན་ཡང་བདག་ཡོད་རེད། ག་རེ་ཟེར་ན། ཆ་ཤས་ལ་བརྟེན་ནས་ཡོད་རེད་ཞུ་ཡ་ཡིན། སེམས་རང་ལ་མེད་ཟེར་ཡ་དེ་ག་རེ་ཟེར་ན། རྡོག་རྡོག་རིལ་རིལ་ཅིག་ཡང་སྣང་རྒྱུ་དེ་མེད་རེད་ཞུ་ཡ་ཡིན། ད་ཁྱེད་རང་གི་བསམ་པ་ལ་བདག་མེད་ཟེར་དུས་འོ་དེ་འདྲས་དགོངས་ཀྱི་ཡོད་ས་རེད་བསམ་གྱི་འདུག་ཨ་ནི་གལ་ཁུར་མེད་རེད། ད་ཤི་ཚར་ན་གལ་ཁུར་མེད་རེད། བདག་མེད་རེད། ད་ང་ཚོ་ཁ་ཤས་ལབ་འདུག་ཆོས་བྱས་མ་བྱས་བདག་ནི་མི་འདུག་ཨ་ནི་ཤི་ཚར་ན་གལ་ཁུར་མི་འདུག་ད་ག་ཅིག་ཆོས་བྱས་ནི་ཟེར་འདུག་དེ་མ་རེད་ཞུ་ཡ་ཡིན། ང་རང་ཞེ་པོ་ཅིག་ཡོད། བློ་ལ་སྣང་རྒྱུ་དེ་མེད་རེད། ད་ནིའུ་ཡོག་ཡིན་ན་དཔེ་རྫིག་པོ་སེར་པོ་ཞེ་པོ་ཅིག་ང་ཚོ་ལ་ནིའུ་ཡོག་ཟེར་དུས་ཨ་མ་ཞེ་པོ་ཁྲ་ཁྲ་སིང་སིང་དེ་བསམ་བློ་ཡག་པོ་ཅིག་བཏང་ཡིན་ན། ཁྱེད་རང་སྣང་རྒྱུ་དེ་ཡོད་མ་རེད་ད། ག་འདྲས་ཅིག་ཡོད་རེད་ཟེར་ན། ད་རྡུལ་ཆུང་ཆུང་ལ་ཡ་བརྟེན་ནས་ཁྲ་ཁྲ་སིལ་སིལ་བཟོ་རྒྱུ་དེ། ཨ་ནི་དེ་འདྲས་ཅིག་ཡོད་རེད་མ་གཏོགས་ཀྱི། ཕ་གིའི་སྣང་རྒྱུ་དེ་ཨ་ནི་དེ་མེད་ཟེར་ཡ་དེ་དཔེ་རྡོག་རྡོག་རིལ་རིལ་ཨ་ནི་སྣང་པ་ནང་བཞིན་དེ་ཡོད་མ་རེད་ཞུ་ཡ་ཡིན། ད་ད་ག་ཡིན། ང་རོགས་པ་ཡིན། ངའི་དགོངས་པ་གཅིག་པ་རེད་དེ་བཞིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་བྱམས་པ་ལགས་ཞེན་ཁོག་འོ་སུ་དང་ཐ་མ་དང་པོ་ནི་མ་ལབ་པ་བྱས། ཐ་མ་འདི་ལ་ངའི་འཛིན་གྲྭ་གཅིག་པ་རེད། དགོངས་པ་གཅིག་པ་རེད། ཞེན་ཁོག་འོ་སུ། ད་ག་ཚོད་སྐུ་ཚེ་ཞིག་ཨ་ནི་ལ་མི་སློབ་སྦྱོང་དཔེ་ཡག་པོ་ཡོད་རེད།